དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྦྱོར་བར་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུ་རུ་གྱུར་པ། འདི་དག་ཤེས་ཀྱིས་དམ་པའི་ཆོས་ཉན་ཞིང་ནི། འདི་བཞིན་གཤེགས་དེ་བས་ཀྱང་ཆེས་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། ཆོས་འདི་དང་དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉེས་བྱ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་ཇོ་མོ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱིས། བཞུགས་གནས་གསུམ་དུ་ཤོག་ཅིག་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་ལས་རྣམས་ཀྱི་སྙན་གསུམ་དང་སྤྱི་བོས་བླངས་ཏེ། རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་དེ་ཡང་ཡིན་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཉིང་ཁུའི་ནང་ལ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་འབྲེལ་བའི་ཤེས་རབ་ཀྱིས། ཇི་ཙམ་བྱས་ཀྱང་ཉོན་མོངས་མི་ལྡོག་པའི། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་ལྟ་ལ་བསྐྱོན་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་ཇི་སྐད་གསུངས་པ་ནང་བཞིན། ད་ང་རང་ཚོ་ད་རེས་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཅིག་ཐོབ། ཨ་ནི་ཆོས་རླབས་ཆེན་པོ་དང་སྒྲུབ་ཐུབ་ཡ་ཅིག་ད་ཡོད་པའི་སྐབས་འདི་ལ་ཡ། ད་ཅིག་ཐོས་ལོ། ཉན་ལོ། སྒོམ་ལོ་རོ། དེ་འདྲ་ཅིག་རེད། ད་ཁོ་ག་ས་ག་སོག་རེད། ང་རང་ཚོ་སྤྱིར་བཏང་གི་ད་ཅིག་ཆོས་བྱེད་སྟངས་རུ་ཅིག་མིག་ལྟོས་རུ་ཞིག་འདུག་ག། ད་འདི་ཨ་ནི་བཀའ་ཆོས་འདྲ་ཞུས། ཨ་ནི་དབང་རབ་འདི་འདྲ་ཞུས། འདི་ནས་ད་ཅིག་དུས་དུས་ལ་ཡ་ཨ་ནི་བསྙེན་པ་འདྲ་བཏང་། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཞིག་འགྲུབ་ཨེ་ཐུབ་བསམ་པའི་ད་སྨོན་ལམ་རུ་བརྒྱབ་བསྡད་ཀྱི་ཡོད་རེད། ནས་དེ་ག་ཚོད་ཀྱི་ད་ཁག་པོ་རེད་ཤག། ཨ་འདྲ་དེ་རྣམ་ཐར་ཀློག་བསྡད་ཡག་གི་རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན། ཚེ་བློས་བཏང་ནས། ད་གང་ལྟར་ཉིན་ཞག་ཕྲུགས་གཅིག་དགེ་སྦྱོར་ལ་གཅིག་ཏུ་བརྩོན་ནས་དེ་འདྲས་ཀྱི་ཐོག་ནས་ད། ཨ་ནི་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་བརྙེས་པའི་ད་མཛད་པ་མཛད་བཞག། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་དབེན་ས་པ་ཆེན་པོ་ཡིན་ནའི་འདྲ། འོ་ད་ག་ནང་བཞིན་གྱི་ཨ་ནི་གྲུབ་ཆེན་ཆོས་རྡོ་རྗེ། ཨ་ནི་ད་དབེན་ས་པའི་བླ་མ་རེད། ཨ་ནི་གང་ལྟར་ཨ་ནི་གྲུབ་ཆེན་ཆོས་རྡོ་རྗེ་དང་། དེ་ནས་ཡང་བྱས་ནས་དཔེར་ན་ཨ་ནི་མཁས་གྲུབ་ནོར་བཟང་རྒྱ་མཚོ་ལྟ་བུ་རྣམ་ཐར་ནང་ལ་ཡ་ཁོང་བྱ་བྲལ་བྱས་ནས་རི་ལ་ཡ་ལོ་40་བཞུགས་པ་ཡིན་ཟེར་ཏེ་གསུངས་འདུག་ག། དགེ་འདུན་རྒྱ་མཚོའི་རྣམ་ཐར་ནང་ལ་ཡ། ཨོ་ཁོང་ཡིན་ད། གསང་བ་འདུས་པའི་ལམ་ལ་བརྟེན་ནས་ད་ཟླ་བ་ཁ་ཤས་ནང་ལ་ད་མངོན་པར་རྫོགས་པར་སངས་རྒྱས་མཁན་རེད་ཤག་ཟེར་ནས་དེ་འདྲ་གསུངས་འདུག་ག། བྱས་ནས་འོ་ད་ཡོངས་གྲགས་ཀྱི་ད་ག་ད་སྐུ་གསུམ་གོ་འཕང་མངོན་གྱུར་ནོར་བུ་བཟང་གསུངས་པ་ནང་བཞིན་ད་དེ་འདྲ་ཞིག་ཡིན་པ་རེད། དེ་དུས་པའི་ཡོངས་སུ་གྲགས་བསྡད་མཁན་ཅིག་འོ་དེ་ཚོའི་གྲས་དེ་དངོས་གནས་ཅིག་གི་ད་སྒྲུབ་པ་ལ་བའི་རྩེ་གཅིག་གི་ད་ཉམས་བཞེས་གནང་ནས་དེ་འདྲའི་གི་ཐོག་ནས་ད། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་མཛད་པའི་ད་བྱུང་བ་དེ་འདྲ་ཡིན་པ་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་ཅིག་ད་ཅིག་ཆོས་བྱེད་ཀྱི་ཡོད་ཟེར་ཡག་འདྲ་བོ་ཅིག་སོབ་སོབ་རུ་ཅིག་ད་ཅིག་ཕ་གི་ད་ག་སོག་རེད། ཕ་གི་བསམ་ཤེས་མ་གཏོང་ཚོ་སོབ་དེ་འདྲའི་ཅིག་གི་ངང་ནས་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྐྱིད་ཤོས་འདི་ཡིས་ཐར་དཀའ་བས་གསུངས་པ་ནང་བཞིན་ཨ་ནི་ཕལ་ཆེར་གཤིས་ཀ་ལྷ་མོ་དེ་ལ་ཡ་སོ་སོ་བསམ་བློ་ཞིག་བཏང་པ་ཡིན་ན་ཅིག་པའི་གཏན་འཁེལ་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ད། རབ་ལ་ཚེ་འདི་ལ་ད་ཡ་ཅིག་རྟོགས་པ་རུ་རྙེད་ཐུབ་ཡ་ཅིག་ད་ད་དེ་མེད་ན་ཡང་ཚེ་འདི་ལ་བག་ཆགས་མཐུག་པོ་ཞིག་བཞག་ཐུབ་ཡ་ཅིག་ད་ང་ཚོ་འབད་རྩོལ་ཅིག་བྱ་དགོས་པ་ཡིན་པ་རེད། ད་དེ་ལ་ཡ་རྩ་བ་ཨ་ནི་རྗེ་རིན་པོ་ཆེ་གིས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གསུངས་པ་ནང་བཞིན་གྱི། ད་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པའི་རྩ་བ་ཐུག་ས་རུ་དེ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ། ད་འདི་ཡིན་འདི་གལ་ཆེན་པོ་ཞིག་རེད་འདུག་བ། འདུ་བྱེད་ཀྱི་སྡུག་བསྔལ་བསམ་པའི་ཐོག་ནས། ཇི་སྲིད་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ་ད་དེ་ལས་ཐར་བ་ཞིག་མ་བྱུང་ན། ད་དངོས་གནས་ཕུགས་བཙན་པ་ཅིག་རྩ་བ་ནས་མི་འདུག་བསམ་པ་པའི་སྙིང་ཁོང་རུས་པའི་གཏིང་ནས་ད་ངེས་པ་རྙེད་ཐུབ་པ་ཅིག་བྱུང་ན་ཉོན་མོངས་དང་དུ་མི་ལེན་པ་ཅིག་ད་ཁོ་རང་ཤུགས་ཀྱིས་ཡོང་ཡ་རེད། དེ་འདྲ་ཞིག་གི་ཐོག་ནས་ཨ་ནི་རང་སྟེང་གི་ད་ཉམས་མྱོང་འདི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་ཀྱི་སྟེང་ལ་ཡ་ཕར་ཨ་ནི་ཁ་སྤོས་བྱས་བསམ་བློ་ཞིག་བཏང་ཡོད་པ་ཡིན་ན། ཨ་ནི་ད་རང་སྟེང་ལ་ཉོན་མོངས་ཀྱི་མནར་ཚུལ་དེ་ལ་མི་བཟོད་པའི་བློ་ཇི་ལྟར་ཡོད་པ་ནང་བཞིན་ཅིག་གིས་ཨ་ནི་མཐའ་ཡས་པའི་མ་རྒན་སེམས་ཅན་ཁམས་གསུམ་གྱི་མདོར་ན་སེམས་ཅན་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ་ཡོད་དེ་ལ་ཡ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ད་གང་དྲག་ཅི་དྲག་བསམ་པའི་བློ་ཅིག་ཁོ་སྐྱེ་ཐུབ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཉོན་མོངས་པ་དེས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་ཡོང་བསྡད་མཁན་གྱི་ཅིག་དག་ས་ལ་གནས་པའི་ཅིག་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དེ་ཚོ་ལ་ཡིན་ནའི་ད་ལྟ་ཉོན་མོངས་པའི་ཤུལ་རུ་ཅིག་གི་ཉོན་མོངས་པའི་བག་ཆགས་རུ་དེ་གིས་ད་དུང་ཡང་ཤེས་བྱ་ཀུན་མཁྱེན་པ་ལ་ཡང་ཁོ་སྒྲིབ་པར་བྱེད་མཁན། ཉན་རང་དགྲ་བཅོམ་པ་ལྟ་བུ་ཡིན་ན་ནི་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་པ་དཔེ་སྙིང་སྟོབས་དམན་པོ་རེད་བསམ་པ་འདྲ་བོ། ད་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཡིན་ནི་ག་ཞུ་རེད་ཕ་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་པའི་སྒྲིབ་གཉིས་བག་ཆགས་དང་བཅས་པ་ཡོངས་སུ་སྤངས་པའི་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ས་ལ་ད་འགོད་ཐུབ་པ་ཅིག་བྱུང་ན་ཐོབ་པ་ཅིག་བྱུང་ན་བསམ་པ་དེ་འདྲས་ཀྱི་ད་ཁོ་སེམས་ཤུགས་ཅིག་སྐྱེ་ཡ་ད། ད་དེའི་ཐོག་ནས་ཨ་ནི་འདུན་པ་གཉིས་ལྡན་གྱི་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ད་མངོན་དུ་བྱ་འདོད་ཀྱི་བློ་ད་མདོར་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ད་ང་རང་ཚོས་ཉམས་ལེན་བྱེད་ཡག་གི་དངོས་གཞི་དེ་ད་དེ་ཡིན་པ་རེད། ཅིག་འགྲོ་འཆག་ཉལ་འདུག་བྱང་ཆུབ་ཀྱི་སེམས་སྒོམ་ཡག་ལ་ཡ་ཡིན་གཅིག་མིན་གཅིག་པའི་ཙོག་ཙོག་བྱས་ནས་བསྡད་དགོས་པ་ཟེར་མཁན་མི་འདུག་ག་འགྲོ་གིན་འགྲོ་གིན་ལ་བསམ་བློ་གཏོང་ཐུབ་ཡག་བཟོ་རོགས། ཉལ་བསྡད་པའི་ཁ་ཐུག་ལ་ཡིན་ནའི་བསམ་བློ་བཏང་ཡོད་པའི་བཟོ་རོགས། ག་དུས་ཡིན་ནའི་ཁོ་བསམ་བློ་བཏང་ཡོད་བསྡད་པ་ཞིག་རེད་པ། ལྷ་ཡི་རྣལ་འབྱོར་མ་གཞི་རང་ད་བའི་ག་སོགས་རེད་པ་གི་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་ལྷ་ཡི་ང་རྒྱལ་དང་གསལ་སྣང་དགོས་ཡག་རེད་དེ། ཡང་ཏོག་ཙམ་ཙོག་ཙོག་ཞིག་བསྡད་ན་གསལ་སྣང་གསལ་རེ་བཟོ་རོགས་དེ་འདྲས་ཡོང་གི་འདུག་ག་ད་བ་ཅིག་ཕན་པའི་བསམ་པ་ཟེར་དེ་ཡ་དེ་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ཁོ་བདེ་མི་བདེ་ཡོང་ས་ཟེར་མཁན་མི་འདུག་ག་ད་དེ་འདྲའི་བསམ་བློ་བཏང་ཐུབ་ན་ད་གལ་ཆེ་ཤོས་དེ་ཡིན་པ་རེད། ད་དེའི་ཐོག་ནས་མདོར་ན་ཡིན་ནའི་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་ཡོང་བ་ལ་སྟོང་ཉིད་ཀྱི་ལྟ་བས་གྲོགས་བྱེད་དགོས་ཡ་དེ་འདྲ་ཡིན་པ་རེད་དེ། ད་སྟོང་པ་ཉིད་ལ་ཡ་ནན་ཏན་དུ་ད་རང་བའི་བློ་སྦྱངས་ནས་གང་ལྟར་བདག་ཏུ་འཛིན་པའི་བདེན་འཛིན་ད་སྤོང་ཐུབ་ཡག་ཅིག་ཡོང་བ་ལ་ཡ་ད་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཡ་ཟེར་མཁན་དེ་ཡིན་པ་རེད། ར་དེ་འདྲ་ཞིག་གི་ད་ཁོ་ཡོང་ཡག་གི་གྲོགས་རོགས་གཙོ་བོ་གཅིག་དེ་ད་ཏིང་ངེ་འཛིན་སྒྲུབ་ཡ་དེ་རེད་འདུག་བ། ང་རང་ཚོས་ཅིག་ཁ་འདོན་དགེ་སྦྱོར་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་ས་ཆོད་ཆེན་པོ་ཡག་པོ་ཅིག་ཡོང་མ་ཐུབ་ཡ་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་མེད་པ་དེ་གིས་ད་ལག་སྡུག་ཞེ་པོ་རྒྱག་གི་འདུག་བ། ཅིག་ད་དེ་འདྲ་ཡིན་པ་ཡིན་དུས་ད་ལོ་རྒན་པ་ཚོ་ཁག་པོ་རེད། ང་ར་ཐེ་བས་ད་ལོ་ཡར་ག་རོ་སླེབས་བསྡད་པ་ཚོ་ད་ཕལ་ཆེར་ཁག་པོ་རེད། ད་ལོ་གཞོན་པ་ཚོས་ཅིག་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་སྒྲུབ་ཡག་ལ་འབད་བརྩོན་བྱེད་དགོས་ཡག་ཅིག་རེད་ཤག་ཨ་ནི་ཁོ་རྩེ་གཅིག་པའི་ཏིང་ངེ་འཛིན་ཞིག་བྱུང་བ་ཡིན་ན་ཨ་ནི་ཁོས་རོགས་བྱས་བྱས་ཨ་ནི་རྗེ་རིན་པོ་ཆེ་འདི་ཁ་སང་གསུངས་པ་ནང་བཞིན་རེད། ཅིག་མི་རྟག་པ་སྒོམ་ཡག་འདྲ་བོ། བདག་མེད་པ་སྒོམ་ཡག་འདྲ་བོ། ཅིག་ཨ་ནི་སྡུག་བསྔལ་སྒོམ་ཡག་འདྲ་བོ། ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་གིས་མཚོན་པའི་ཅིག་དགེ་བའི་བློ་ག་འདྲ་ཞིག་སྒོམ་ཡག་ཡིན་ན་ཡང་ཨ་ནི་ཁོ་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ནུས་པ་རུ་ཏོག་ཙམ་ཡོད་ར་བྱས་ན་ཁོ་ད་ཤུགས་ཆེན་པོ་ཞིག་ཡོང་ཐུབ་ཡ་དེ་ག་ཚད་ཀྱི་དགེ་བའི་དམིགས་པ་ལ་བློ་ཕ་གི་རྩེ་གཅིག་པ་ཡོད་པ་དེའི་ཚོད་ཀྱིས་སེམས་ལ་འགྱུར་བ་ཐེབས་ཡ་ཤུགས་ཆེ་ཡོང་ཐུབ་ཡ་ད་གསལ་པོ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཏིང་ངེ་འཛིན་གལ་ཆེན་པོ་ཡིན་པ་རེད། ད་དེ་འདྲ་ཡིན་དུས་དེ་ལྟར་ན་ཡང་ད་ཏིང་ངེ་འཛིན་ཡང་གཅིག་པུ་ལ་ཡ་ང་རང་ཚོ་ད་དཔེར་ན་ཅིག་ད་སྒོམ་གལ་ཆེན་པོ་རེད་ཟེར། རྩེ་གཅིག་པའི་ཏིང་ངེ་འཛིན་གལ་ཆེན་པོ་རེད་ཟེར་ཡང་དེ་ཙམ་ལ་ཡ་པའི་ཉམས་ལེན་གྱི་སྙིང་པོ་རུ་ཞིག་བརྩིས་བྱས་ཉམས་ལེན་མཐར་ཐུག་ཏུ་བརྩིས་པ་ཡིན་ནའི་འགྲིག་མེད་པ་རེད། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་གསུངས་ཏེ། ད་ཡིན་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། ཨ་ནི་སྲིད་རྩེའི་སེམས་རུ་དེ་འདྲ་ཞིག་དཔེར་ན་མངོན་དུ་བྱས་ནས་ཅིག་བྱུང་བ་ཡིན་ན་ཡང་། ད་དུང་བདག་ཏུ་འཛིན་པ་དེ་དང་མཉམ་དུ་ལ་འགྲོ་གི་ཡོད་རེད་མ་གཏོགས་བདག་ཏུ་འཛིན་པ་དང་མཉམ་དུ་འགྲོ་མི་ཐུབ་མཁན་གྱི་ཨ་ནི་འདས་ལམ་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་བདག་ཏུ་འཛིན་པ་དང་མཉམ་དུ་འགྲོ་མ་ཐུབ་མཁན་དེ་ད་བདག་མེད་རྟོགས་པའི་ཤེས་རབ་ད་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཨ་ནི་རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་བྱས་ཀྱང་ཉོན་མོངས་མི་ལྡོག་པས། ད་གིན་ཞུས་པ་ནང་བཞིན་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཞི་ལྷག་ཟུང་དུ་འབྲེལ་བའི་ད་ཉམས་ལེན་བསྐྱང་དགོས་ཡ་རེད། ད་ཐོག་མར་ཞི་གནས་སྒྲུབ། དེ་ནས་ནི་ག་ཞུ་སྔོན་ལ་ང་རང་ཚོ་ད་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་ཕ་གིའི་བློ་ཅིག་སྦྱངས་ནས་ཅིག་སེམས་ནང་ལོགས་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ལབ་དུས་ཙང་ནས་ཅིག་སེམས་ནང་ལོགས་ལ་ཚོར་རྒྱུ་ཡོད་བསྡད་པ་རུ་ཅིག་དང་སེམས་ནང་ལོགས་ལ་ཏོག་ཅིག་ཅིག་ཕ་གིའི་ག་ཟེར་རེད། ཡིད་འགྱུར་རུ་ཐོན་ཡ། ད་སེམས་ནང་ལོགས་ལ་ཅིག་ཁོ་རང་ཏོག་ཙམ་མི་འདྲ་རུ་ཡོང་བསྡད་ཡ་ཅིག་གི་ད་དེ་འདྲ་ཞིག་ཡོང་ཡ་ལ་ཨུ་ཚུགས་རྒྱབ་དགོས་ཡ་དཔེ་གལ་ཆེན་པོ་རེད་པ། ད་འདི་ཅིག་གོ་བ་ཆགས་ཙམ་གྱིས་ཕན་གྱི་མི་འདུག་པ། ཅིག་ཨ་ནི་ཁོ་གང་ལྟར་ཅིག་བསམ་བློ་བཏང་ནས་སོ་སོའི་ཤེས་རྒྱུད་དང་སྦྱར་བྱས་ཨ་ནི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཡང་ཚོད་ཅིག་ཁོ་གོམས་པའི་དབང་གིས་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ལབ་ཙང་ནས་ཅིག་སེམས་ནང་ལོགས་ལ་ཡ་ཅིག་ཏོག་ཙམ་ཅིག་པའི་ཁུ་སྐྱོར་དེ་ཡར་དེ་འདྲ་ད་ཡོང་ཡ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་འདྲ་འདྲ་བའི་སྒོ་ནས་ད་གང་ལྟར་ཡིན་ནི་སྔོན་ལ་སྟོང་ཉིད་དེ་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་ཁ་སང་ནས་ཞུས་པ་ནང་བཞིན་རེད། ཐར་པ་སྒྲུབ་ཡ་ཅིག་ཉོན་མོངས་ཟད་རུང་ཡིན་པ། ཉོན་མོངས་ལ་ག་ཚད་མ་དགའ་ཡོད་ན་ཡང་ཉོན་མོངས་ཟད་རུང་ཡིན་པ་ཡག་པོ་ཞིག་མ་ཤེས་ན་ད་དེ་འདྲ་ཞིག་རེད། ད་ཉོན་མོངས་ཟད་རུང་ཡིན་པ་ཞིག་ཤེས་པ་ཡིན་ན་ཨ་ནི་ཉོན་མོངས་ལ་མི་དགའ་བ་དེ་གིས་ད་ཉོན་མོངས་ཕྱོགས་ལ་ཡང་ཨ་ནི་གཉེན་པོ་བསྟེན་ཡག་ལ་ཡ་ཁོ་གང་ལྟར་གདེང་ཚོད་རུ་ཞིག་སླེབས་ཡག་ཅིག་ཡོང་གི་རེད་པ། ད་ཨ་ནི་ཐར་པ་ཐོབ་ཡག་ལ་ཅིག་དངོས་གནས་ཐར་པ་ཟེར་ཡག་ཅིག་ཤེས་བྱ་ལ་ཡོད་པ་ཡང་སྒོས་རང་གི་རྒྱུད་སྟེང་ལ་འགྲུབ་རུང་ཡིན་པ་དེ་ཡང་རིགས་འགྲེ་རུ་བཏང་ཡོང་དུས་ཙང་ནས་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་བྲལ་བ་མཐར་ཐུག་པ་དེ་ཡང་ངོ་བོ་ཉིད་ཀྱི་སྐུ་ཟེར་ཡག་དེ་ཡང་རང་གི་རྒྱུད་འདི་ལ་ཡང་འགྲུབ་རུང་ཡིན་པ་ཅིག་གིས། ཨ་ནི་བློ་ལ་ཅིག་ཤར་བ་ཡིན་ན་རྣམ་མཁྱེན་དོན་གཉེར་གྱི་བློ་ངོ་ཐོག་ཅིག་སླེབས་ཡོང་གི་རེད་བ། གལ་ཆེན་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་འདྲ་བའི་སྒོ་ནས་ཨ་ནི་སྟོང་པ་ཉིད་ཀྱི་ད་གོ་བ་རུ་ཅིག་ཡོད་བསྡད་པ། ད་དེའི་སྟེང་ནས་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ། ད་དེའི་ཐོག་ནས་ཨ་ནི་ཞི་གནས་སྒོམ་ཡ། དེ་ནས་ཨ་ནི་ཇི་ལྟ་བ་རྟོགས་པའི་ལྷག་མཐོང་སྐྱེ་ཡ། དེ་ཨ་ནི་ས་ལམ་བགྲོད་ནས་ད་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་པ་རེད། ད་དེ་ལྟ་བུའི་ནི་ཚུལ་ཉམས་སུ་ལེན་པ་ལ་དེ་འདྲའི་གི་ད་ཉམས་ལེན་ཞིག་ཡོང་བ་ལ་ཡང་ཉམས་ལེན་གྱི་ཚུལ་ཤེས་དགོས། ད་ལམ་ཡོངས་སུ་རྫོགས་པ་ལ་ཡང་གོ་བ་ཡག་པོ་ཅིག་ཆགས། ད་ལྟ་ལས་དང་པོ་པའི་ས་ནས་རྣམ་མཁྱེན་གྱི་ས་ལ་པའི་བགྲོད་བགྲོད་ཀྱི་བར་གྱི་རྣམ་མཁྱེན་གྱི་ས་ལ་སླེབས་སླེབས་ཀྱི་བར་གྱི་ཅིག་གི་ལམ་གྱི་གོ་རིམ་ག་འདྲས་དགོས་ཀྱི་ཡོད་པ། ཨ་ནི་ལམ་གྱི་ངོ་བོ་ཅིག་དང་ཨ་ནི་ལམ་གྱི་གྲངས་དེ་ཚང་མ་བློ་ལ་ཡང་ངེས་པ་ཞིག་བྱུང་བ་ཡིན་ན། སོ་སོ་གོམ་པ་སྤོ་ས་ད་ཨ་ད་ཡོད་ས་དེ་ནས་གོམ་པ་སྤོ་དགོས་རེད་དེ། ཡིན་ནའི་བསམ་བློའི་ནང་ལ་ད་འདི་ནས་དེ་སླེབས་ཀྱི་ཡོད། དེ་ནས་དེ་སླེབས་ཀྱི་ཡོད། དེ་ནས་དེ་སླེབས་ཀྱི་ཡོད་བསམ་པ་ཅིག་ཁོ་ཚོད་ཅིག་ཐིག་པ་ཡིན་ན་ཨ་ནི་ལམ་གོལ་ས་ལ་མ་འགྲོ་ཡ། ཁོ་བསམ་བློའི་ནང་ལ་ཡིན་ནའི་ཁོ་འཆར་གཞི་རུ་ཆ་ཚང་ཅིག་བློ་ལ་ཤར་ནས་འགྲོ་དུས་ཙང་ནས་བློ་བདེ་པོ་རུ་ཅིག་དང་ཚོད་ཐིག་པོ་རུ་ཅིག་ད་ཡོང་གི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ལམ་ཡོངས་རྫོགས་ལ་གོ་བ་ཆགས་པ་བྱས་ཏེ་ཨ་ནི་ཞེ་དྲག་གལ་ཆེན་པོ་རེད། དེ་ཡོང་བ་ལ་ད་དེ་འདྲ་འདྲ་བོའི་ཨ་ནི་ཡོངས་སུ་རྫོགས་པའི་ད་གདམས་པ་ཉན་ཡག་འདི་ཨ་ནི་ཤིན་ཏུ་གལ་ཆེ་བ་ཡིན་པས། དེ་ན་སྐབས་སུ་བབ་པ་ཨ་ནི་ས་གསུམ་གྱི་སྒྲོན་མེ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་ལམ་རིམ་ཆེན་མོར་གྲགས་པ། དེ་ཡང་ཨ་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་འགྲོ་བར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ་དཔལ་མཉམ་མེད་ཇོ་བོ་ཆེན་པོ་དང་། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་དམ་པ་ཟབ་མོ། ཨ་ནི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་བྱང་ཆུབ་ལམ་གྱི་རིམ་པ། དེ་ལ་ཡང་ཁྲིད་ཡིག་མང་དུ་ཡོད་པའི་ནང་ནས། ཁྲིད་ཡིག་ཐམས་ཅད་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་བྱང་ཆུབ་ལམ་རིམ་ཆེན་མོ། འོ་ད་འདི་ཡིན་པ་རེད། ད་འདི་ཡི་ནི་བཤད་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། ད་ས་བཅད་ཀྱི་དབང་དུ་བྱས་ན། ཨ་ནི་ཆོས་ཁུངས་བཙུན་པ་སྟོན་པའི་ཕྱིར། མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར། ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཇི་ལྟར་བྱ་བ། གདམས་ངག་གི་སློབ་མ་ཇི་ལྟར་བགྲོད་པའི་རིམ་པ་སྟེ་ས་བཅད་བཞི། ད་བཞི་པ་གདམས་ངག་གི་སློབ་མ་ཇི་ལྟར་བགྲོད་པའི་རིམ་པ་བཤད་པ་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བཤད་པ་གཉིས། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བཤད་པ་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས། སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་སྐྱེས་བུ་གསུམ་གྱི་ལམ་རིམ་ལ་བློ་སྦྱང་བའི་ཚུལ་གསུམ། ད་དེའི་གསུམ་པ་སྐྱེས་བུ་ཆེན་པོའི་ལམ་རིམ་ཉམས་སུ་བླང་བ་དེ་ལ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་སློབ་ཚུལ་བྱས་ནས་གསུངས་པ་ལས། ད་སྤྱོད་པ་ལ་སློབ་ཚུལ། དེ་ལ་ཡང་ཨ་ནི་སྤྱོད་པ་ལ་སློབ་ཚུལ། ཨ་ནི་སྤྱིར་བཤད་པ་དང་། ཨ་ནི་བྱེ་བྲག་ཏུ་ད། འོ་རེད། ད་སྔོན་ལ་ཨ་ནི་ཕར་ཕྱིན་དྲུག་ལ་སློབ་པའི་ཚུལ་དང་། དེ་ནས་བྱེ་བྲག་ཏུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་བཤད་པ་གཉིས་ཀྱིས། ད་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་བཤད་པ་དེ་བཤད། ད་དེ་ལ་ཡང་ཞི་གནས་ལ་སློབ་ཚུལ་དང་ལྷག་མཐོང་ལ་སློབ་ཚུལ། ད་ཞི་གནས་སློབ་ཚུལ་ད་དེ་གི་ད་ཞི་གནས་ཀྱི་སྔོན་འགྲོ་ཅེས་མཐུན་པའི་ཡུལ་ན་གནས་པ་ལ་སོགས་པ་དེ་ཡི་དེ་གི་ཞི་གནས་ཀྱི་རྒྱུ་ཚོགས་དེ་ཡི་དེ་ཨ་ནི་ཚང་བ་ཞིག་བྱས་ནས། ད་དངོས་གཞི་ཨ་ནི་སྒོམ་ཡོང་དུས་ཙང་ནས་ད་སྔོན་ལ་གང་སྒོམ་རྒྱུའི་དམིགས་པ་ངོས་བཟུང་བ། ད་དེ་ལ་ཡང་ཨ་ནི་ག་སོགས་རུ་ཕ་གི་ཁྱབ་པའི་དམིགས་པ། བཅས་པ་རྣམ་སྦྱོང་གི་དམིགས་པ། ཁྱབ་པའི་དམིགས་པ། ཉོན་མོངས་རྣམ་སྦྱོང་གི་དམིགས་པ་ཞེས་གསུངས་པས། ད་འདི་དེ་ཁྱབ་པའི་དམིགས་པ། ད་དེ་ཡིན་ད། མཚམས་ད་ཡིན་པ། ཁྱབ་པའི་དམིགས་པ། ད་ཁྱབ་པའི་དམིགས་པ་ཡང་ལྔ་སྟེ། ཕུང་པོ་དང་ཁམས་དང་། ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྟེན་འབྲེལ་དང་གནས་དང་གནས་མ་ཡིན་པ་ལ་མཁས་པའོ། རྟེན་འབྲེལ་དང་ཟེར་ཡ་རྟེན་འབྲེལ་འདི། འདི་ད་འདི་ཉན་ས་དང་རྩ་སྐབས་ནས་གསུངས་པ་ནང་བཞིན་བྱས་ནས། སྤྱིར་འདུས་བྱས་ཀྱི་རྟེན་འབྲེལ་དེའི་ནང་ནས་ཡན་ལག་12ཀྱི་ད་རྟེན་འབྲེལ་འདི་གསུངས་ཡིན་པ་རེད། ད་དེ་ནས་གནས་དང་གནས་མ་ཡིན་པ་ལ་མཁས་པ་ཟེར་ཡ་དེ། ཨ་ནི་ད་རྟེན་འབྲེལ་གྱི་ད་ག་རེ་ད་རྟེན་འབྲེལ་གྱི་གྲས་དམིགས་སུ་བཀར་ནས་ཨ་ནི་དགེ་བ་བསྒྲུབས་ན་ཨ་ནི་བདེ་སྐྱིད་ཡོང་ཡ། སྡིག་པ་བསགས་ན་སྡུག་བསྔལ་ཡོང་ཡ། དེ་འདྲ་འདྲ་བའི་ད་གནས་དང་གནས་མ་ཡིན་པ་ལ་མཁས་པའོ། དེ་ལ་ཕུང་པོ་ནི། དེ་ལ་ཕུང་པོ་ནི་གཟུགས་ཀྱི་ཕུང་པོ་སོགས་ལྔ་ཡིན་ལ། དེ་ལ་མཁས་པ་ནི་ཕུང་པོ་ལས་མ་གཏོགས་པའི་བདག་དང་བདག་གི་བ་མེད་པར་ཤེས་པའོ་ཟེར། ཨ་ནི་ཕུང་པོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ་འདྲས་མ་གཏོགས་ཟེར་ཕྱེ་ཡོང་དུས་ཙང་ནས། ཨ་ནི་དེ་ཡི་དེ་སོ་སོ་སོ་ངོས་འཛིན་ཡ་ཅིག་ཡོད་བསྡད་པ་ཅིག་རེད། ཡིན་ནའི་ད་དེ་ནས་ཕར་ཕྱེ་བཙལ་ཡོང་དུས་ཨ་ནི་བདག་ཟེར་ཡ་འདི། དེའི་སྟེང་དུ་ཅིག་ལ་ཕར་ཡིབ་བསྡད་པའི་བཟོ་ཅིག་མ་གཏོགས་ཅིག་གཟུགས་ཀྱི་ཕུང་པོ་འདི་རེད་ཟེར། དཔེར་ན་རགས་པའི་དབང་དུ་བྱས་ནས། ད་རགས་པའི་དབང་དུ་བྱས་པ་ཞིག་ཟེར་བ་རེད། ད་ང་རང་ཚོའི་ལུས་འདི་ངའི་གཟུགས་རེད་ཟེར་ཡ་འདྲ་བོ། ཨ་ནི་ཚོར་བ་བདེ་སྡུག་ཉམས་སུ་མྱོང་མཁན་འདི་ཚོར་བ་རེད་ཟེར་ལབ་ཡ་ཡོད་བསྡད་པ་ནང་བཞིན་ཅིག་གིས་བདག་འདི་རེད་ཟེར་ནས་མཛུབ་གུ་བཙུགས་ཡ་མེད་བསྡད་པ་དེ་གསལ་པོ་འདུག་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཕུང་པོ་ལས་མ་གཏོགས་པའི་བདག་དང་བདག་གི་བ་མེད་པར་ཤེས་པའོ། དེ་ནས་ཁམས་ནི་མིག་ལ་སོགས་པའི་ཁམས་18་ཡིན་ལ། དེ་ལ་མཁས་པ་ནི་ཁམས་དེ་རྣམས་རང་རང་གི་ཨ་ནི་ས་བོན་ལས་འབྱུང་བའི་རྒྱུ་ཡི་རྐྱེན་ཤེས་པའོ། ད་འོ་ཅིག་མིག་ལ་སོགས་པ་ཨ་ནི་ག་ཞུ་བའི་ཕ་གི་ད་གཟུགས་སོགས་ཀྱི་ཡུལ་ཨ་ནི་པའི་ཤེས་མཁན་གྱི་ད་ཤེས་པ་དེ་མིག་གི་དབང་པོ་ལ་བརྟེན་པ། དམིགས་རྐྱེན་ལ་བརྟེན་པ། ད་འོ་དེ་འདྲའི་དེ་མ་ཐག་རྐྱེན་ལ་བརྟེན་པ་དེ་ཚོའི་འགྲོ་སྟངས་རུ་ཕར་ཅིག་ཤེས་ཡོང་དུས་ཙང་ནས་ཨ་ནི་ད་རྣམ་གྲངས་པའི་མང་པོ་ཅིག་ད་ཨ་ནི་ད་ག་ཞུ་རེད། མདོར་ན་གཟུགས་དང་ཤེས་པའི་ཆོས་གཉིས་ཀྱི་རྣམ་གཞག་དེ་དེ་པའི་ཨ་ནི་ཞིབ་ཚགས་པོ་ཤེས་བསྡད་ཡ་རྣམ་གྲངས་མང་པོ་ཞིག་ཡོད་བསྡད་པ། རྒྱ་ཆེན་པོ་ཞིག་ཡོད་བསྡད་པ། ཨ་ནི་འདུ་བྱེད་ལབ་ཡོང་དུས་ཙང་ནས་ཨ་ནི་ལྡན་མིན་འདུ་བྱེད་ཀྱི་རིགས་མང་པོ་ཞིག་ཡོད་བསྡད་པ། ད་འོ་དེ་ཚོའི་གྲས་དེ་མེད་འགྲོ། དེ་འདྲ་འདྲ་བའི་སྒོ་ནས་ཤེས་ཡོང་དུས་ཙང་ནས་ད་ད་དེ་མཁས་པའི་དམིགས་པ་ཟེར་ནས་ད་མཁས་པ་ཆགས་ཡག་གི་ད་གཞི་རུ་ད་རྣམ་གྲངས་མང་པོ་དེ་དེ་ཤེས་ཡོང་དུས་ཙང་ནས་ཁོ་ཨ་ནི་མདོར་ན་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ། ད་ག་ནང་བཞིན་གྱི་ཨ་ནི་ག་སོགས་རེད་པའི་སྐད་ཅིག་སྐད་ཅིག་འཇིག་པ་མེད་པའི་རྒྱུན་གྱིས་རྟག་པ་དང་། བའི་རྒྱུན་འཇིག་ཡ་མེད་པའི་རྒྱུན་གྱིས་རྟག་པ་དང་། ཡང་ན་དཔེར་ན་སྐད་ཅིག་སྐད་ཅིག་གིས་འཇིག་པ་མེད་པའི་རྟག་པ་དེ་ཚོའི་རྣམ་གཞག་ཙམ་ཤེས་ཐུབ་ཡ་རོ། དེ་འདྲ་ཡིན་པ་རེད། སྐྱེ་མཆེད་ནི་མིག་ལ་སོགས་པའི་སྐྱེ་མཆེད་12་ཡིན་ལ། དེ་ལ་མཁས་པ་ནི་ནང་གི་སྐྱེ་མཆེད་དྲུག་ནི་རྣམ་ཤེས་དྲུག་གི་བདག་པོའི་རྐྱེན་དང་། ཕྱི་ཡི་སྐྱེ་མཆེད་དྲུག་ནི་དམིགས་པའི་རྐྱེན་དང་། འགགས་མ་ཐག་པའི་ཡིད་ནི་དེ་མ་ཐག་པའི་རྐྱེན་དུ་ཤེས་པའོ། རྟེན་འབྲེལ་ནི་ཡན་ལག་12་ཡིན་ལ། སྤྱིར་འདུས་བྱས་རྟེན་འབྲེལ། དེའི་ནང་ནས་ད་ཡན་ལག་12་ཡིན་ལ། དེ་ལ་མཁས་པ་ནི་དེ་དག་ལ་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པར་ཤེས་པའོ། གནས་དང་གནས་མ་ཡིན་པ་ནི། དགེ་བ་ལས་རྣམ་སྨིན་ཡིད་དུ་འོང་བ་འབྱུང་བ་གནས་ཡིན་ལ། མི་དགེ་བ་ལས་རྣམ་སྨིན་ཡིད་དུ་འོང་བ་འབྱུང་བ་གནས་མིན་པ་སོགས་ཡིན་ལ། དེ་ལ་མཁས་པ་ནི་དེ་ལྟར་ཤེས་པའོ། དེ་ནི་རྟེན་འབྲེལ་ལ་མཁས་པའི་བྱེ་བྲག་ཡིན་ཏེ། ཁྱད་པར་ནི་འདིས་མི་འདྲ་བའི་རྒྱུ་རྣམས་ཤེས་པར་བྱེད་དོ། འདི་དག་ཞི་གནས་ཀྱིས་དམིགས་པར་བྱེད་པའི་ཚེ་ནི་ཕུང་པོ་ལ་སོགས་པ་དེ་དག་གང་དུ་ངེས་པའི་འཛིན་སྟངས་གཅིག་གི་སྒོ་ནས་སེམས་འཛིན་པའོ། དེའི་ཚུར་བསྡུས་ནས། ཆོས་ཀྱི་ལམ་ནི་སྡོམ་པའང་འདི་གསུངས་པ་ནང་བཞིན་གྱི་ཚུར་ད་བསྡོམས་ནས། འདུས་བྱས་ཀྱི་ཆོས་ཐམས་ཅད་ཕུང་པོ་ལྔར་འདུས་པ་ཡིན་བསམ་པ་འདྲ་བོ་དེ་འདྲའི་གི་ཚུར་བསྡུས་པའི་སྒོ་ནས་ཨ་ནི་དེ་ལ་སེམས་ཕར་ལྷན་ནེ་འཇོག་པ། ངེས་པའི་འཛིན་སྟངས་གཅིག་གི་སྒོ་ནས་སེམས་འཛིན་པའོ། ཉོན་མོངས་པ་རྣམ་པར་སྦྱོང་བ་ནི། ཉོན་མོངས་ཀྱི་ས་བོན་ཉམས་སྨད་པར་བྱེད་པ་ཙམ་དང་ས་བོན་རྩད་ནས་སྤོང་བ་སྟེ། དང་པོའི་དམིགས་པ་ནི། འདོད་པའི་ས་ནས་ཅི་ཡང་མེད་པའི་སྐྱེ་མཆེད་ཀྱི་བར་གྱི་ས་འོག་མའི་རགས་པ་དང་གོང་མའི་ཞི་བ་ཡིན་ལ། ཞི་རགས་ཀྱི་རྣམ་པ་ཅན་གྱི། ཨའོ་ད། ག་ཞུ་རེད་ཕ་གི། མ་གཞི། ཏོག་ཅིག་ད་ཡིན་ལུགས་ལ་ཁོ་རེ་ད་ག་ཡིན་ལུགས་རགས་པ་ཅིག་ལ་དཔྱད་པའི་བཟོ་འདྲ་ཅིག་དཔྱད་ནས་ཨ་ནི་འོག་ས་རགས་པ་ཨ་ནི་རང་ས་ཨ་ནི་ག་ཞུ་རེད་ཕ་གི་ཞི་བ། འོ་དེ་འདྲས་ཀྱི། དེ་འདྲ་རེད་པས་ད་ཁྱད་པར་ཤེས་པས། འོ། དེ་འདྲ་རེད་པས་ད་བློ་ཞིག་བྱས། གཉིས་པའི་དམིགས་པ་ནི། གཉིས་པའི་དམིགས་པ་ནི་བདེན་པ་བཞི་མི་རྟག་ལ་སོགས་པ་16་གོ་ཟེར་ནས། མདོར་ན་བདེན་བཞི་མི་རྟག་སོགས་ཀྱི་ནི་བདེན་པ་མངོན་སུམ་དུ་མཐོང་བས་ཨ་ནི། ད་བདེན་པ་མངོན་སུམ་མཐོང་བ་དེ་ཕྱིར་འགྲིག་གི་འགྲོ། ད་བྱས་ནས་དེ་འདྲ་རེད་པས་ད་ས་བོན་རྩད་ནས་སྤོང་བ། འདི་དག་ཀྱང་ཞི་གནས་ཀྱིས་དམིགས་པར་བྱེད་པའི་ཚེ་ནི་མི་དཔྱོད་པར་ཡུལ་དེ་དག་གི་རྣམ་པ་ཤར་བ་ལ་སེམས་ཀྱི་ངེས་པ་གང་ཡང་རུང་བ་གཅིག་གི་སྒོ་ནས་སེམས་འཛིན་པའོ། ད་དེ་ནས་འཛིན་པའོ། སྒོམ་རིམ་བར་པ་ལས་དམིགས་པ་གསུམ་གསུངས་ཏེ། ཡན་ལག་12་པོ་ཐམས་ཅད། འོ་རེད། ཡན་ལག་12་པོ་ཐམས་ཅད་དེ་བཞིན་ཉིད་ལ་གཞོལ་བ། དེ་དག་མི་རྟག་པ་དང་། ཨ་ནི་ཅིག་སྡུག་བསྔལ་བ་དང་དེ་ཚོའི་གྲས་ཀྱི་ཐད་ཀར་བདག་མེད་པའི་རྣམ་གཞག་གསུང་གི་ཡོད་མ་རེད་དེ། ཡིན་ནའི་དེ་ཨ་ནི་མཐར་ཨ་ནི་ཁོ་མི་རྟག་པ་ཡིན་དུས་ཁོ་རང་དབང་མེད་བསྡད་པ་རྒྱུ་ལ་རག་ལས་པ་དེ་ཚོའི་གྲས་གསུང་ཡ། ཨ་ནི་དེའི་གཞན་དབང་ཅན་པའི་ད་སྡུག་བསྔལ་བ་ཡིན་པ། སྡུག་བསྔལ་བའི་རྩ་བ་ཨ་ནི་གང་ཟག་གི་བདག་འཛིན་གྱིས་བྱེད་ཀྱི་ཡོད་པ་དེ་ཚོའི་ཐོག་ནས་ཨ་ནི་ཁོ་གང་ལྟར་ག་ཟེར་དགོས་རེད། ཕ་གིའི་རྒྱུ་རྐྱེན་ལ་རག་ལས་པ་ཉིད་ཀྱིས་ཁོ་གཞན་ལ་ལྟོས་པ་ཡིན་པ་དེ་ཨ་ནི་ཕར་གོ་ཐུབ་ཡ་ཅིག་དེ་ལ་ཕར་ཁྲིད་ཐུབ་ཡ་ཡོད་བསྡད་པ་ཅིག་དང་། ཨ་ནི་ཁོ་སྡུག་བསྔལ་བ་ཡིན་དུས་ཙང་ནས་ད་སྡུག་བསྔལ་བའི་རྩ་བ་ ཨ་ནི་མ་རིག་པ་སྤོང་དགོས་ཀྱི་ཡོད་པ་དེ་ཚོའི་གྲས་ཀྱི་ཁོ་བློ་ལ་ཡ་ཨ་ནི་ཁོ་སླེབས་ཡོང་དུས་ཙང་ནས་དེ་ཁོ་ན་ཉིད་ལ་གཞོལ་བར་བྱེད་པ། དེ་ཁོ་ན་ཉིད་ལ་འབབ་པར་བྱེད་པ་ཟེར་དུས་ཙང་ནས་ད་དཔེར་ན་རྟག་གཅིག་རང་དབང་བའི་བདག་གྲུབ་ཡོད་མ་རེད་ཟེར་ནས་གསུངས་བསྡད་ཡ་འདྲ་བོ། དེ་ཚོའི་གྲས་ཀྱི་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་ད་བདག་མེད། ཨ་ནི་བདག་མེད་ཀྱི་ཐོག་ལ་ཕ་གི་ད་འབབ་པར་བྱེད་ཡ། ཡང་ཅིག་དབུ་མ་པའི་ལུགས་བྱས་པ་ཡིན་ན་ནི་ད་འོ་གང་ཟག་གི་བདག་མེད་རགས་པ་བཤད་པ་དེ་ཚོའི་གྲས་ཀྱི་མཐར་ཐུག་ཨ་ནི་ཆོས་ཐམས་ཅད་བདེན་སྟོང་ད་དེ་ཡང་ད་འདིར་བ་སྒོམ་རིམ་གསུངས་རེད་བ། བྱས་ཙང་དབུ་མ་པའི་གཞུང་ཡིན་དུས་འོ་ད་ཨ་ནི་མཐར་ཐུག་ཆོས་ཐམས་ཅད་བདག་མེད་པའི་ཨ་ནི་སྟོང་པ་ཉིད་ལ་ཕ་གི་ད་ཁྲིད་ཡག་གི། གང་ལྟར་བདག་མེད་རགས་པ་ནས་བྱས་ནས་བདག་མེད་ཕྲ་མོ་ལ་ཁྲིད་ཡག་ཡིན་དུས་ཙང་ནས་དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་འབབ་པ་ཟེར་དུས་ཙང་ནས་ད་ག་ཟེར་དགོས་རེད། ཕ་གི་བདག་མེད་མཐར་ཐུག་ད་སྟོང་ཉིད་ཕྲ་མོ་ད་སྟོན་པའི་གཞུང་འདི་དེ་གི་ད་ག་ཟེར་དགོས་རེད། ད་མཐར་ཐུག་གི་དེ་ཁོ་ན་ཉིད་སྟོན་གྱི་ཡོད་པ་ཡིན་དུས་ད་འོ་དེ་ཁོ་ན་ཉིད་ལ་འབབ་པ། མདོར་ན་སངས་རྒྱས་ཀྱི་བཀའ་ཡོངས་སུ་རྫོགས་པ། མདོར་ན་གསུང་རབ་ཡན་ལག་12་ཀྱིས་བསྡུས་པའི་བཀའ་ཐམས་ཅད་ཨ་ནི་རེད་པ། ད་བཀའ་ཐམས་ཅད་ལོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆེད་དུ་གསུངས་པ་རེད། ད་གཙོ་བོ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆེད་དུ་གསུངས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་མཁན་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་རེད། དེ་གཉིས་ཀའི་དངོས་ཀྱི་གཉེན་པོ་དེ་ཨ་ནི་བདག་མེད་པར་རྟོགས་པའི་ཤེས་རབ་དེ་གས་འགྲོ་རྒྱུ་མ་གཏོགས་མེད་པ་ཡིན་དུས་ཙང་ནས་འོ་ད་རྣམ་མཁྱེན་ཐོབ་པའི་ཆེད་དུ་གསུངས་པའི་བཀའ་ཡོངས་སུ་རྫོགས་པ་དེ་དེ་ཁོ་ན་ཉིད་ལ་གཞོལ་བ་དང་དེ་ཁོ་ན་ཉིད་ལ་འབབ་པ་དང་དེ་ཁོ་ན་ཉིད་ལ་བབས་པ་ཤ་སྟག་རེད་གསུངས་ཡིན་པ་རེད། ཞེས་ཐམས་ཅད་བསྡུས་ཏེ། དེ་ལྟ་བུའི་ད་ག་ཟེར་དགོས་རེད། ཕ་གི་ཡིན་ལུགས་ཤེས་པའི་སྒོ་ནས་དེ་ལ་ཨ་ནི་སེམས་སྤྲོས་ཏེ་དཔྱོད་པ་མ་ཡིན་པར་འོ་ད་དེ་རེད་བསམ་ནས་པའི་ཐག་ཆོད་པའི་བློ་དེ་ག་ལ་བློ་ལྷན་ནེ་འཇོག་པ། ཐམས་ཅད་བསྡུས་ཏེ་དེ་ལ་སེམས་འཇོག་པ་དང་། ཇི་ཙམ་གྱིས་ཆོས་རྣམས་སྡུད་པར་འགྱུར་བའི་ཕུང་པོ་སོགས་ལ་དམིགས་པ་དང་མཐོང་བ་དང་། ཐོས་པས་སངས་རྒྱས་ཀྱི་སྐུ་གཟུགས་ལ་ཡ། ཇི་ཙམ་གྱིས་ཆོས་རྣམས་སྡུད་པར་འགྱུར་བའི་ཕུང་པོ་སོགས་ལ་དམིགས་པ་དང་། ད་ཡང་དེ་བཞིན་གཤེགས་པའི་སྐུ་གཟུགས་མཐོང་བ་དང་ཐོས་པས་སངས་རྒྱས་ཀྱི་ད་སྐུ་གཟུགས་ཀྱི་རྣམ་པ་ཡིད་ལ་ཤར་བ་དེ་ལ་སེམས་རྩེ་གཅིག་ཏུ་འཇོག་པ། ཕུང་པོ་སོགས་ལ་འཇོག་ཚུལ་ནི་འདུས་བྱས་ཐམས་ཅད་ཕུང་པོ་ལྔར་འདུ་ལུགས་ཤེས་པར་བྱས་ལ། དེ་ནས་དེ་དག་གི་ནང་དུ་རིམ་གྱིས་བསྡུས་ཟིན་པ་དང་དེ་ལ་དམིགས་ནས་སེམས་འཛིན་པ་སྟེ། ཇི་ལྟར་སོ་སོར་འབྱེད་པ་ལ་གོམས་ན་སོ་སོར་རྟོག་པའི་ཤེས་རབ་སྐྱེ་བ་ལྟར། སྡུད་པ་ལ་གོམས་པར་བྱས་ནའང་ཡུལ་གཞན་ལ་མི་འཕྲོ་བར་དམིགས་པ་ལ་སེམས་སྡུད་པའི་ཏིང་ངེ་འཛིན་སྐྱེའོ། འདི་ནི་ཆོས་མངོན་པའི་མན་ངག་གོ། དེ་བཞིན་དུ་ཆོས་ཐམས་ཅད་ཁམས་དང་སྐྱེ་མཆེད་དུ་འདུ་ཚུལ་ཤེས་པར་བྱས་ལ། དེར་བསྡུས་ཟིན་པ་དང་སེམས་འཛིན་པའོ། དེ་ལ་དཔྱད་པ་རྣམ་འཇོམས་ཀྱི་དམིགས་པ་རྣམས་ནི། དཔྱད་པ་རྣམ་འཇོམས་ཀྱི་དམིགས་པ་རྣམས་ནི། འཆད་པ་ལྟར་ཆགས་སོགས་ལྷག་པར་སྤྱད་པ་རྣམས་ཀྱིས་ཆགས་སོགས་ལྡོག་སླ་ཞིང་། ད་གོང་གི་དམིགས་པ་དེའི་དེ་གི་དགོས་པ་རེད་གསུང་གི་ཡོད་པ། ད་དམིགས་བསལ་གྱི་དགོས་པ་ག་རེ་རེད་ལབ་ན། དཔྱད་པ་རྣམ་འཇོམས་ཀྱི་དམིགས་པ། ཨ་ནི་ཞེ་སྡང་ཅན་གྱི་བྱམས་པ་སྒོམ་ཡ། འདོད་ཆགས་ཅན་གྱི་མི་སྡུག་པ་སྒོམ་ཡ། རྣམ་གཡེང་ཆེན་པོ་ཡོད་པའི་དབུགས་འགྲོ་འོང་། ཨ་ནི་ཁོ་སྒོམ་ཡ་ཟེར་བ་དེ་ཚོའི་གྲས་དེ། ཨ་ནི་ཆགས་སོགས་ལྷག་པར་སྤྱད་པ་རྣམས་ཀྱིས་སྔར་སྤྱད་དེ་ད་ལྟ་དེའི་དེ་གི་བྱེད་པ་རྒྱུ་མཐུན་གྱི་མེད་འགྲོ་ཕལ་ཆེར་ད་ག་ད་སྔར་གོམས་པའི་དབང་གིས་ཅིག་ཉོན་མོངས་དེ་དང་དེ་ཤུགས་ཆེ་ཡོད་བསྡད་པ་ད་དེའི་དེ་ཆགས་སོགས་ལྡོག་སླ་ཞིང་། དེ་ལ་བརྟེན་ནས་ཏིང་ངེ་འཛིན་ཐོབ་པར་སླ་བའི་དམིགས་པ་ཁྱད་པར་ཅན་ཡིན་ལ། མཁས་པའི་དམིགས་པ་རྣམས་ནི་ཆོས་དེ་དག་ལས་མ་གཏོགས་པའི་གང་ཟག་གི་བདག་འགོག་པའི་བདག་མེད་རྟོགས་པའི་ལྷག་མཐོང་སྐྱེ་བ་དང་རྗེས་སུ་མཐུན་པའི་ཞི་གནས་ཀྱི་དམིགས་པ་ཤིན་ཏུ་བཟང་ཞིང་། ཉོན་མོངས་རྣམ་སྦྱོང་གི་དམིགས་པ་རྣམས་ནི་ཉོན་མོངས་པ་སྤྱིའི་གཉེན་པོར་འགྲོ་བའི་དོན་ཆེ་བ་ཡིན་ནོ། མཁས་པའི་དམིགས་པ་ནི་དམིགས་པ་སྔ་མ་དེ་དག་ལས་ཟུར་ན་མེད་དོ། དེའི་ཕྱིར་དགོས་པ་ཁྱད་པར་ཅན་དང་ལྡན་པའི་ཞི་གནས་ཀྱི་དམིགས་པ་ལ་བརྟེན་ནས་ཏིང་ངེ་འཛིན་སྒྲུབ་དགོས་པ་ཡིན་པས། གང་དག་རྡེའུ་དང་ཤིང་བུ་སོགས་ལ་དམིགས་རྟེན་བྱས་ནས་ཏིང་ངེ་འཛིན་སྒྲུབ་པ་ནི་ཏིང་ངེ་འཛིན་གྱི་དམིགས་པའི་རྣམ་པར་གཞག་པ་མི་ཤེས་པ་ཡིན་པར་གསལ་ལོ། གཞན་ཡང་ད་ཏིང་ངེ་འཛིན་སྒྲུབ་ཚུལ་གྱི་གཞུང་དེ་འདྲའི་ནང་ལོགས་ལ་ཡང་ཕྱི་ལོགས་ཀྱི་དངོས་པོ་ཅིག་རྡེའུ་ཤིང་བུ་རུ་ཅིག་མེ་ཏོག་རུ་དེ་འདྲ་ལ་ཡང་ཨ་ནི་དམིགས་རྟེན་བྱས་ནས་དབང་ཤེས་ཀྱིས་ཕ་གི་འགྲིམ་བསྡད་བསྡད་པ་དེ་གའི་ངང་ནས་བློ་རྩེ་གཅིག་གནས་ཡག་གི་ཁྲིད་དེ་འདྲའི་འདུག་ག། ཨ་ནི་ལས་དང་པོ་པའི་ནང་ནས་ཀྱང་ལས་དང་པོ་པ་དེ་འདྲ་ལ་ཡང་ཁོ་ཐོག་མ་དེ་འདྲའི་གི་ཁྲིད་ནས་ཕན་ཡག་མེད་འགྲོ། ཨ་ནི་ཁོ་ག་ལེ་ག་ལེ་ལ་ཡ་ཨ་ནི་ཁོ་ཐོག་མ་དབང་ཤེས་ཁོའི་ཕ་གིར་གཏད་ཅིག་བསྡད། རེད་བ། སེམས་ད་གའི་སྒང་ལ་དཔེ་གནས་ཡག་ཐབས་ཤེས་བྱས། དེ་ནས་ག་ལེ་ག་ལེ་ལ་ཡ་བློ་གོམས་པའི་དབང་གིས་ད་རྣམ་ཤེས་ཕ་གིར་གཏད། དབང་ཤེས་ཀྱི་ཕ་གིར་རྩེ་གཅིག་ཏུ་གཏད་ཡོང་དུས་ཙང་ནས་ཁོ་དེའི་གཞུག་གུ་ཡིད་བློ་སླེབས་བསྡད་པ་རེད་བ་ད། དེ་ནས་ག་ལེ་ག་ལེ་ལ་ཡ་མིག་གི་ ཕ་གི་མིག་གི་ཤེས་པའི་ཡུལ་དེ་ལ་ཕ་གི་བལྟས་བསྡད་ཡ་ཁོ་ཨེ་ནི་པའི་ག་ཚོད་རེད། རྩིས་མེད་རུ་བྱས་བྱས་ཨེ་ནི་ཡིན་ལུགས་ཁོ་རང་ལ་ཕ་གི་ད་གིན་གྱི་རྣམ་པ་ཅིག་གཏད་སའི་ད་གིན་ཕ་གི་དམིགས་པ་གཏད་སའི་ཡུལ་དེའི་རྣམ་པ་བློ་ལ་ཤར་བསྡད་པ་དེ་གའི་སྒང་ལ་ཨེ་ནི་བློ་འདུག་གོམས་ཡག་ཅིག་ཡོང་ས་རེད་པ། ཕྱག་ཆེན་གྱི་ཁྲིད་ཁ་ཤས་ནང་ལོགས་ལ་དེ་འདྲ་ཡོང་བསྡད་ཀྱི། ད་ཁོ་ཐབས་མཁས་ཞིག་ཡིན་ས་རེད། ད་དེ་ཙམ་ལ་ཨེ་ནི་ག་ཚོད་རེད་ཡིན་པར་བསམ་ནས་དེ་ག་རང་ཨེ་ནི་ད་ག་ཚོད་རེད་པའི་དབང་ཤེས་ཀྱི་ཨེ་ནི་དམིགས་རྟེན་ཅིག་དངོས་སུ་མཐོང་བསྡད་པ་ཅིག་ལ་ཡ་ཨེ་ནི་བློ་འགྲོ་ཡ་རུ་དེ་ག་རང་ལ་ཨེ་ནི་ག་ཚོད་རེད་མིན། ག་ཞིག་རེད། ད་དེ་ཙམ་ཞིག་ལ་ཡང་ནི་མགོ་འཁོར་བསྡད་ན་ད་ནོར་འཁྲུལ་རེད་གསུངས་པ་རེད། མི་ཤེས་པ་ཡིན་པར་གསལ་ལོ། ཁ་ཅིག་དམིགས་པའི་གཏད་སོ་བྱས་ནས་དེ་ལ་སེམས་བཟུང་ན་མཚན་འཛིན་དུ་འགྲོ་སྙམ་ནས། དེ་ལྟ་བུའི་དམིགས་པ་ཡུལ་ལ་མི་གཏོད་པར་གཏད་མེད་དུ་འཇོག་པ་ཉིད་སྟོང་ཉིད་བསྒོམ་པར་འདོད་པ་ནི་སྟོང་ཉིད་སྒོམ་ཚུལ་གཏན་མ་གོ་བའི་རྣམ་འགྱུར་ཡིན་ཏེ། ད་བ་ཅིག་ཁྲིད་ཡིག་ཐ་ནི་ཐུ་ནི་འདྲ་ཁ་ཤས་ནང་ལ་དེ་འདྲའི་ཅིག་ད་ཕྱག་ཆེན་གྱི་ཁྲིད་ཡིན་འདྲ་བོ། རྫོགས་ཆེན་གྱི་ཁྲིད་ཡིན་འདྲ་བོ། དེ་འདྲ་ཁ་ཤས་ནང་ལ་ད་དེ་ཚོ་གྲས་ཡོང་ཡག་གི་ཡོད་པ་རེད་ད། རེད་བ། སྟོང་ཉིད་སྒོམ་ཚུལ་གཏན་མ་གོ་བའི་རྣམ་འགྱུར་ཡིན་ཏེ། འདི་ལྟར་དེའི་ཚེ། ད་མི་ཤེས་པ་ཞིག་གིས་བཤད་ཡག་ལ་ཡ། རྙིང་མ་བཀའ་བརྒྱུད་གཅིག་པོ་སྐད་ཆ་མ་རེད། ས་སྐྱ་ཡིན་ནའི་འདྲ། དགེ་ལུགས་ཡིན་ནའི་འདྲ། དཔེར་ན་ཨེ་ནི། རྟ་མགོ་ཨ་མ་ངོས་འཛིན་ནང་ལ་ཡ། ད་ལྟ་རང་རེ་ཡི་བློ་བཟང་འགའ་ཞིག་རེད་བ། ད་ལྟ་རང་རེ་ཡི་བློ་བཟང་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་བདག་ལ་ཞེན་ནས། ཨེ་ནི། ག་ས་སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རང་ཅན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་བཞིན་རས་དེ་ན་ལང་ལང་ལིང་ལིང་དེ་ཡོད་སྐད་མི་འདུག་གནད་འགག་མ་ཕུད་པའི་བཤད་བཤད་མང་ན། ཨ་མ་རྒན་མོ་དེ་འབྲོས་དོགས་འདུག་གོ་ཟེར། ཨ་མ་རྒན་མོ་དེ་བྲོས་དོགས་འདུག་གོ་ཟེར་ནས་གསུངས་བསྡད་ཡ་དེ། ད་ལྟ་རང་རེ་ཡི་བློ་བཟང་གི་ཟེར་དེ་དགེ་ལུགས་པ་ལ་གསུང་གི་ཡོད་རེད། ཙང་དེ་འདྲ་ཡིན་དུས་ཙང་ནས། ག་སོག་རེད་ཕ་གི། ཅིག་ཁྲིད། ད་ཐན་ཐུན་འདི་ཚོ་ནང་ལོགས་ལ་ཡ་ས་དགེ་བཀའ་རྙིང་ཚང་མ་ལོག་གི། ད་ག་སོག་རེད་ཕ་གི། དཔེ་ཆ་ཐན་ཐུན་འདི་ཚོ་ནང་ལོགས་ལ་ཡ་ཡང་དཔེ་ཆ་རང་ཆ་བཞག་མེད་པ་དེ་འདྲའི་ཁོ་ཡོང་གི་རེད་པ་ད། ཡང་དགེ་ལུགས་པའི་དཔེ་ཆ་ཆེ་ཆུང་ག་ཡིན་ནའི་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། རྙིང་མ་བཀའ་བརྒྱུད་ཀྱི་དཔེ་ཆ་ནང་ལ་ནོར་འཁྲུལ་ཡོད་ཟེར་ལབ་དགོས་ཟེར་ནའི་དེ་བ་སྐད་མ་རེད། དྲང་པོ་ཡོད་མ་རེད། བ་ད་ཡང་དཔེར་ན་དགེ་ལུགས་པའི་དཔེར་ན་དཔེ་ཆ་ཙག་ཙིག་རིམ་འདྲ་གི་ནོར་འཁྲུལ་ཡོད་བསྡད་པ་གཅིག་རྒྱུ་མཚན་དུ་བྱས་བྱས། དགེ་ལུགས་པའི་ལྟ་བ་ལ་ཡང་ནོར་འཁྲུལ་ཡོད་རེད། དགེ་ལུགས་པའི་ཆོས་ལ་ནོར་འཁྲུལ་ཡོད་ཟེར་ནས་རྩ་བ་ཉིད་ནས་ལབ་ཐུབ་མ་རེད་པ། དཔེར་ན་རྗེ་རིན་པོ་ཆེའི་གསུང་འདི་ཡག་པོ་ཞིག་བལྟས་པ་ཡིན་ན། ད་གལ་སྲིད་རྗེ་རིན་པོ་ཆེ་ནོར་ཡོད་ན་ཟླ་བ་གྲགས་པ་ནོར་བསྡད་ཡོད་རེད། དེ་ཐག་ཆོད་པ་རེད། ཟླ་བ་གྲགས་པ་ནོར་ཡོད་ན་ད་ཕལ་ཆེར་མགོན་པོ་ཀླུ་སྒྲུབ་ནོར་རེད་ག་ལ་ཡིན་སྐྱེ་རྒྱུ་རེད་མ་གཏོགས། མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་ནོར་མེད་ན་རྗེ་རིན་པོ་ཆེའི་གསུང་དེ་ཡིན་ཏེ། འོ་ད་དཔལ་ལྡན་ཟླ་བ་གྲགས་པའི་ག་སོག་རེད་དགོངས་བཅུད་དེ་ད་ཚུར་གསུངས་བཞག་པ་ཅིག་སྙིང་པོ་བསྡུས་ནས་གསུངས་བཞག་པ་ཅིག་ཆགས་ཡོང་དུས་ད་གསལ་པོ་ཞེ་དྲག་རེད་དེ། ཁ་སང་ཞུས་པ་ནང་བཞིན་རེད། ཚིག་ཁོ་ར། ཚིག་གསལ་དང་། འཇུག་པ་རང་འགྲེལ་དང་། ཨ་ནི་ག་ས་དེ། བཞི་བརྒྱ་པའི་འགྲེལ་པ་དང་ད་དེ་ཚོའི་ཚིག་ཁོ་ར་ཚུར་ཚིག་བསྡུས་སྐྱོན་བཞག་པ། ཨ་ནི་བུདྡྷ་པཱ་ལི་ཏའི་ཚིག་བསྡུས་སྐྱོན་བཞག་པ་ཅིག་ཡིན་པ་ད་གསལ་པོ་ཞེ་དྲག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཧ་ལམ་ཅིག་བུདྡྷ་པཱ་ལི་ཏ་ད་དེ་ཚིག་གསལ་དུ་ཀློག་ཡོང་ན་རྗེ་རིན་པོ་ཆེ་གསུངས་མེད་འགྲོ་བསམ་པའི་བསམ་འདྲའི་བློ་སླེབས་ཡག་རེ་ཞིག་འདུག་བ། དེ་འདྲ་ཤར་ཡག་བཟོ་ཅིག་ས་དེ་འདྲ་ཡིན་དུས་འོ་ད་རྗེ་རིན་པོ་ཆེ་གསུངས་ན་ནོར་འཁྲུལ་རྩ་བ་ཉིད་ནས་མེད་པ་ད་གསལ་པོ་ཞེ་དྲག་རེད། ད་དེ་ནང་བཞིན་བྱས་བྱས། བཀའ་བརྒྱུད་རྙིང་མ་ཅིག་ས་སྐྱ་དེ་ཚོའི་གྲས་ཡང་ཅིག་རྗེས་འབྲང་གི་ཅིག་ཁྲིད་ཡིག་ཐུན་ཐུན་དེ་ཚོའི་ནང་ལོགས་ལ་ཡང་ཁ་ཤས་མེད་ད་དེ་འདྲ་ཡོད་རེད་དེ། ཡིན་ནའི་དེ་ཡོད་པ་རྒྱུ་མཚན་དུ་བྱས་བྱས་ཅི་ནས་ཨ་ནི་ཅིག་རྙིང་མ་བཀའ་བརྒྱུད་ནོར་བསྡད་པ་ཞིག་ལབ་པ་ཡིན་ནའི་ད་ནོར་འཁྲུལ་རེད། ནོར་འཁྲུལ་ཡིན་པ་ཡང་ཁོ་ད་སྔ་རྗེས་གང་མི་བྱུང་བ་ནང་བཞིན་རེད། དེ་ཡང་གསལ་པོ་བཤད་ཐུབ་ཡ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེའི་ཐོག་གལ་ཆེན་པོ་རེད་ཤག་གང་དག་དེ་ད་དེ་འདྲ་བཤད། ཁ་ཅིག་དམིགས་པའི་གཏད་སོ་བྱས་ནས་དེ་ལ་སེམས་བཟུང་ན་མཚན་འཛིན་དུ་འགྲོ་སྙམ་ནས། དེ་ལྟ་བུའི་དམིགས་པའི་ཡུལ་ལ་མི་གཏོད་པར་གཏད་མེད་དུ་འཇོག་པ་ཉིད་སྟོང་ཉིད་བསྒོམ་པར་འདོད་པ་ནི་སྟོང་ཉིད་སྒོམ་ཚུལ་གཏན་མ་གོ་བའི་རྣམ་འགྱུར་ཡིན་ཏེ། ནམ་རྒྱུན་ངས་འདི་བཤད་བཤད་བསྡད་ཀྱི་ཡོད། སྔས་མ་ལོ་རྒྱུས་ཅིག་ང་ཨ་མི་རི་ཀ་ཕྱིན་པའི་ཁ་ཐུག་དེ། ད་ཆོས་ཚོགས་གཅིག་གི་མི་གཅིག་རེད། དེ་དུས་ཨ་མི་རི་ཀ་ས་ཡོམ་ཤ་རྒྱབ་པ་ཅིག་ཁ་ཐུག་ཨ་མི་རི་ཀ་ཡང་ད་དེ་ཀ་ལི་ཧྥོ་ནི་ཡ་ནང་ལ་ས་ཡོམ་རྒྱབ་པའི་གནས་སྐབས་ཅིག་ལ་ཡ། ཅིག་ཞུ་ག་མི་ཐུབ་ཟེར་ནས་ཨ་ནི་ཁ་སང་ས་ཡོམ་རྒྱབ་པའི་ཁ་ཐུག་ལ་ཞེ་པོ་ཞེད་བྱུང་ངས་ཟེར་ལབ་ཡིན། ཟེར་ཨ་ནི་མོ་རང་དེའི་ལན་དེ་ཨོ་ས་ཡོམ་རྒྱབ་པའི་ཁ་ཐུག་ལ་དཔེ་རྫོགས་ཆེན་ཡག་པོ་ཞེ་པོ་སྒོམ་རྒྱུ་བྱུང་ས། ད་མོ་རང་གི་ཧ་ལམ་བསམ་བློའི་ནང་ལ་རྫོགས་ཆེན་ཟེར་ལབ་དུས་བསམ་རྒྱུ་དྲན་རྒྱུ་མེད་དེ་བ། ད་དེ་འདྲ་ཅིག་ལ་ཕལ་ཆེར་རྫོགས་ཆེན་ཟེར་གྱི་ཡོད་ས་རེད། མོ་རང་གི་གོ་བ་དེ། བྱས་ཙང་ཀ་ས་ཡོམ་བརྒྱབ་ནས་དངངས་སྐྲག་ཡོང་པའི་ཁ་ཐུག་ལ་ཧོན་འཐོར་གྱི་རེད་པ། ད་བསམ་རྒྱུ་མེད་པ་ཆགས་ཀྱི་རེད་པ། ད་ཁོ་ཨ་ནི་ད་དེ་ད་རྫོགས་ཆེན་ལ་ཕལ་ཆེར་བསམ་བློ་འཁོར་གྱི་མེད་འགྲོ་བསམ་དྲན་གྱི། རྫོགས་ཆེན་དེ་འདྲ་ཕལ་ཆེར་མ་རེད། ཨ་ནི་གཞི་ནས་དཔེར་ན་འབྱུང་གནས་རྫོགས་ཆེན་སྒོམ་ཡོང་དུས་ཙང་ནས་ཁོ་ར་ངས་ཡག་པོ་ད་ཤེས་ཀྱི་མ་རེད་དེ། ཡིན་ནའི་དཔེར་ན་ཁྲིད་ཡིག་ཚོའི་ནང་ལོགས་ལ་ཡ་ བྱུང་གནས་འགྲོ་གསུམ་གྱི་མཚང་འཚོལ་བ་ཟེར་ཡ་ད་དེ་རྫོགས་ཆེན་སྔོན་འགྲོ་ལ་འདི་གསུངས་ཡོད་རེད། བྱས་ཙང་ཀ་བྱུང་གནས་འགྲོ་གསུམ་མཚང་འཚོལ་བ་ཟེར་ཡ་འདི་གིས་ཨེ་ནི་སེམས་ག་ནས་བྱུང་། སེམས་ད་ལྟ་ག་འདྲ་ཞིག་འདུག་སེམས་ཨེ་ནི་གང་དུ་འགྲོ་ཟེར་ཡ་རོ། བྱུང་གནས་གང་དུ་འགྲོ་བ་དེ་བཙལ་གྱི་ཡོད་རེད། ཚིག་གི་ཐ་སྙད་དེ་དང་བྱུང་གནས་འགྲོ་གསུམ་ཟེར་ཡ་དོན་དག་དེ་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་ཡ་དོན་དག་དེ་བསམ་བློ་བཏང་ཡ་རེད། འདི་བསམ་བློ་བཏང་དགོས་རེད་མ་གཏོགས་ཨེ་ནི་ཡང་གུང་ཐང་རིན་པོ་ཆེ་གིས་བསྟོད་པ་དོན་ལྡན་པའི་ནང་ལ་གསུངས་པ་ནང་བཞིན་བྱས་བྱས། ཕྱག་རྫོགས་གསལ་སྟོང་འཛིན་མེད་ཅིག་འགྲོ་འོང་གཟུགས་ཅན་ལྟར་མེད་དང་ཟེར་ཡ་གི། སེམས་བྱུང་གནས་འགྲོ་གསུམ་ཟེར་ཡ་དེ་གཟུགས་ཅན་ཅིག་ཨེ་ནི་གང་ནས་ཡོང་བ་དང་གང་དུ་གནས་པ་གང་དུ་འགྲོ་བ་དེ་འདྲའི་རབ་ཅིག་ཨེ་ནི་གཟུགས་ཅན་གྱི་འགྲོ་འོང་དེ་འདྲ་འདྲ་བོ་ཅིག་ཨེ་ནི་ནང་ཤེས་པ་དེ་སྒང་ལ་ཡ་ཨེ་ནི་འགྲོ་འོང་བྱུང་གནས་འགྲོ་གསུམ་མེད་པ་ཅིག་བསམ་བློ་བཏང་པ་ཡིན་ན་དེ་སེམས་གཟུགས་ཅན་དུ་མ་གྲུབ་པ་ཡིན་དུས། ཨེ་ནི་སེམས་ལ་ཁ་དོག་ག་འདུག་སེམས་ལ་དབྱིབས་ག་འདུག་ཟེར་ནས་ལབ་བསྡད་ཡ་དེ་ཚོ་གྲས་དེ་བློ་རགས་པ་རགས་པའི་ནང་གི་དཔེ་ལས་དང་པོ་པ་དང་པོའི་ནང་གི་ལས་དང་པོ་པ་གཅིག་གི་དབང་དུ་བྱས་ནས་ཏུ་ཐབས་མཁས་ཅན་ཁྲིད་ཀྱི་ཡོད་རེད་མ་གཏོགས་དེ་ཙམ་གྱིས་སེམས་ཨེ་ནི་དབྱིབས་སུ་མ་གྲུབ་པ། ཁ་དོག་གང་དུ་ཡང་མ་གྲུབ་པ་དེ་ཙམ་ཞིག་སེམས་ཀྱི་གནས་ལུགས་རྩ་བ་ཉིད་ནས་མ་རེད་པ། ད་ག་ནང་བཞིན་གྱི་གཟུགས་ཅན་རགས་པའི་འགྲོ་འོང་ཚུལ། གཟུགས་ཅན་རགས་པའི་འགྲོ་འོང་མེད་པ་ནང་བཞིན་གཅིག་འགྲོ་འོང་ནང་བཞིན་གཅིག་ཨེ་ནི་སེམས་ཀྱི་སྟེང་ལ་མི་འདུག་བསམ་ནས་དྲན་བསྡད་པ་དེ་སེམས་ཀྱི་སྟེང་གི་བྱུང་གནས་འགྲོ་གསུམ་ཤེས་པ་མ་རེད་པ། སེམས་ཀྱི་སྟེང་གི་བྱུང་གནས་འགྲོ་གསུམ་ཡག་པོ་ཅིག་ཤེས་པ་ལ་ཡ་རེད་དང་སེམས་ཀྱི་སྟེང་གི་བྱུང་གནས་འགྲོ་གསུམ་མེད་པ་དེ་ཡག་པོ་ཅིག་ཤེས་པ་ལ་ཡ་ཨ་ནི་ཁྱད་གཞི་སེམས་ཆོས་ཅན་དུ་འགྲོ་འོང་ཡོད་བསྡད་པ་ཅིག་གི་སྐྱེ་འགག་གནས་གསུམ་ཡོད་བསྡད་པ་ཅིག་ཁོ་རང་གི་གནས་ལུགས་སུ་གྲུབ་པའི་སྐྱེ་འགག་ཡོད་མེད་གཤིས་སུ་གྲུབ་པའི་སྐྱེ་འགག་ཡོད་མེད་བསམ་བློ་བཏང་ཡོང་དུས་ད་སྐྱེ་འགག་ཏུ་མེད་པ། ས་ཐ་སྙད་དུ་ཡོད་པ་དོན་དམ་དུ་མེད་པ་འདི་འདྲ་ཅིག་སྒང་ནས་མཐའ་གཉིས་སེལ་དགོས་རེད་མ་གཏོགས། འགྲོ་འོང་གཟུགས་ཅན་ལྟར་མེད་དང་ཟེར་འདི་གི་གཟུགས་ཅན་ནང་བཞིན་གྱི་འགྲོ་འོང་མེད་པ་དེ་ཐ་སྙད་དུ་ཡོད་མ་རེད་པ་ད། དེ་མེད་པ་དེ་དེས་སྟོང་བ་དེ་སེམས་ཀྱི་ཆོས་ཉིད་འགྲོ་ཤེས་རྩ་བ་ནས་མི་འདུག་ག་ད་དེ་འདྲ་ཡིན་དུས། འགྲོ་འོང་གཟུགས་ཅན་ལྟར་མེད་དང་། མཐོང་བྱ་མ་མཐོང་རྒྱན་འདྲའམ། གཟུགས་སུ་མ་གྲུབ་གསལ་རིག་ཙམ། མྱོང་ལ་བདེན་སྟོང་རློམ་འཆང་ཞིང་། ཕྱོགས་གླང་གྲགས་པ་སོགས་ཀྱིས་ཀྱང་། དེ་ཉིད་མ་མཐོང་སྨྲ་བ་མཚར་ཟེར་ནས་གསུངས་བསྡད་ཡ་དེ་ད་རྫོགས་ཆེན་པ་གཅིག་དང་དཔེར་ན་ཕྱག་ཆེན་པ་གཅིག་དང་ད་ག་ནང་བཞིན་གསལ་སྟོང་ཟུང་འཇུག་གསུང་མཁན་གཅིག་གིས་ད་ལྟ་གུང་ཐང་རིན་པོ་ཆེས་གསུངས་བསྡད་པ་དེའི་ག་སོགས་རེ་ཕ་གིའི་གནོད་པ་དེ་མཁྱེན་པ་བྱས་བྱས་གནོད་པ་དེ་མཁྱེན་པའི་ཐོག་ནས་གནོད་པ་དེ་འཇུག་གི་མེད་པ་དེ་ཨེ་ནི་འགྲེལ་བཤད་རྒྱབ་ཐུབ་པ་ཞིག་དགོས་རེད་མ་གཏོགས་གཞན་ཕུ་རུ་ཕྱིན་བཤད་ནས་ཁྱད་ཆོད་མི་འདུག་ག་རེད་ཡ། ད་དེ་ནང་བཞིན་རེད། དགེ་ལུགས་པའི་གཞུང་ལ་ཡང་རིགས་ཁ་ཤས་ཀྱི་ཡང་ཅིག་གཞུང་དེ་འདྲ་ཡོད་རེད། ད་ཅིག་དེ་འདྲ་ཡང་ཅིག་དགེ་ལུགས་པའི་གཞུང་དེ་ཚོ་གྲས་ཅིག་ཡང་དགེ་ལུགས་པའི་ལྟ་བ་དེ་བས་ཧ་ལམ་ཅིག་དམན་པའི་བཟོ་འདྲ་ཅིག་རེད་རེད། རྫོགས་པ་ཆེན་པོ་རང་གི་ལྟ་བ་དེ་གསུངས་ཡོང་དུས་ཙང་ནས་རྫོགས་རིམ་གྱི་ལམ་མཐོན་པོའི་ད་ལྟ་བ་ཅིག་ཡིན་པ་རེད། བྱས་ཙང་ད་དེ་ལམ་གྱི་གོ་རིམ་བརྩིས་པ་ཡིན་ན་ད་རྗེ་རིན་པོ་ཆེ་གི་ལྟ་བ་གཏན་ལ་ཕབ་བསྡད་ཡ་དེ་མདོ་སྔགས་ཐུན་མོང་གི་ལྟ་བ་ཡིན་དུས་ཙང་ནས་ཐེག་པའི་གོ་རིམ་བརྩིས་པ་ཡིན་ན་དེ་ཕལ་ཆེར་ཐེག་པ་འོག་མའི་བཟོ་འདྲ་ཅིག་ཕལ་ཆེར་ཆགས་ཀྱི་རེད། དེ་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་རེད་པ། རྫོགས་པ་ཆེན་པོ་བཤད་ཡོང་དུས་ཙང་ནས་ཡི་གེ་སྔགས་བླ་མེད་ཐུན་མོང་མ་ཡིན་པའི་ད་ལྟ་བ་བཤད་ཡོང་གི་ཡོད་རེད་པ། ཡིན་ནའི་ལྟ་བ་དེ་ངེས་པ་ལ་ལྟ་བ་དེ་ཕྱིན་ཅི་མ་ལོག་པ་ཅིག་ཉམས་ལེན་བྱེད་ཐུབ་པ་ཞིག་ཡོང་བ་ལ་ཡང་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་དེ་ཆ་ཚང་ཉམས་མྱོང་སྐྱེས་བསྡད་མཁན་དེ་འདྲ་ཅིག་གིས་ཨེ་ནི། རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོའི་ཐུན་མོང་ཡིན་པའི་ལྟ་བ་དེ་སླེབས་དགོས་ཡ་རེད་མ་གཏོགས་ལས་སླ་པོ་ཞིག་ཐོག་ལ་ཡོང་ཚུགས་ས་ཕལ་ཆེར་མ་རེད། དེ་ཡིན་པ་དེ་རྫོགས་ཆེན་གྱི་གཞུང་ཚད་ལྡན་དེ་ཚོ་ནང་ལ་དེ་ཡོད་རེད། གསལ་པོ་ཞིག་ཡོད་རེད། དཔེར་ན་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་ད་སློབ་མ་སྲས་ཀྱི་ཐུ་བོའི་གྲས་ཨེ་ནི། མཚན་སྤྱིར་བཏང་ཚུལ་བློ་ཟེར་ཞུ་གི་འདུག་ག་ཚུལ་བློ། ཨོ་བྱས་ནས་ཁོང་གིས་ཚུལ་ཁྲིམས་བཟང་པོ་ཡིན་པ་འདྲ། ཚུལ་ཁྲིམས་བཟང་པོ། ཨེ་ནི་ཁོང་གིས་ད་རྫོགས་ཆེན་གྱི་ཁྲིད་ཡིག་ནང་དེ་ཡོད་རེད་ད། དབུ་མའི་ལྟ་བ་ངེས་པར་དུ་དགོས་རེད། དབུ་མའི་ལྟ་བ་མེད་ན། ཨེ་ནི། གཉུག་མའི་འོད་གསལ་ཉམས་སུ་མྱོང་བ་ཙམ་གྱིས་ཨེ་ནི་སྲིད་པ་ག་ཚོད་རེད། སྲིད་པ་འཁོར་བའི་རྩ་བ་བདག་འཛིན་གྱི་གཉེན་པོ་བྱེད་ཀྱི་མ་རེད། འོད་གསལ་མངོན་དུ་གྱུར་མྱོང་བ་ཙམ་གྱིས་ཨེ་ནི། ག་ཚོད་རེད། སྲིད་རྩ་ལ་ཡ་གནོད་ཀྱི་ཡོད་པ་ཡིན་ན་ང་རང་ཚོ་ཨེ་ནི་སྐྱེ་ཤི་རེ་རེ་བརླག་པའི་ཁ་ཐུག་ལ་ཡ་གཉུག་མའི་འོད་གསལ་མངོན་དུ་བྱེད་ཀྱི་ཡོད་རེད་པ། འདི་ཡིན་ནི་བདག་འཛིན་ལ་གནོད་མི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གཉུག་མའི་འོད་གསལ། བདེན་འཛིན་གྱི་གཉེན་པོར་སྐྱེ་ཐུབ་པ་ཞིག་ཡོང་བ་ལ་ཡང་འོད་གསལ་དེ་ཡི་སྟོང་ཉིད་ངེས་པ་ཞིག་དགོས་རེད་མ་གཏོགས་སྟོང་ཉིད་མ་ངེས་པའི་འོད་གསལ་ཙམ་མངོན་དུ་གྱུར་པའི་ཨེ་ནི་སྲིད་རྩའི་གཉེན་པོ་བྱེད་ཀྱི་མ་རེད་ཟེར་ནས་ཁོང་གིས་གསུངས་བཞག་བསམ་བཞག་རེད། འདི་ཞུ་གི་དེ་ཨེ་ནི་ཁོང་གིས་ཨ་འདྲ་གསུང་འདི་ཚོའི་གྲས་དེ་དེང་སང་ཨེ་ནི་རྙིང་མའི་ནང་ལས་མང་པོ་ཅིག་གིས་ཁོང་གི་གསུང་འདི་གསར་བཤད་ལ་མཐོང་གི་རེད། པའི་སྤོ་རོག་དཀར་པོའི་བཟོ་ལ་མཐོང་གི་རེད། ཡིན་ནའི་ཨེ་ནི་གནད་འགག་འདི་འདྲ་རེད་ཟེར་ནས་གསལ་པོ་ཞིག་གསུངས་བཞག་ཨ་ནི། དེ་ག་ས་བྱུང་དེ། ད་དེ་ངས་ད་འཕྲོས་བཤད་རེད། ད་འཕྲོས་བཤད་རེད་མོ་རེད། དེ་ཙང་ག་འོ་ད་དེ་ཡང་ ག་ད་ཅིག་འཕྲོས་བཤད་རེད་དེ་ཞུ་དགོས་པ་ཅིག་རེད་ཤག་ཡང་རིགས་ཁ་ཤས་ཀྱིས་ཨོ་ད་ལྷག་མཐོང་ཆེན་མོས་རྙིང་མ་ལ་དགག་པ་རྒྱག་གི་བཀའ་བརྒྱུད་པ་ལ་དགག་པ་རྒྱག་སོང་འདྲ་ཡང་དྲན་སྲིད་ཀྱི་ད་ཁ་ཤས། དེ་དེ་འདྲ་མ་རེད། ཙམ་ཅིག་དག་ཐེར་གནང་གི་ཡོད་རེད་མ་གཏོགས་དེ་དགག་པ་རྒྱག་པ་མ་རེད། མཁས་གྲུབ་རིན་པོ་ཆེ་རང་གི་གསུང་ནང་ལ་སྔས་མ་ནས་ངས་དེ་དྲངས་ཡོད་རེད་ལུང་དེ། མཁས་གྲུབ་རིན་པོ་ཆེ་གི་གསུང་ཐོར་བུའི་ནང་ལ་ཡ། ཨ་ནི། ག་སོགས་རེད་ཕ་གིའི་དྲིས་ལན་ཞིག་འདུག་ག་དྲིས་ལན་ཞིག་དེའི་ནང་ལོགས་ལ་ཡ། དྲི་བ་གཅིག་ལ། དྲི་བ་ལྔ་ཡོད་བསྡད་པའི་དྲིས་ལན་གྱི་གཞུང་ཆུང་ཆུང་ཅིག་དེའི་ནང་ལོགས་ལ་ཡ་ཨ་ནི་དྲི་བ་གཅིག་ལ་ཨ་ནི། མཁས་གྲུབ་རིན་པོ་ཆེ་གིས་ཨ་ནི། ཁོང་ག་འདི་ལམ་འབྲས་གསན་སའི་བླ་མ་གཅིག་འདུག་བླ་མ་དེ་དང་ཨ་ནི་རྗེ་རིན་པོ་ཆེ་བླ་མ་གཙོ་བོ་གནང་གི་དེ་རྒྱུ་མཚན་ག་རེ་ཟེར་དྲི་བ་གཅིག་བྱས། དྲི་བ་གཅིག་ལ་ཡ་ཨ་ནི། རྫོགས་པ་ཆེན་པོའི་ཆོས་དེ་མཚན་ལྡན་རེད་མ་རེད་ཟེར་དྲི་བ་གཅིག་འདུག་དེའི་ལན་དེ་མཁས་གྲུབ་ཐམས་ཅད་མཁྱེན་པས་རེད་ད། མཁས་གྲུབ་ཐམས་ཅད་མཁྱེན་པས། ཨ་ནི་རྫོགས་པ་ཆེན་པོའི་ཆོས་དེ་ཨ་ནི་རྫོགས་རིམ་མཐོན་པོའི་ཨ་ནི་ཉམས་ལེན་དང་འབྲེལ་བའི་ཆོས་ཤིག་རེད། དེ་ལ་སྐུར་བ་བཏབ་ན་ངན་སོང་དུ་ཨ་ནི་ག་ཚོད་ད། ངན་སོང་དུ་ལྟུང་གི་རེད་ཟེར་ཅིག་དེ་ཆོས་ཡང་དག་པ་རེད། ད་འདིའི་གཞུག་གུ་དེ་མཁས་གྲུབ་རིན་པོ་ཆེ་གིས་ཨ་ནི་རྫོགས་པ་ཆེན་པོ་ལ་ཡ་ཕ་གིའི་ཅིག་ག་སོགས་རེད། ཅིག་སྐུར་འདེབས་རུ་ཡོང་བསྡད་ཡ་དེ་རྫོགས་ཆེན་ཉམས་ལེན་བྱེད་མཁན་གྱི་སྤྱོད་པ་ཡག་པོ་མ་བྱུང་བྱས་བྱས་དེ་ཡིས་ནི་ལན་པ་རེད་དེ་འདྲ་གསུངས་ཤག་མཁས་གྲུབ་རང་གསུངས་རེད་ད། བྱས་ཙང་དེ་འདྲ་ཡིན་དུས་ཡང་མཁས་གྲུབ་རིན་པོ་ཆེ་གིས་དཔེར་ན་ཅིག་ཡང་ད་ཅིག་གུ་དེ་ལྟ་ངན་མུན་སེལ་ནང་ལ་ཡིན་པ་ཡོད། ལྟ་ངན་མུན་སེལ་ཟེར་མཁས་གྲུབ་རིན་པོ་ཆེ་ཅིག་གསུངས་ཡོད། ད་དཔེར་ན་དེ་ཚོའི་ནང་ལོགས་ལ་ཡང་དཔེར་ན་དཔེ་རུ་ཆ་བཞག་ན་རྫོགས་ཆེན་ཨ་རོལ་མན་ངག་འཛིན་པ་ཁ་ཅིག་གིས་ཟེར་ཡ་འདྲ་བོ། འོ་དེ་འདྲའི་བཀོད་བྱས་ཡང་དགག་པ་དེ་མི་འཐད་པའི་བི་གའི་དགག་བཞག་གནང་བཞག་པ་དེ་འདྲའི་ཡོད་རེད་པ། ད་དཔེར་ན་ད་རྗེ་རིན་པོ་ཆེ་གསུང་ཚུལ་འདྲ་དེ་དགག་བཞག་སོར་ད་དག་ཐེར་གནང་ནས་ཁོ་གསལ་པོ་བཟོས་བྱས། ད་གང་ལྟར་སེམས་སོར་འཇོག་ཙམ་གྱིས་རྫོགས་ཆེན་སྒོམ་པར་འགྲོ་གི་མ་རེད། ཕྱག་ཆེན་སྒོམ་པར་འགྲོ་གི་མ་རེད། གང་ལྟར་སེམས་ཀྱི་གནས་ལུགས་མཐོང་དགོས་པ་རེད། སེམས་ཀྱི་གནས་ལུགས་མཐོང་བ་ལ་སྔོན་ལ་དཔེར་ན་བདག་གི་སྟེང་གི་གནས་ལུགས་མཐོང་ཡག་འདྲ་བོ་ཅིག་གང་ལྟར་ཡིན་ནི་ག་ཤུགས་རེད། མདོ་སྔགས་ཐུན་མོང་ནས་བཤད་བཞག་པའི་དབུ་མའི་ལྟ་བ་དེ་ཆ་ཚང་ངེས་པ་ཅིག་གི་ཐོག་ནས་ཨེ་ནི་ཆོས་ཅན་བྱེ་བྲག་པ་ཨེ་ནི་སེམས་ཀྱི་སྟེང་གི་ག་ཤུགས་རེད། བོད་ཀྱི་ད་གནས་ལུགས་སྒོམ་ཡག་ཅིག་དང་དེའི་སྒོམ་པའི་ག་ཤུགས་རེད། ད་དེའི་སྒོམ་པའི་ཨེ་ནི་ག་ཤུགས་དང་དེ་ལ་གནད་དུ་བསྣུན་པའི་སྒོ་ནས་ཨེ་ནི་མཐར་ཐུག་རྩ་རླུང་ཐིག་ལེ་སྒོམ་པ་ལ་ལྟོས་པ་མེད་པར་ཨེ་ནི་གཉུག་མའི་འོད་གསལ་འཆར་ཡག་ཅིག་དེ་གསུང་གི་ཡོད་རེད། དེ་ཡིན་པ་དེ་ཡང་དེ་མཁས་གྲུབ་ནོར་བཟང་རྒྱ་མཚོས་ད་གསང་བ་འདུས་པའི་རྗེ་རིན་པོ་ཆེ་གི་ད་གསང་བ་འདུས་པའི་རྣམ་གཞག་རིམ་པ་ས་མ་རེད། རྗེ་རིན་པོ་ཆེ་གི་རྣལ་འབྱོར་དག་རིམ་གྱི་གསང་བ་འདུས་པའི་བདག་བསྐྱེད་རྣལ་འབྱོར་དག་རིམ་གྱི་འགྲེལ་པ་ཅིག་མཁས་གྲུབ་ནོར་བཟང་རྒྱ་མཚོས་མཛད་བཞག་པ་ཅིག་འདུག་ག་འོ་དེའི་ནང་ལོགས་ལ་ཡ་ཨ་ནི་དེ་གསུངས་འདུག་ག་སྒོམ་རྙིང་མ་བ་རྣམས་ཀྱི་ཨེ་ནི་སྒོམ་ལུགས་ཟེར་ཞིག་གསུངས་ནས། འོ་ད་དེ་སྒོམ་རྙིང་མ་བ་རྣམས་ཀྱིས་ཨེ་ནི་རྩ་རླུང་ཐིག་ལེ་སྒོམ་པ་ལ་ལྟོས་པ་མེད་པ་མི་རྟོག་པ་སྒོམ་པ་ཁོ་ནའི་སྟེང་ནས་འོད་གསལ་མངོན་དུ་བྱེད་ཐབས་བྱས་པ་ཡིན། ཀླུ་སྒྲུབ་ཡབ་སྲས་ཀྱིས་ཨེ་ནི་རླུང་གི་རྣལ་འབྱོར་ལ་བརྟེན་ནས་འོད་གསལ་མངོན་དུ་བྱེད་ཐབས་མཛད་པ་རེད། འོ་དེ་འདྲ་གསུངས་ཡོང་འདུག་བ། ད་དེ་འདྲ་ཡིན་དུས་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་རྩ་རླུང་ཐིག་ལེའི་སྒོམ་པ་མིན་པ། ཅིག་འཇོག་སྒོམ། དེའི་སྟེང་ནས་བླ་མའི་བྱིན་རླབས་དང་ཨ་ནི་གང་ལྟར་ཅིག་བརྒྱུད་པའི་ད་ག་ཤུགས་རེད། བོད་ཀྱི་ཕྱག་ལེན་ཟེར་ནས་མི་འདུག་བརྒྱུད་པའི་མན་ངག་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་གཉུག་མའི་འོད་གསལ་ངོ་འཕྲོད་ཡག་ཅིག་གཉུག་མའི་འོད་གསལ་ངོ་འཕྲོད་ནས་ཡོང་དུས་ཨ་ནི་ག་ལེ་ག་ལེ་ག་ལེ་རྣམ་རྟོག་རགས་པ་དེ་དེ་རང་ཤུགས་ཕར་བསྡུས་འགྲོ་ཡག་ཅིག་དང་ཐིམ་འགྲོ་ཡག་ཅིག་དེ་ཇི་ཙམ་བོད་ཀྱི་ག་ཚོད་རེད། རགས་པ་གློ་བུར་བའི་སེམས་ཡིན་དུས་རང་ཤུགས་ཀྱིས་ཕར་ཐིམ་པ་དེའི་ཚོད་ཀྱིས་ཨ་ནི་སྟོང་ཉིད་ཀྱི་ངེས་པ་ཆེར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 ་འགྲོ་བསྡད་ཡག་ཅིག་ཕལ་ཆེར་ཡོད་ས་རེད། ཁོ་རང་ཟབ་རྒྱས་ཤིག་ཏན་ཏན་ཡོད་རེད། ད་ཁོ་ཚད་ལྡན་ཞིག་དགོས་འདུག་བ། ཁོ་ཆ་ཚང་ཞིག་དགོས་འདུག་བ། ས་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་རྫོགས་ཆེན་པ་ཅིག་གིས་རྗེ་རིན་པོ་ཆེའི་གསུང་འདི་བལྟས་པ་ཡིན་ན་ཞེ་དྲག་ཕན་གྱི་རེད། དངོས་གནས་བྱས་ན། ད་ག་ནང་བཞིན་གྱི་ཡང་དགེ་ལུགས་པ་ཅིག་གིས་རྫོགས་ཆེན་གཞུང་འདི་བལྟས་པ་ཡིན་ན། གཅེར་གྲོལ། ཨ་ནི་རང་གྲོལ་ཟེར་ཡག་གི་གཉུག་མའི་འོད་གསལ་ཁོ་རང་གི་གྲོལ་ལུགས་དེ་ལ་ཡང་རྫོགས་ཆེན་གྱི་བཤད་པ་ཚོའི་གྲས་དེ་ཞེ་དྲག་ཟབ་པོ་རེད་ཤག་གསང་བ་འདུས་པའི་དགེ་ལུགས་པ་ཡིན་ན་ཡང་གསང་བ་འདུས་པའི་རྗེ་རིན་པོ་ཆེ་ག་དེ་རིགས་ལྔ་གསལ་སྒྲོན་ཚོའི་ནང་ལོགས་ལ་ཡ་ད་རང་བཞིན་80་ཀུན་རྟོག་འགགས་ནས། དེ་ནས་ནི་སྣང་མཆེད་ཐོབ་གསུམ་འགགས་ནས་གཉུག་མའི་འོད་གསལ་འཆར་ཡག་གི་མཚན་ཉིད་གཏན་ལ་ཕབ་ནས་གསུངས་ཡོང་གི་འདུག་ག་ཀླུ་སྒྲུབ་ཀྱི་རིགས་ལྔ་ཁུངས་ལ་བཅོལ་ནས་ཟེར་བ་ད། ད་འདིའི་ཐོག་ལ་རྫོགས་ཆེན་གྱི་རང་གྲོལ་གཅེར་གྲོལ་ཟེར་ཡག་རོ་དེ་འདྲས་ཀྱི་ད་ཅིག་ཁོ་རང་གཉུག་མའི་འོད་གསལ་གྱི་གྲོལ་ལུགས་མང་པོ་ཅིག་གསུངས་འདུག་ཡ། དེ་ཚོའི་གྲས་དེ་ཚུར་ཡང་སྣོན་པ་རུ་བརྒྱབ་ནས་བསམ་བློ་བཏང་ན་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ཁོ་གཞུང་ཚང་མ་དུ་རྒྱུས་རུ་བཟོས། གཞུང་ཚང་མ་ཅིག་ཤེས་པ་བྱས། ཨ་ནི་ཉམས་མྱོང་ཅན་གྱི་རང་རང་སོ་སོའི་ཉམས་མྱོང་ཅན་གྱི་བླ་མས་མར་ཁྲིད་དུས་ཚོད་གྲས་རྒྱུས་ཅིག་བྱུང་ན་ཏན་ཏན་ཕན་ཐོགས་ཡོད་བཟོ་ཞིག་རེད་ཤག་དེ་ཆོས་ལུགས་རིས་མེད་བྱེད་ཡ་དེ་མཐུན་སྒྲིལ་སྐད་ཆ་མ་རེད། ཆོས་ལུགས་རིས་མེད་བྱེད་ཡ་དེ་རང་གི་ཉམས་ལེན་ཡག་པོ་བྱུང་ཡ་ལ་ཡ་ཏན་ཏན་ཕན་ཡ་ཡོད་བཟོ་ཞིག་འདུག་ གཅིག་གིས་གཅིག་ལ་ཡ་གོ་བ་འདོན་ཡ། གཅིག་གིས་གཅིག་གི་གོ་བ་ལྷག་པོ་སྟེར་ཡ་ལ་ཏན་ཏན་ཕན་ཐོགས་ཡོད་པ་བཟོ་རེད་ཤག་དེ་འདྲ་རེད། མི་སོང་བ་དང་། ད་རྫོགས་ཆེན་པ་དང་ཕྱག་ཆེན་པ་མི་ཤེས་པ་དེ་ཚོའི་གྲས་ཀྱིས་ཁ་ཅིག་དམིགས་པའི་གཏད་སོ་བྱས་ནས་དེ་ལ་སེམས་བཟུང་ན་མཚན་འཛིན་དུ་འགྲོ་སྙམ་ནས་དེ་ལྟ་བུའི་དམིགས་པའི་ཡུལ་ལ་མི་སྡོད་པར་གཏན་མེད་དུ་འཇོག་པ་ཉིད་སྟོང་ཉིད་བསྒོམ་པར་འདོད་པ་ནི་སྟོང་ཉིད་སྒོམ་ཚུལ་གཏན་མ་གོ་བའི་རྣམ་འགྱུར་ཡིན་ཏེ། འདི་ལྟར། དེའི་ཚེ་ཤེས་པ་མེད་ན་ནི་སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་ཡང་མེད་པར་འགྱུར་ལ། ཤེས་པ་ཞིག་ཡོད་ན་ནི། ཤེས་པ་ཟེར་གི་མིང་ཁོ་རང་ག་རེ་བྱས་ནས་ཐོགས་པ་རེད་ད། གཅིག་ཤེས་ནི་ཤེས་པ་ཟེར་བ་རེད་པ་ད། ག་གེ་མ་ཤེས་པ་ཅིག་གིས་གང་ཡང་མི་ཤེས་པའི་ཤེས་པ་ཀ་ཁག་པོ་རེད་པ་ད། ད་འདི་འདྲ་ཡིན་དུས། ཤེས་པ་དེ་ཡོད་ན་ནི་ཅི་ཞིག་ཤེས་པའི་ཤེས་པར་འཇོག་པའི་ཤེས་བྱ་འདོད་དགོས་སོ། ཤེས་བྱ་ཡོད་ན་ནི། ཤེས་བྱ་དེ་ཉིད་བློ་དེའི་དམིགས་པ་ཡིན་ཏེ་ཡུལ་དང་དམིགས་པ་དང་ཤེས་བྱ་རྣམས་དོན་གཅིག་པའི་ཕྱིར་རོ། དེ་ལྟར་ན་ཏིང་ངེ་འཛིན་དེ་ཡང་མཚན་འཛིན་དུ་འདོད་དགོས་པས་ལུགས་དེ་ནི་རིགས་པ་མ་ཡིན་ནོ། གཞན་ཡང་སྟོང་པ་ཉིད། གཞན་ཡང་སྟོང་པ་ཉིད་ཀྱི་སྒོམ་དུ་འགྲོ་མི་འགྲོ་ནི་ཡིན་ལུགས་རྟོགས་པའི་ལྟ་བའི་ཐོག་ཏུ་བཞག་ནས་སྒོམ་མི་སྒོམ་གྱིས་འཇོག་པ་ཡིན་གྱི་ཡུལ་ལ་ཅི་ཡང་མི་རྟོག་པ་དང་ཡུལ་དེ་ལ་རྟོག་པའི་སྒོ་ནས་འཇོག་པ་མིན་ཏེ་རྒྱས་པར་འོག་ནས་སྟོན་ནོ། དམིགས་ཡུལ་མེད་པར་འཇོག་པར། དམིགས་ཡུལ་མེད་པར་འཇོག་པར་འདོད་པ་དེས་ཀྱང་རང་གི་སེམས་འདི་ཅི་ནས་ཀྱང་ཡུལ་གང་ལ་ཡང་མི་འཕྲོ་བ་དེ་ལྟར་བཟུང་ངོ་སྙམ་པ་སྔོན་དུ་བཏང་ནས་སེམས་འཛིན་དགོས་པས། དམིགས་པ་སེམས་ཙམ་ཞིག་ལ་དམིགས་ནས་རྣམ་པ་གང་དུ་ཡང་མི་འཕྲོ་བར་འཛིན་པ་ངེས་པར་བྱ་དགོས་པས་དམིགས་པ་མེད་པར་འདོད་པ་རང་གི་མྱོང་བ་དང་འགལ་བ་ཡིན་ནོ། དེས་ན་ཏིང་ངེ་འཛིན་སྒྲུབ་པའི་གཞུང་ཆེ་བ་རྣམས་ནས་དམིགས་པ་མང་དུ་བཤད་པ་དེ་དག་གི་དགོས་པ་ཡང་སྔར་བཤད་པ་ལྟར་ཡིན་པས་སེམས་མི་འཇོག་པའི་དམིགས་རྟེན་ལ་མཁས་པར་བྱའོ། སྒོམ་རིམ་ལས་ཞི་གནས་ཀྱི་དམིགས་པ་ལ་ངེས་པ་མེད་པར་བཤད་པ་དང་ལམ་སྒྲོན་ལས་དམིགས་པ་གང་རུང་གཅིག་དག་ལ་ཞེས་གསུངས་པ་ནི་དམིགས་པ་བྱེ་བྲག་པ་གཅིག་ངེས་བཟུང་དུ་མི་དགོས་ཞེས་པའི་དོན་ཡིན་གྱི་དམིགས་པ་གང་འདུག་ཚད་ལ་བྱ་བ་སྟོན་པ་མིན་ནོ། ད་དེ་འདྲ་བའི་ཨ་ནི་དམིགས་པའི་ཁྱད་པར་དེ་གསུངས་ནས་གང་ཟག་གང་གིས་དམིགས་པ་གང་ལ་ཨ་ནི་བལྟས་ན་དགོས་པ་ཡོད་བསྡད་པ་ཕན་ཡོན་ཡོད་བསྡད་པ་ད་དེ་གསུང་གི་ཡོད་པ་རེད། གང་ཟག་གང་གིས་གང་ལ་དམིགས་པར་བྱ་བ་བསྟན་པ་ནི། འདོད་ཆགས་ཤས་ཆེ་བ་ནས་རྣམ་རྟོག་ཤས་ཆེ་བའི་བར་གྱི་གང་ཟག་ཡིན་ན་ནི་ནམ་གྲུས་ཞུས་པ་ཉན་སར་དྲངས་པ་ལས། ནམ་གྲུ་གལ་ཏེ་དགེ་སློང་རྣལ་འབྱོར་པ་རྣལ་འབྱོར་སྤྱོད་པ་དེ་འདོད་ཆགས་བྱེད་པ་ཁོ་ན་ཞིག་ཡིན་ན་ནི་དམིགས་པ་མི་སྡུག་པ་ལ་བ་སེམས་ཉེ་བར་གཏོད་པར་བྱེད་དོ། ཞེ་སྡང་བྱེད་པ་ཞིག་ཡིན་ན་ནི་བྱམས་པ་ལའོ། གཏི་མུག་བྱེད་པ་ཞིག་ཡིན་ན་ནི་རྐྱེན་འདི་ཉིད་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ལའོ། འོ་རྐྱེན་གཉིས་འདི་པ་ཙམ་ཟེར་བསྡད་དེ་ང་ནི་ཐལ་འགྱུར་བ་རང་གི་མི་གསུང་སྟངས་ཅི་འདྲ་སེམས་དྲན་བྱུང་འདི་སེམས་ཙམ་པའི་གཞུང་ནང་ལས་གསུང་གི། ཉན་ས་དེ་ཡང་ན་རྣལ་འབྱོར་སྤྱོད་པའི་ས་ཚུལ་ནང་ལོགས་ལ་ཡང་རྐྱེན་གཉིས་འདི་པ་ཙམ་ཟེར་དོན་གི། ད་དེ་རྐྱེན་གཉིས་འདི་པ་ཙམ་གོ་བ་ན་མི་འདྲ་ཆེ་བ་རེད་པ་ད། ད་དེ་རྟག་པའི་རྒྱུ་དང་ཅིག་ག་སོགས་རེད། འཇིག་རྟེན་བཀོད་པ་པོས་བཀོད་པ་མ་ཡིན་པ་ཁོ་ར་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཨ་ནི་འབྲས་བུ་སྣ་ཚོགས་ཡོང་བསྡད་ཡ་ད་དེ་གསུང་གི་ཡོད་པ་ཡིན་དུས། རྐྱེན་གཉིས་འདི་པ་ཙམ་གྱིས་རྟེན་ཅིང་འབྲེལ་པར་འབྱུང་བ་ལའོ། ང་རྒྱལ་བྱེད་པ་ཞིག་ཡིན་ན་ནི་ཁམས་ཀྱི་རབ་ཏུ་དབྱེ་བ་ལ་སེམས་ཉེ་བར་གཏོད་པར་བྱེད་དོ། ཞེ་སྡང་རྣམ་པར་རྟོག་པ་བྱེད་པ་ཁོ་ན་ཞིག་ཡིན་ན་ནི་དབུགས་རྔུབ་པ་དང་དབུགས་འབྱུང་བ་དྲན་པ་ལ་སེམས་ཉེ་བར་གཏོད་པར་བྱེད་དེ། དེ་ལྟར་ན་དེ་རྗེས་སུ་མཐུན་པའི་དམིགས་པ་ལ་སེམས་ཉེ་བར་གཏོད་པར་བྱེད་པ་ཡིན་ནོ་ཞེས་གསུངས་ཤིང་ཉན་ས་ལས་ཀྱང་དེ་ལ་གང་ཟག་གང་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་དང་རྣམ་པར་རྟོག་པ་བྱེད་པ་དེ་དག་གིས་ནི་རེ་ཞིག་དང་པོ་ཁོ་ནར་དཔྱད་པ་རྣམ་པར་སྦྱོང་བའི་དམིགས་པ་ལ་དཔྱད་པ་རྣམ་པར་སྦྱང་བར་བྱ་སྟེ་དེའི་འོག་ཏུ་སེམས་རྣམ་པར་རྟོག་པར་འགྱུར་ཞེས་པས་དེ་དག་གི་དམིགས་པ་དེ་ཡང་སོ་སོར་ངེས་པ་ཁོ་ནར་འགྱུར་བས་རྣམ་པ་དེ་དག་གིས་ནི་གདོན་མི་ཟ་བར་དམིགས་པ་དེ་བརྩོན་པར་བྱའོ་ཞེས་གསུངས་པས། ངེས་པར་དམིགས་པ་དེ་དག་ལ་བརྩོན་པར་བྱའོ། ཆགས་ཉེས་པ་བྱེད་པ་དང་ཉོན་མོངས་པ་ཆུང་བའི་གང་ཟག་ཡིན་ན་ནི་སྔར་བཤད་པའི་དམིགས་པ་དེ་དག་ལས་གང་ལ་དགའ་བར་འགྱུར་བ་ཞིག་ལ་སེམས་བཟུང་བས་ཆོག་གི་ངེས་པ་ཅན་མི་དགོས་ཏེ་ཉན་ས་ལས་ཆ་མཉམ་པར་སྤང་བྱ་བ་དེ་ནི། སེམས་མཉམ་པ་ཉི་ཚེ་ཙམ་གྱི་ཕྱིར། སེམས་གནས་པ་ཉི་ཚེ་ཙམ་གྱི་ཕྱིར་གང་ལ་དགའ་བར་འགྱུར་བ་དེ་ལ་བརྩོན་པར་བྱ་ཡིན་པས་དཔྱད་པ་རྣམ་པར་སྦྱོང་བའི་ཕྱིར་ནི་མ་ཡིན་ནོ། ཆ་མཉམ་པར་དཔྱད་པ་ཇི་ལྟ་བ་བཞིན་དུ་ཉོན་མོངས་པ་ཆུང་བ་ཡང་དེ་བཞིན་དུ་རིག་པར་བྱའོ་ཞེས་གསུངས་སོ། དེ་ལ་ཆགས་སོགས་ལྔ་ཤས་ཆེ་བ་ནི་མི་སྐྱེ་བ་སྔ་མར་ཆགས་སོགས་ལྔ་ཀུན་ཏུ་བསྟེན་གོམས། ཀུན་ཏུ་བསྟེན་གོམས་པར་བྱས་ལན་མང་དུ་བྱས་པས་ཆགས་སོགས་ལྔའི་ཡུལ་ཆུང་ངུ་ལ་ཡང་ཆགས་སོགས་ལྔ་དྲག་པོ་དང་རྒྱུན་ནི། ཆགས་སོགས་ལྔ་དྲག་པོ་དང་རྒྱུན་རིང་བ་སྐྱེ་བའོ། ཆ་མཉམ་པར་སྤྱོད་པ་ནི་མི་སྐྱེ་བ་སྔ་མ་རྣམས་སུ་ཆགས་སོགས་ཀུན་ཏུ་མ་བསྟེན་གོམས་པར་མ་བྱས་ལན་མང་དུ་མ་བྱས་ཀྱང་དེ་དག་ལ་ཉེས་དམིགས་སུ་མ་བལྟས་སུན་མ་བྱུང་བས་དེ་དག་གི་མི་ཡུལ་ལ་ཆགས་སོགས་ཤས་ཆེན་པོ་དང་རྒྱུན་མི་རིང་། རྒྱུན་རིང་མི་སྐྱེ་ཡང་ཆགས་སོགས་ལྔ་མི་འབྱུང་བ་མ་ཡིན་པའོ། ཉོན་མོངས་པ་ཆུང་བ་ནི། སྐྱེ་བ་གཞན་དུ་ཆགས་སོགས་ཀུན་ཏུ་བསྟེན་སོགས་མ་བྱས་ཤིང་ཉེས་དམིགས་སུ་ལྟ་བ་སོགས་བྱས་པས་ཆགས་སོགས་ཀྱི་ཡུལ་ཆེན་པོ་དང་དབང་པོ་དམ་པ་ལྷག་པ་ལ་ཆགས་སོགས་བུལ་བར་སྐྱེ་ལ་ཡུལ་འབྲིང་དང་ཆུང་ངུ་ལ་གཏན་མི་སྐྱེའོ། གཏན་ཆགས་སོགས་ལྔ་ཤས་ཆེ་བ་ནི་ཡུན་རིང་པོ་དང་ཆ་མཉམ་པར་སྤྱོད་པ་ནི་ ཧ་ཅང་ཡུན་རིང་པོ་མ་ཡིན་པ་དང་ཉོན་མོངས་པ་ཆུང་བས་ནི་མྱུར་བ་མྱུར་བར་སེམས་མི་བདེ་བ་ལྡོག་པར་འགྱུར་རོ། མཁས་པའི་དམིགས་པ་ལ་གང་ཟག་གང་གིས་བརྩོན་པ་ཡང་། ནམ་དུས་ཞེས་པ་ལས་པའི་ནམ་དུས་པ་གལ་ཏེ་དགེ་སློང་རྣལ་འབྱོར་པ་རྣལ་འབྱོར་སྤྱོད་པ་དེ་འདུ་བྱེད་ཐམས་ཅད་ཀྱི་རང་མཚན་ལ་ཀུན་ཏུ་རྨོངས་སྤངས་པ། བདག་དང་སེམས་ཅན་དང་སྲོག་དང་སྐྱེ་བ་པོ་དང་གསོ་བ་དང་གང་ཟག་གི་དངོས་པོ་ལ་ཀུན་ཏུ་རྨོངས་པ་ཞིག་ཡིན་ན་ནི་ཕུང་པོ་ལ་མཁས་པ་ལ་སེམས་ཉེ་བར་གཏོད་པར་བྱེད་དོ། རྒྱུ་ལ་ཀུན་ཏུ་རྨོངས་པ་ཞིག་ཡིན་ན་ནི་ཁམས་ལ་མཁས་པ་ལའོ། རྐྱེན་ལ་ཀུན་ཏུ་རྨོངས་པ་ཞིག་ཡིན་ན་ནི་སྐྱེ་མཆེད་ལ་མཁས་པ་ལའོ། མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པ་ལ་ཀུན་ཏུ་རྨོངས་པ་ཞིག་ཡིན་ན་ནི་རྟེན་ཅིང་འབྲེལ་པར་འབྱུང་བ་ལ་མཁས་པ་དང་གནས་དང་གནས་མ་ཡིན་པ་ལ་སེམས་ཉེ་བར་གཏོད་པར་བྱེད་དོ་ཞེས་གསུངས་པ་ལྟར། དམིགས་པ་འདི་ལྔ་ཀས་གཙོ་བོར་རྨོངས་པ་ལྡོག་པར་བྱེད་དོ། ཉོན་མོངས་པ་རྣམ་པར་འཇོམས་དམིགས་པ་ལ་གང་ཟག་གང་གིས་སེམས་གཏོད་པ་ཡང་མདོ་དེ་ཉིད་ལས། འདོད་པའི་ཁམས་ཀྱི་འདོད་ཆགས་དང་བྲལ་བར་འདོད་པ་ཞིག་ཡིན་ན་ནི་འདོད་པ་རྣམས་ཀྱི་རགས་པ་ཉིད་དང་གཟུགས་རྣམས་ཀྱི་ཞི་བ་ཉིད་ལའོ། གཟུགས་རྣམས་ལས་འདོད་ཆགས་བྲལ་བར་འདོད་པ་ཞིག་ཡིན་ན་ནི་གཟུགས་རྣམས་ཀྱི་རགས་པ་ཉིད་དང་གཟུགས་མེད་པ་རྣམས་ཀྱི་ཞི་བ་ཉིད་ལ་སེམས་ཉེ་བར་གཏོད་པར་བྱེད་དོ། འཇིག་ཚོགས་ཐམས་ཅད་ལས་སེམས་སྐྱེ་བར། འཇིག་ཚོགས་ཐམས་ཅད་ལས་སེམས་སྐྱོ་བར་འདོད་ཅིང་། རྣམ་པར་གྲོལ་བར་འདོད་པ་ཞིག་ཡིན་ན་ནི་བདེན་པ་སྡུག་བསྔལ་དང་བདེན་པ་ཀུན་འབྱུང་དང་བདེན་པ་འགོག་པ་དང་བདེན་པ་ལམ་ལ་སེམས་ཉེ་བར་གཏོད་པར་བྱེད་དེ་ཞེས་གསུངས་སོ། དམིགས་པ་འདི་རྣམས་ནི་ལྷག་མཐོང་གི་དཔྱད་སྒོམ་བྱེད་པ་དང་ཞི་གནས་ཀྱི་འཇོག་སྒོམ་བྱེད་པ་གཉིས་ཀའི་དམིགས་པར་འགྲོ་བས་ཞི་གནས་ཁོ་ནའི་དམིགས་པ་མ་ཡིན་གྱི་ཁ་ཅིག་ནི་ཞི་གནས་གསར་དུ་སྒྲུབ་པའི་དམིགས་པར་རུང་ལ། ཁ་ཅིག་ནི་ཞི་གནས་བསྒྲུབས་ཟིན། དགོས་པ་ཡོངས་གྲུབ་ཟེར་དེ་མིན་འགྲོ། དགོས་པ་ཡོངས་གྲུབ། ཟེར་ཏེ། ཁ་ཅིག་ནི་ཞི་གནས་གྲུབ་ཟིན་ཁྱད་པར་དུ་བྱེད་པའི་དམིགས་པར་འགྱུར་བས་ཞི་གནས་ཀྱི་དམིགས་པའི་སྐབས་སུ་བཤད་པ་ཡིན་ནོ། དམིགས་པའི་རྣམ་གྲངས་བསྟན་པ་ནི་གང་ལ་སེམས་བཟུང་བའི་གཞི་ཏིང་འཛིན་གྱི་དམིགས་རྟེན་སྔར་བཤད་པའི་དམིགས་པ་རྣམས་ཀྱི་གཟུགས་བརྙན་ནམ་རྣམ་པ་བློ་ལ་སྣང་བ་དེའི་མིང་གི་རྣམ་གྲངས་ནི་ཉན་ས་ལས། གཟུགས་བརྙན་དེ་ཡང་གཟུགས་བརྙན་ཞེས་ཀྱང་བྱ། ཏིང་འཛིན་གྱི་སེམས་དང་ཏིང་འཛིན་གྱི་སྤྱོད་ཡུལ་གྱི་ཡུལ་དང་། སྤྱོད་ཡུལ་གྱི་ཡུལ་དང་། གྱི་ཟེར་དེ་གཞི་མཐུན་དུ་བ་ཡིན་པ་འདྲ། སྤྱོད་ཡུལ་ཡིན་པ་ཡུལ་ཡང་ཡིན་པ། སྤྱོད་ཡུལ་གྱི་ཡུལ་དང་། སྤྱོད་ཡུལ་གྱི་ཡུལ་དང་ཏིང་ངེ་འཛིན་གྱི་ཐབས་དང་ཏིང་ངེ་འཛིན་གྱི་སྒོ་དང་ཡིད་ལ་བྱེད་པའི་རྟེན་དང་ནང་དུ་རྣམ་པར་རྟོག་པའི་ལུས་དང་། སྣང་བརྙན་ཞེས་ཀྱང་བྱ་སྟེ་དེ་དག་ནི་ཤེས་བྱའི་དངོས་པོ་དང་མཐུན་པའི་གཟུགས་བརྙན། དེའི་མིང་གི་རྣམ་གྲངས་ཡིན་པར་རིན་པོ་ཆེས་གསུངས་པ་ལྟར་རོ། ད་དེ་ནི་སྐབས་སུ་བབ་པའི་དམིགས་པ་ངོས་བཟུང་བ་ནི། འོ་ན་དམིགས་པ་དུ་མ་བཤད་པ་དེ་དག་ལས་འདིར་དམིགས་པ་གང་ལ་བརྟེན་ནས་ཞི་གནས་འགྲུབ་སྙམ་ན། དེ་ནི་སྔར་བཤད་པའི་མདོ་སྡེ་ལྟར་གཅིག་ཏུ་མ་ངེས་ཏེ། གང་ཟག་གི་བྱེ་བྲག་གིས་དམིགས་པ་སོ་སོ་ལ་བྱ་དགོས་ལ་ཁྱད་པར་དུ་ཞི་གནས་མ་མཐའ་གཅིག་གིས་ངེས་པར་འགྲུབ་ན། འདོད་ཆགས་ཤས་ཆེ་བ་ལ་སོགས་པ་ཡིན་ན་ནི་དམིགས་པ་ངེས་པ་ཅན་ལ་བྱ་སྟེ། དེ་མ་བྱས་ན་ཞི་གནས་རྗེས་མཐུན་པའི་ཏིང་འཛིན་ཐོབ་པ་སྲིད་ཀྱང་ཞི་གནས་དངོས་མི་ཐོབ་པའི་ཕྱིར་ཏེ། དཔྱད་པ་རྣམ་འཇོམས་ཀྱི་དམིགས་པ་ལ་སྦྱངས་ཀྱང་ཡུན་ཤིན་ཏུ་རིང་པོ་མ་ཐོགས་པར་ཞི་གནས་མི་འགྲུབ་པར་གསུངས་ན། དཔྱད་པ་རྣམ་འཇོམས་ཀྱི་དམིགས་པ་དོར་བས་མི་འགྲུབ་པ་ལྟ་ཅི་སྨོས་པའི་ཕྱིར་རོ། ཁྱད་པར་དུ་རྣམ་རྟོག་ཤས་ཆེ་བ་ནི་ངེས་པར་རླུང་བསྒོམ་པར་བྱ་དགོས་སོ། གང་ཟག་ཆ་མཉམ་པར་བྱ་བའམ་ཉོན་མོངས་ཆུང་བའི་གང་ཟག་ཡིན་ན་ནི་སྔར་བཤད་པ་ལྟར་དམིགས་པ་སྔར་བཤད་པ་རྣམས་ཀྱི་ནང་ནས་ཡིད་གང་སྤྲོ་བ་ལ་དམིགས་རྟེན་བྱའོ། གཞན་ཡང་ད་ལྟ་གི་སངས་རྒྱས་མངོན་སུམ་དུ་བཞུགས་པའི་ཏིང་ངེ་འཛིན་དང་ཏིང་འཛིན་གྱི་རྒྱལ་པོའི་རྗེས་སུ་དབང་དྲངས་ནས་སྒོམ་རིམ་བར་པ་དང་ཐ་མ་ལས་དེ་བཞིན་གཤེགས་པའི་སྤྲུལ་སྐུ་ལ་དམིགས་ནས་ནི་ཏིང་འཛིན་སྒྲུབ་པ་གསུངས་ལ། སློབ་དཔོན་བྱང་ཆུབ་བཟང་པོས་ཀྱང་འདིར་ཞི་གནས་ནི་གཉིས་ཏེ་ཁ་ནང་དུ་བལྟས་པས་ཐོབ་པ་དང་ཁ་ཕྱིར་བལྟས་པ་ལ་དམིགས་པའོ། དེ་ལ་ཁ་ནང་དུ་བལྟས་པ་ལ་ཡང་གཉིས་ཏེ། ལུས་ལ་དམིགས་པ་དང་ལུས་ལ་བརྟེན་པ་ལ་དམིགས་པའོ། དེ་ལ་ལུས་ལ་དམིགས་པ་ཡང་གསུམ་སྟེ་ལུས་ཉིད་ལ་ལྷ་ཡི་རྣམ་པར་དམིགས་པ་དང་ཀེང་རུས་ལ་སོགས་པ་མི་སྡུག་པར་དམིགས་པ་དང་ཁ་ཊྭཱཾ་ལ་སོགས་པའི་མཚན་མ་ཁྱད་པར་ཅན་ལ་དམིགས་པའོ། ལུས་ལ་བརྟེན་པ་ལ་ཡང་ལྔ་སྟེ་དབུགས་ལ་དམིགས་པ་དང་མཚན་མ་ཕྲ་མོ་ལ་དམིགས་པ་དང་ཐིག་ལེ། དབུགས་ལ་དམིགས་པ་དང་མཚན་མ་ཕྲ་མོ་ལ་དམིགས་པ་དང་ཐིག་ལེ་ལ་དམིགས་པ་དང་འོད་ཟེར་གྱི་ཡན་ལག་ལ་དམིགས་པ་དང་དགའ་བ་དང་བདེ་བ་ལ་དམིགས་པའོ། ཁ་ཕྱིར་བལྟས་པ་ལ་དམིགས་པ་ལ་གཉིས་ཏེ་ཁྱད་པར་ཅན་དང་ཕལ་པའོ། དེ་ལ་ཁྱད་པར་ཅན་ལ་གཉིས་ཏེ་སྐུ་ལ་དམིགས་པ་དང་གསུང་ལ་དམིགས་པའོ་ཞེས་མང་པོ་ཞིག་བཤད་དེ་ལམ་སྒྲོན་འགྲེལ་པར་ཡང་དྲངས་སོ། སྤྱིར་ད་རྩ་དང་ཐིག་ལེ་དང་ཨ་ནི་ཅིག་ད་མཚན་མ་ཕྲ་མོ་ཟེར་དེ་ག་རེ་ཟེར་དགོས་ཡིན་ན་དེ། ཅིག་ས་བོན་རུ་འདིར་བརྩི་གི་ཡོད་ན། དབུགས་ལ་དམིགས་པ་དང་མཚན་མ་ཕྲ་མོ་ལ་དམིགས་པ་དང་ཐིག་ལེ་ལ་དམིགས་པ་དང་། བྱས་ནས་བ་ད་འདི་ཙམ་ཅིག་གིས་ད་གང་ལྟར་དམིགས་རྟེན་མང་པོ་ཅིག་ལྷག་པར་ད་སྔགས་ཀྱི་གཞུང་ནས་དམིགས་པ་མང་པོ་ཅིག་ད་གསུངས་ཡོང་གི་ཡོད་པ་རེད། རྒྱུད་སྡེ་འོག་མའི་སྐབས་ནས་གསུང་གི་ཡོད་རེད། ད་གཙོ་བོ་གཙོ་བོ་བླ་མེད་ཀྱི་སྐབས་ནས་གསུངས་བསྡད་དེ་ཡིན་དེ་ག་ཨ་ནི་དམིགས་པ་གང་དུ་བསྒོམ་སའི་གནས། ཨ་ནི་དུས། ཨ་ནི་ད་དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་སེམས་བསྡུ་ཡག་ལ་དམིགས་བསལ་གྱི་ཕན་ཐོགས་ཡོད་བསྡད་པ་དེ་འདྲའི་རྗེ་རིན་པོ་ཆེ་སྔགས་རིམ་ཆེན་མོའི་ནང་ལ་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། ཞེས་མང་པོ་ཞིག་བཤད་དེ་ལམ་སྒྲོན་འགྲེལ་པར་ཡང་དེར་དྲངས་སོ། དེ་ལ་སངས་རྒྱས་ཀྱི་སྐུ་ལ་སེམས་འཛིན་པ་ནི་སངས་རྒྱས་རྗེས་སུ་དྲན་པ་ཡིན་པས་བསོད་ནམས་མཐའ་ཡས་པ་སྐྱེ་བ་དང་། སྐུ་དེ་རྣམ་པ་གསལ་ཞིང་། ཕྱག་དང་མཆོད་པ་དང་སྨོན་ལམ་ལ་སོགས་པ་ཚོགས་གསོག་པའི་ཞིང་དང་བཤགས་སྡོམ་ལ་སོགས་པ་སྒྲིབ་པ་སྦྱོང་བའི་ཞིང་དམིགས་པར་བྱེད་པ་ལ་མཁས་བཞིན་དུ་བྱ་བ་དང་། སྔར་ཏིང་ངེ་འཛིན་གྱི་རྒྱལ་པོའི་མདོ་དྲངས་པ་ལྟར་འཆི་བའི་ཚེ་སངས་རྒྱས་རྗེས་སུ་དྲན་པ་ལས་མི་ཉམས་པ་ལ་སོགས་པའི་ཡོན་ཏན་དང་། གསང་སྔགས་ཀྱི་ལམ་བསྒོམས་ན་ལྷ་ཡི་རྣལ་འབྱོར་ལ་ཤིན་ཏུ་ཁྱད་ཆེ་བ་ལ་སོགས་པའི་དགོས་པ་མང་པོ་སྣང་སྟེ། འདིའི་ཕན་ཡོན་དང་སངས་རྒྱས་ཡིད་ལ་བྱེད་ཚུལ་རྒྱས་པར་ད་ལྟར་གྱི་སངས་རྒྱས་མངོན་སུམ་དུ་བཞུགས་པའི་ཏིང་ངེ་འཛིན་གྱི་མདོ་ན་ཆེས་གསལ་བར་བཞུགས་པའི་སྒོམ་རིམ་ཐ་མ་ལས་གསུངས་པ་ལྟར་ངེས་པར་དེར་ཤེས་པར་བྱ་ཡི། འདིར་ཚིག་གི་མང་དུ་དོགས་ནས་མ་བྲིས་སོ། འདིར་ནི་ཚིག་གི་མང་དུ་དོགས་ནས་མ་བྲིས་སོ། དེས་ན་ཏིང་ངེ་འཛིན་ཡང་། ད་འདི་དངོས་གནས་རེད། དེས་ན་ཏིང་ངེ་འཛིན་ཡང་འགྲུབ་ལ། དགོས་པ་ཁྱད་པར་ཅན་གཞན་ཡང་ཞར་ལ་ཐོབ་པའི་དམིགས་པའི་རྟེན་འཚོལ་བ་ནི་ཐབས་ལ་མཁས་པ་ཡིན་ནོ། དེ་བཞིན་གཤེགས་པའི་སྐུ་ཇི་འདྲ་ཞིག་ལ་དམིགས་པའི་རྟེན་བྱེད་ཅེ་ན། སྒོམ་རིམ་ཐ་མ་ལས་དེ་ལ་རྣལ་འབྱོར་པས་ཐོག་མར་དེ་བཞིན་གཤེགས་པའི་སྐུ་གཟུགས་ཇི་ལྟར་མཐོང་བ་དང་ཇི་ལྟར་ཐོས་པ་ལ་སེམས་བཞག་ནས་ཞི་གནས་བསྒྲུབ་པར་བྱ་སྟེ། དེ་བཞིན་གཤེགས་པའི་སྐུ་གཟུགས་དེ་ཡང་གསེར་བཙོ་མའམ་གསེར་བཙོ་མའི་མདོག་བཞིན་དུ་གསལ་ལ། མཚན་དང་དཔེ་བྱད་མདོག་བཞིན་དུ་གསལ་ལ། མཚན་དང་དཔེ་བྱད་བཟང་པོས་བརྒྱན་པ། འཁོར་གྱི་ནང་ན་བཞུགས་ཤིང་ཐོས་པ་སྣ་ཚོགས་ཀྱིས་སེམས་ཅན་གྱི་དོན་མཛད་པ་རྒྱུན་དུ་ཡིད་ལ་བྱེད་པས། དེའི་ཡོན་ཏན་ལ་འདོད་པ་སྐྱེད་ཅིང་བྱིང་བ་དང་རྒོད་པ་ལ་སོགས་པ་ཞི་བར་བྱ་ལ་ཇི་སྲིད་དུ་དེ་མདུན་ན་བཞུགས་པ་བཞིན་དུ་གསལ་བར་མཐོང་བར་གྱུར་པ་དེ་སྲིད་དུ་བསམ་གཏན་བྱའོ་ཞེས་གསུངས་ཤིང་། ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས་འཇིག་རྟེན་མགོན་པོ་ཀུན་ཏུ་མཛེས་པ་སྟེ། དམིགས་པ་དེ་ལ་གང་གིས་སེམས་འཇུག་པ་བྱང་ཆུབ་སེམས་དཔའ་དེ་མཉམ་ཞེས་བྱ། དེ་མཉམ་བཞག་ཅེས་བྱ་ཞེས་གསུངས་པ་ལྟ་བུ་ལ་དམིགས་པའི་རྟེན་བྱའོ། དེ་ཡང་གསར་དུ་བློས་བསྐྱེད་པ་དང་རང་བཞིན་གྱིས་གྲུབ་པ་གསལ་འདེབས་པ་གཉིས་ལས། ཕྱི་མ་ནི་དད་པ་སྐྱེ་བ་ལ་ཁྱད་ཆེ་ཞིང་ཐེག་པ་ཐུན་མོང་བའི་སྐབས་དང་ཡང་མཐུན་པས་རང་བཞིན་གྱིས་གྲུབ་ཟིན་གསལ་འདེབས་པའི་རྣམ་པར་བྱའོ། སྔོན་དུ་སེམས་གང་ལ་འཛིན་པའི་གཞི་དམིགས་རྟེན་འཚོལ་བ་ན། བྲིས་སྐུ་དང་ལུགས་མ་ལ་སོགས་པའི་སྟོན་པའི་སྐུ་ཤིན་ཏུ་ལེགས་པ་ཅིག་བཙལ་ལ་ཡང་ཡང་བལྟ་ཞིང་དེའི་མཚན་མ་བཟུང་ནས་ཡིད་ཀྱི་ཡུལ་དུ་འཆར་བ་ལ་གོམས་སུ་གཞུག། ཡང་ན་བླ་མས་ལེགས་པར་བརྡ་སྤྲད་པ་ཐོས་པའི་དོན་བསམ་ཞིང་ཡིད་ངོར་འཆར་དུ་གཞུག་ལ་དམིགས་རྟེན་བཙལ་བར་བྱའོ། དམིགས་རྟེན་ཡང་བྲིས་སྐུ་དང་ལུགས་མ་སོགས་ཀྱི་རྣམ་པ་མི་འཆར་བར། སངས་རྒྱས་དངོས་ཀྱི་རྣམ་པ་ཅན་དུ་འཆར་བ་ལ་བསླབ་བོ། ཁ་ཅིག་སྐུ་གཟུགས་མདུན་དུ་བཞག་པ་ལ་མིག་གིས་བལྟས་ནས་ཧར་སྒོམ་བྱེད་པ་སློབ་པའི་ཡེ་ཤེས་དེས་བཀག་པ་ནི་ཤིན་ཏུ་ལེགས་ཏེ། ཏིང་ངེ་འཛིན་དབང་པོའི་ཤེས་པ་ལ་མི་འགྲུབ་ཀྱི་ཡིད་ཀྱི་ཤེས་པ་ལ་འགྲུབ་པ་ཡིན་པས། ཏིང་ངེ་འཛིན་གྱི་དངོས་ཀྱི་དམིགས་པ་ནི་ཡིད་ཀྱི་ཤེས་པའི་དངོས་ཀྱི་ཡུལ་ཡིན་པས་དེ་ལ་སེམས་བཟུང་དགོས་པ་ཡིན་པའི་ཕྱིར་དང་། སྔར་བཤད་པ་ལྟར་དམིགས་ཡུལ་དངོས་ཀྱི་དོན་སྤྱིའམ་གཟུགས་བརྙན་འཆར་བ་ལ་དམིགས་དགོས་པར་གསུངས་པའི་ཕྱིར་རོ། སྐུའི་ཆ་ཕྲ་རགས་གཉིས་ཀྱང་དང་པོར་རགས་པ་ལ་དམིགས་ནས་དེ་ལ་བརྟེན་པ་ན་ཆེས་ཕྲ་བ་ལ་དམིགས་དགོས་པ་ཕྱོགས་གཞན་ནས་གསུངས་ཤིང་། སྔགས་སྐབས་ནས་གསུངས་ཡ་དེ་ཡིན་པ་རེད། ཐོག་མར་རགས་པ་དྲན་པ་གཅིག་པ་ཟེར་ཡ་རེད་བ། ཨ་ནི་ཕྲ་བ་རྟོག་པའི་རྣལ་འབྱོར་གསུངས་ཡ་ནང་བཞིན་བྱས། རགས་པ་ལ་དམིགས་ནས་དེ་ལ་བརྟེན་པ་ན་ཆེས་ཕྲ་བ་ལ་དམིགས་དགོས་པ་ཕྱོགས་གཞན་ནས་གསུངས་ཤིང་། མྱོང་བ་ལ་ཡང་རགས་པ་ཤིན་ཏུ་འཆར་སླ་བས་སྐུ་ཡི་རགས་རིམ་ནས་དམིགས་རྟེན་བྱ་དགོས་ལ། ཁྱད་པར་དུ་གལ་ཆེ་བ་ནི་འཆད་པ་ལྟར་གྱི་ཏིང་ངེ་འཛིན། འདོན་སྒྲ་གཅིག་གིས་མ་གྲུབ་བར་དུ་དམིགས་པ་རིགས་མི་མཐུན་པ་མང་པོ་ལ་སྤོས་ན་ཏིང་ངེ་འཛིན་བྱེད་པ་རྣམ་པ་ཐམས་ཅད་དུ་མི་རུང་སྟེ། སྤོས་ནས་ཏིང་ངེ་འཛིན་བྱེད་པ་རྣམ་པ་ཐམས་ཅད་དུ་མི་རུང་སྟེ། དམིགས་པ་མི་འདྲ་བ་མང་པོ་ལ་འཕོས་ཀྱིན་ཏིང་ངེ་འཛིན་བསྒོམས་ན་ཞི་གནས་སྒྲུབ་པའི་གེགས་ཆེན་པོར་འགྱུར་བའི་ཕྱིར་རོ། དེ་བས་ན་ཏིང་ངེ་འཛིན་སྒྲུབ་པའི་གཞུང་མཚན་ལྡན་ས་སྡེ་ལྔ་ས་སྡེ་དང་སྒོམ་རིམ་གསུམ་ལ་སོགས་པར་ཐོག་མར་ཏིང་ངེ་འཛིན་སྒྲུབ་པའི་ཚེ་དམིགས་པ་གཅིག་ཁོ་ནའི་དབང་དུ་བྱས་ནས་སྒྲུབ་པར་བཤད་ཀྱི་དམིགས་པ་མང་པོ་ལ་སྤོ་བར་མ་གསུངས་སོ། འཕགས་པ་དཔའ་བོས་ཀྱང་གསལ་བར་གསུངས་ཏེ། དམིགས་པ་གཅིག་ལ་བརྟེན་ཚུལ་དུ་ཡིད་ཀྱི་བསམ་པ་བརྟན་པར་བྱ། དམིགས་པ་མང་པོ་བརྒྱུད་པ་ལས་ཡིད་ནི་ཉོན་མོངས་འཁྲུག་པར་འགྱུར་ཞེས། བསམ་གཏན་སྒྲུབ་པའི་སྐབས་སུ་གསུངས་ལ། ལམ་སྒྲོན་ལས་ཀྱང་དམིགས་པ་གང་རུང་གཅིག་གི་བདག་ལ་ཡིད་ནི་དགེ་ལ་བཞག་པར་བྱ་བ་ཞེས། གཅིག་བདག་ལ་ཞེས་གསུངས་པའི་ངེས་པའི་ཚིག་གིས་གསུངས། ངེས་བཟུང་གི་ཚིག་གིས་གསུངས་སོ། དེས་ན་དང་པོ་དམིགས་པ་གཅིག་ལ་དམིགས་ནས་ཞི་གནས་རྙེད་ནས་ཕྱིས་ནི་མང་པོ་ལ་ཡང་དམིགས་པ་ཡིན་ཏེ། སྒོམ་རིམ་དང་པོ་ལས་གང་གིས་འཛིན་པའི་ཡིད་ལ་བྱེད་པ་ཁུག་པར་བྱེད་པ་དེའི་ཚེ་ཕུང་པོ་དང་ཁམས་ལ་སོགས་པའི་བྱེ་བྲག་གི་རྒྱས་པར་དམིགས་པར་བྱེད་པ་ཁོ་ན་སྟེ། དེ་སྐད་དུ་དགོངས་པ་ངེས་པར་འགྲེལ་བ་ལ་སོགས་པ་ལས་ཀྱང་། རྣལ་འབྱོར་པ་རྣམས་ཀྱིས་སྟོང་པ་ཉིད་18ལ་དམིགས་པ་ལ་སོགས་པའི་བྱེ་བྲག་གི་དམིགས་པའི་རྣམ་པ་མ་གཏོགས་བཀའ་སྩལ་ཏོ་ཞེས་གསུངས་སོ། དེ་ལྟར་ཐོག་མར་སེམས་གང་ལ་འཛིན་པའི་དམིགས་རྟེན་རྙེད་པའི་ཚད་ནི། དབུ་དང་ཕྱག་གཉིས་དང་སྐུ་ཡི་ཁོག་གཞན་དང་། ཞབས་གཉིས་རིམ་པ་བཞིན་དུ་ལན་འགའ་ཟུང་གསལ་བཏབ་ལ། དེའི་མཐར་སྐུ་ཡི་སྤྱི་ཡིད་ལ་བྱེད་པ་རྣམས་ཡིད་ངོར་ཡན་ལག་རགས་པ་རྣམས། ཆ་ཤས་ཙམ་ཞིག་འཆར་ཐུབ་པ་བྱུང་ན་འོད་དང་བཅས་པའི་གསལ་པོ་མ་བྱུང་ཡང་དེ་ཙམ་ཞིག་གིས་ཆོག་ཤེས་བྱས་ནས། དེ་ལ་སེམས་བཟུང་དགོས་སོ། དེ་ཡི་རྒྱུ་མཚན་ནི་འདི་ལྟར། དེ་ཙམ་གྱིས་ཆོག་ཤེས་བྱས་ནས་སེམས་མི་འཛིན་པར་དེ་ལས་ཀྱང་གསལ་བ་ཅིག་འདོད་ནས་ཡང་ཡང་གསལ་བཏབ་ན་དམིགས་པ་ཅུང་ཟད་ཟད་དུ་འགྲོ་ཡང་སེམས་གནས་ཆའི་ཏིང་ངེ་འཛིན་མི་རྙེད་པ་མ་ཟད། རྙེད་པའི་གེགས་སུ་འགྱུར་ལ། དམིགས་པ་ཆེར་མི་གསལ་ཡང་ཆ་ཤས་ཙམ་གྱིས་དམིགས་པ་དེ་ཉིད་ལ་སེམས་བཟུང་ན་ཏིང་ངེ་འཛིན་མྱུར་དུ་རྙེད་ཅིང་། དེ་ནས་གསལ་བ་ལ་བོགས་འདོན་པའི་གསལ་ཆ་བདེ་བླག་ཏུ་འགྲུབ་པའི་ཕྱིར་རོ། འདི་ནི་སློབ་དཔོན་ཡེ་ཤེས་སྡེའི་གདམས་པ་ལས་བྱུང་སྟེ་གལ་ཆེ་བར་སྣང་ངོ་། དམིགས་རྟེན་འཆར་ལུགས་ལ་མུ་བཞི་ཚན་གཉིས་ཀྱི་ རྣམ་གཞག་མཛད་པ་སྣང་མོད་ཀྱང་གང་ཟག་གི་རིགས་ཀྱི་རྣམ་པ་འཆར་ཀ་ལ་དང་ཤར་བ་ལ་ཡང་གསལ་མི་གསལ་དང་དེ་གཉིས་ཀྱི་གཏན་མི་གཏན་སྣ་ཚོགས་པ་ཞིག་སྣང་བས་ངེས་པ་མེད་དོ། གསང་སྔགས་ཀྱི་ལྷ་ཡི་རྣལ་འབྱོར་སྒྲུབ་པའི་སྐབས་ཡིན་ན་ལྷ་ཡི་རྣམ་པ་གསལ་པོ་ངེས་པར་སྒྲུབ་དགོས་པས། དེ་མ་ཤར་གྱི་བར་དུ་ཐབས་དུ་མ་ནས། དེ་བསྐྱེད་པའི་ཐབས་བྱ་དགོས་ཀྱི། འདིར་ནི་ལྷའི་རྣམ་པ་ཆེས་འཆར་བ་དཀའ་ན་སྔར་བསྟན་པའི་དམིགས་པ་གང་རུང་ཅིག་ལ་བྱས་ནས་སེམས་བཟུང་བས་ཆོག་སྟེ། ཞི་གནས་ཀྱི་ཏིང་ངེ་འཛིན་ཙམ་ཞིག་སྒྲུབ་པ་དགོས་པའི་གཙོ་བོ་ཡིན་པའི་ཕྱིར་རོ། འདིར་ཡང་ལྷ་སྐུ་ལ་དམིགས་ནས་བསྒྲུབ་ན་ནི་དེའི་རྣམ་པ་མ་ཤར་ཡང་སེམས་བཟུང་ན་འདོད་དོན་མི་འགྲུབ་པས་རྣམ་པ་ཤར་བའི་རྒྱབ་ཏུ་སེམས་བཟུང་དགོས་ལ། དེ་ཡང་བྱུང་ཚད་ཀྱི་སྐུ་ཡི་གཅིག་ལ་བཟུང་ཞིང་སྐུ་དེའི་ཆ་ཤས་འགའ་ཞིག་གིས་ཆེས་གསལ་བར་སྣང་ན་དེ་ལ་བཟུང་། དེ་མི་གསལ་བར་སོང་ན་ཡང་སྤྱི་ལ་བཟུང་ངོ་། དེ་མི་གསལ་བར་སོང་ན་ཡང་སྤྱི་ལ་བཟུང་ངོ་། དེའི་ཚེ་སེར་པོ་བསྒོམ་པར་འདོད་པ་ལ་དམར་པོ་ཤར་བར་འདོད་པའི་ཁ་དོག་མ་ངེས་པ་དང་བཞུགས་པའི་དབྱིབས་ཅན་བསྒོམ་འདོད་པ་ལ་བཞེངས་པའི་དབྱིབས་ཅན་ཤར་བ་ལྟ་བུའི་དབྱིབས་མ་ངེས་པ་དང་གཅིག་བསྒོམ་པར་འདོད་པ་ལ་གཉིས་ཤར་བ་ལྟ་བུའི་གྲངས་མ་ངེས་པ་དང་ཆེ་བ་བསྒོམ་པར་འདོད་པ་ལ་ཤིན་ཏུ་ཆུང་བ་ཤར་བ་ལྟ་བུའི་ཆེ་ཆུང་མ་ངེས་པ་བྱུང་ན་དེ་དག་གི་རྗེས་སུ་འབྲང་དབྱེར་མི་རུང་བས་རྩ་བའི་དམིགས་པ་གང་ཡིན་པ་དེ་ཁོ་ན་ལ་དམིགས་རྟེན་བྱ་དགོས་སོ་ཟེར། ད་དམིགས་རྟེན་ངོས་བཟུང་ཡ་དེ་བྱས། ད་གཉིས་པ། དེ་ལ་སེམས་ཇི་ལྟར་གཏོད་པའི་ཚུལ་ལ་གསུམ། སྐྱོན་མེད་པའི་ལུགས་བཞག་པ་དང་སྐྱོན་དང་བཅས་པའི་ལུགས་བསལ་བ་དང་ཐུན་གྱི་ཚད་བསྟན་པའོ། དང་པོ་ནི། འདིར་སྒྲུབ་པར་བྱ་བའི་ཏིང་ངེ་འཛིན་ནི་ཁྱད་པར་གཉིས་དང་ལྡན་པ་ཅིག་ཡིན་ཏེ། འདི་ལྟར་སེམས་ཤིན་ཏུ་གསལ་བའི་གསལ་ཆའི་ངར་དང་ལྡན་པ་དང་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་མི་རྟོག་པའི་གནས་ཆ་དང་ལྡན་པའོ། འདི་ལ་ཁ་ཅིག་བདེ་བ་བསྣན་ནས་གསུམ་དུ་བྱེད་ལ་གཞན་དག་དྭངས་པ་ཡང་བསྣན་ནས་བཞིར་བྱེད་ཀྱང་དྭངས་པ་ནི་ཁྱད་པར་དང་པོར་འདུས་པས་ཟུར་དུ་སྨོས་མི་དགོས་ལ། ཚོར་བ་སིམ་པའི་རྣམ་པ་ཅན་གྱི་དགའ་བདེ་ནི་སྐབས་འདིར་སྒྲུབ་པར་བྱ་བའི་ཏིང་ངེ་འཛིན་གྱི་འབྲས་བུ་ལ་འབྱུང་ཡང་། བསམ་གཏན་དང་པོའི་ཉེར་ཕྱོགས་མི་ཐོབ་མེད་གསུངས་ཏེ། དེ་ནི་མིན་འགྲོ། སྐབས་འདིར་སྒྲུབ་པར་བྱ་བའི་ཏིང་ངེ་འཛིན་གྱི་འབྲས་བུ་ལ་འབྱུང་ཡང་། བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པའི་ཏིང་ངེ་འཛིན་དང་། མ་རེད། སྐབས་འདིར་སྒྲུབ་པར་བྱ་བའི་ཏིང་ངེ་འཛིན་གྱི་འོང་རེད། ཏིང་ངེ་འཛིན་གྱི་འབྲས་བུ་ལ་འབྱུང་ཡང་། བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པའི་ཏིང་ངེ་འཛིན་ལ་མཚུངས་ལྡན་དུ་མི་འབྱུང་ཞིང་ཐེག་པ་གསུམ་གྱི་ཡོན་ཏན་སྒྲུབ་པའི་རྟེན་ལ་མཆོག་ཏུ་གསུངས་པའི་བསམ་གཏན་བཞི་པའི་ཏིང་ངེ་འཛིན་ལ་ཡང་ལུས་རྟེན་དང་སེམས་རྟེན་གང་དང་ཡང་མཚུངས་ལྡན་དུ་མི་འབྱུང་བས་འདིར་མ་དྲངས་སོ། གསལ་ཆའི་ངར་ཆེ་བ་ཡང་། གཟུགས་མེད་ཀྱི་སས་བསྡུས་པའི་ཏིང་ངེ་འཛིན་འགའ་ཞིག་ལ་མེད་ཀྱང་མདོ་སྡེ་རྒྱན་ལས། གཟུགས་མེད་སྤངས་པའི་བསམ་གཏན་དང་། ཞེས་གསུངས་པ་ལྟར་བྱང་སེམས་ལ་དབང་ཐོབ་པ་འགའ་ཞིག་མ་གཏོགས་པའི་བྱང་སེམས་རྣམས་ལ་བསམ་གཏན་གྱི་སས་བསྡུས་པའི་ཏིང་ངེ་འཛིན་ལ་བརྟེན་ནས་ཡོན་ཏན་སྒྲུབ་པར་གསུངས་པས། གསལ་བའི་ཁྱད་པར་བཤད་པ་ལ་སྐྱོན་མེད་དོ། དེ་ལྟ་བུའི་གསལ་ཆ་ངར་ཐོན་པ་ལ་ནི་བྱིང་བས་བར་དུ་གཅོད་ལ། རྩེ་གཅིག་པའི་མི་རྟོག་པ་ལ་ནི་འདོད་རྒོད་པས་བར་དུ་གཅོད་པས། བྱིང་རྒོད་ཉིད་ཏིང་ངེ་འཛིན་རྣམ་དག་སྒྲུབ་པའི་གེགས་ཀྱི་གཙོ་བོར་འོང་བའི་རྒྱུ་མཚན་ནི་དེ་ཡིན་ནོ། དེས་ན་བྱིང་རྒོད་ཕྲ་རགས་རྣམས་ལེགས་པར་ངོས་ཟིན་པ་ཅིག་དང་ངོས་ཟིན་ནས་དེ་ཉིད་འགོག་པར་བྱེད་པའི་ཏིང་ངེ་འཛིན་གྱི་སྐྱོང་ལུགས་རྣམ་དག་ཅིག་མི་ཤེས་ན། ལྷག་མཐོང་ལྟ་ཅི་སྨོས་ཏེ་ཞི་གནས་ཀྱང་སྐྱེ་བ་མི་སྲིད་པས་ཏིང་ངེ་འཛིན་དོན་དུ་གཉེར་བའི་བློ་ལྡན་རྣམས་ཀྱིས་ཚུལ་དེ་ལ་མཁས་པར་བྱའོ། དེ་ལ་བྱིང་རྒོད་ནི་ཞི་གནས་སྒྲུབ་པའི་འགལ་རྐྱེན་ཡིན་ཞིང་འགལ་རྐྱེན་ངོས་འཛིན་པ་དང་འགོག་ཚུལ་དངོས་ནི་འོག་ཏུ་སྟོན་པས། འདིར་ནི་ཞི་གནས་སྒྲུབ་པའི་མཐུན་རྐྱེན་ཏིང་ངེ་འཛིན་གྱི་ཚུལ་བརྗོད་པར་བྱའོ། འདི་ལ་ཏིང་ངེ་འཛིན་ནི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཆ་ཡིན་ལ། དེ་ཡང་དམིགས་པ་ལ་རྒྱུན་ལྡན་དུ་སྡོད་པ་ཅིག་དགོས་སོ། དེ་ལ་ནི་སེམས་རྩ་བའི་དམིགས་པ་གང་ཡིན་པ་དེ་ལས་གཡེང་བར་མི་བྱེད་པའི་ཐབས་གཅིག་དང་། ཡེངས་མ་ཡེངས་དང་གཡེང་བར་འགྱུར་མི་འགྱུར་ཇི་ལྟ་བ་བཞིན་ཤེས་པ་གཉིས་དགོས་པས། དང་པོ་ནི་དྲན་པ་དང་། གཉིས་པ་ནི་ཤེས་བཞིན་ཡིན་ཏེ། མདོ་སྡེ་རྒྱན་གྱི་འགྲེལ་པ་ལས་པའི་དྲན་པ་དང་ཤེས་བཞིན་ནི་ཉེ་བར་གཏོད་པར་བྱེད་པ་སྟེ། གཏོད་པར་བྱེད་ལུགས་ག་རེ་ཟེར་ལབ་ན། གཅིག་གིས་སེམས་དམིགས་པ་ལས་མི་འཕྲོ་བར་བྱེད་པའི་ཕྱིར་དང་། གཉིས་པས་སེམས་འཕྲོ་བ་རབ་ཏུ་ཤེས་པའི་ཕྱིར་རོ་ཞེས་གསུངས་སོ། དྲན་པ་ཉམས་ནས་དམིགས་པ་བརྗེད་ན་ཡེངས་ནས་དེ་མ་ཐག་ཏུ་དམིགས་པ་རྟོགས་པར་འགྱུར་བས་དམིགས་པ་མ་བརྗེད་པའི་དྲན་པ་རྩ་བ་ཡིན་ནོ། དྲན་པ་དེས་སེམས་དམིགས་པ་ལ་ཉེ་བར་གཏོད་ཚུལ་ནི་སྔར་བཤད་པ་ལྟར་དམིགས་རྟེན་གསལ་བཏབ་ནས་མ་མཐའ་ཞིག་ཤར་བྱུང་བ་ན། དེ་ཤེས་པས་ཚིར་གྱིས་བཟུང་བའི་འཛིན་སྟངས་ཤུགས་ཅན་ཅིག་སྐྱེས་ལ། སེམས་ཀྱི་འཕང་མཐོ་བར་བྱས་ཏེ་གསར་དུ་གང་ལ་ཡང་མི་དཔྱོད་པར་འཇོག་པའོ། དྲན་པ་ནི་ཀུན་ལས་བཏུས་ལས་པའི་དྲན་པ་གང་ཞེ་ན། འདྲིས་པའི་དངོས་པོ་བསླབ་པ་སེམས་ཀྱིས་བྱེད་པར་འོས་པ་བསྟེན་པས་རྣམ་པར་མི་གཡེང་བའི་ལས་ཅན་ནོ་ཞེས་ཁྱད་པར་གསུམ་དང་ལྡན་པར་གསུངས་སོ། དེ་ལ་དམིགས་པ་ཡུལ་གྱི་ཁྱད་པར་ནི་སྔར་མ་འདྲིས་པའི་ཡུལ་ལ་དྲན་པ་མི་སྐྱེ་བས་འདྲིས་པའི་དངོས་པོ་ལ་ཞེས་གསུངས་ཏེ། སྐབས་འདི་ནི་སྔར་ངེས་པར་བྱས་པའི་དམིགས་རྟེན་གྱི་རྣམ་པ་ཤར་བའོ། རྣམ་པའམ་འཛིན་སྟངས་ཀྱི་ཁྱད་པར་ནི། སེམས་ཀྱིས་བརྗེད་པ་མེད་པ་ཞེས་པ་ཡུལ་དེ་སེམས་ཀྱིས་མ་བརྗེད་པའི་ཆ་སྟེ། སྐབས་འདིར་ནི་དམིགས་རྟེན་མ་བརྗེད་པའོ། མ་བརྗེད་པའི་ཚུལ་ནི་གཞན་གྱིས་དྲིས་པ་དང་རང་གིས་དེ་ལ་རྟོག་པ་བཅུག་པ་ན་དམིགས་རྟེན་དེ་ནི་འདི་འདྲ་བ་ཡིན་ནོ་ཞེས་བླ་མས་བསྟན་པ་དྲན་ཐུབ་པ་ཙམ་ལ་མི་ཟེར་གྱི། སེམས་དམིགས་པ་ལ་བཏགས་པ་དེ་ཐུ་རེ་དྲན་ནས་ཅུང་ཟད་ཀྱང་མི་གཡེང་བ་སྟེ། ཡེངས་ན་ནམ་དེ་བྱུང་ཙམ་གྱིས་དྲན་པ་སྟོར་བ་ཡིན་ནོ། དེས་ན་ སེམས་དམིགས་རྟེན་ལ་སྔར་ལྟར་བཞག་པ་དང་། མ་རེད། དེས་ན་སེམས་དམིགས་རྟེན་ལ་སྔར་ལྟར་བཞག་ཟིན་པ་དང་། འདི་ལྟར་དུ་དམིགས་པ་ལ་བཏགས་སོ་སྙམ་པ་ཅིག་སྐྱེ་ལ། དེ་ནས་གསར་དུ་མི་ལྡོག་པར་བློ་དེ་ཉིད་ཀྱི་ཤུགས་མ་ཆད་པར་རྒྱུན་སྐྱོང་བ་ནི་དྲན་པ་བསྟེན་ཚུལ་གྱི་གནད་དམ་པ་ཡིན་ནོ། བྱེད་ལས་ཀྱི་ཁྱད་པར་ནི། དམིགས་པ་ལས་སེམས་གཞན་དུ་མི་གཡེང་བར་བྱེད་པའོ། དེ་ལྟར་ན་སེམས་དམིགས་པ་ལ་བཏགས་ཏེ་འདུལ་བ་ནི་གླང་པོ་ཆེ་འདུལ་བའི་དཔེས་གསུངས་ཏེ། དཔེར་ན་སྡོང་པོའམ་ཀ་བ་ཤིན་ཏུ་བརྟན་པ་ལ། ཞགས་ཐག་ཤིན་ཏུ་སྲ་བ་དུ་མས་མི་སྲུན་པའི་གླང་པོ་དག་བདེན་པའི་ལུང་ཚིག་ཇི་ལྟར་ལབ་པ་ལྟར་བྱས་ན་ལེགས་ཀྱི་མི་བྱེད་ན་ལྕགས་ཀྱུ་རྣོན་པོས་ཡང་ཡང་བཏབ་པ་ནི་མི་ཚར་བཅད་དེ་འདུལ་བ་ལྟར། སེམས་གླང་པོ་ཆེ་མ་དུལ་བ་དང་འདྲ་བ་འདི་ཡང་སྔར་བཤད་པའི་དམིགས་པའི་ཀ་བ་བརྟན་པོ་ལ་དྲན་པའི་ཐག་པས་བཅིངས་ཤིང་། དེ་ལ་སྡོད་དུ་མ་བཏུབ་ན་ཤེས་བཞིན་གྱི་ལྕགས་ཀྱུས་གཙགས་ནས་ཁད་ཀྱིས་དབང་དུ་བྱ་སྟེ། དབུ་མ་སྙིང་པོ་ལས། ཡིད་ཀྱི་གླང་པོ་བློ་འགྲོ་བ། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ནས། ཤེས་རབ་ལྕགས་ཀྱུས་རིང་བར་བྱ། ཡང་ན་ཤེས་བཞིན་ལྕགས་ཀྱུས་རིང་བར་བྱ་ཞེས་གསུངས་ཤིང་། སྒོམ་རིམ་བར་པ་ལས་ཀྱང་དྲན་པ་དང་ཤེས་བཞིན་གྱི་ཐག་པས་ཡིད་ཀྱི་གླང་པོ་ཆེ་དམིགས་པའི་སྡོང་པོ་དེ་ཉིད་ལ་བཏགས་པར་བྱའོ་ཞེས་གསུངས་སོ། ལུང་སྔ་མ་ལས་པའི་ཤེས་བཞིན་ལྕགས་ཀྱུ་དང་འདྲ་བར་གསུངས་ལ། ལུང་ཕྱི་མས་ཐག་པ་དང་འདྲ་བར་གསུངས་པ་ནི་མི་འགལ་ཏེ། སེམས་དམིགས་པ་ལ་རྒྱུན་ལྡན་དུ་འདོགས་པ་དངོས་ནི་བའི་དྲན་པ་ཡིན་ལ། ཤེས་བཞིན་ཡང་བརྒྱུད་ནས་སེམས་དམིགས་པ་ལ་གཏོད་བྱེད་ཡིན་ཏེ། བའི་བྱིང་བ་དང་རྒོད་པ་དངོས་སམ་བྱིང་རྒོད་དུ་འགྱུར་བ། ཤེས་བཞིན་གྱིས་རིག་པ་ལ་བརྟེན་ནས་དེ་དག་གི་དབང་དུ་མི་གཏོང་བར་རྩ་བའི་དམིགས་པ་ལ་འཇོག་པའི་ཕྱིར། ལྟར་སྔར་གྲགས་པ་ལྟར་སློབ་དཔོན་དབྱིག་གཉེན་གྱིས་ཀྱང་དྲན་ཤེས་གཉིས་ལ་དམིགས་པ་བསླབ་པ་ཉེ་བར་གཏོད་བྱེད་དུ་གསུངས་པའི་ཕྱིར་རོ། དྲན་པ་ལ་བརྟེན་ནས་ཏིང་ངེ་འཛིན་སྒྲུབ་པ་གསུངས་པ་དང་། དྲན་པ་ཐག་པ་དང་འདྲ་བ་སེམས་དངོས་སུ་དམིགས་པ་ལ་རྒྱུན་ལྡན་དུ་འདོགས་བྱེད་དུ་གསུངས་པའི་ཏིང་ངེ་འཛིན་གྱི་སྒྲུབ་བྱེད་ཀྱི་གཙོ་བོའི་སྐྱོང་ཚུལ་ནི་དྲན་པའི་སྐྱོང་ཚུལ་ཡིན་ལ། དྲན་པ་ཡང་ངེས་པའི་རྣམ་ཅན་གྱི་འཛིན་སྟངས་ཅན་ཡིན་པས། ཏིང་ངེ་འཛིན་སྐྱོང་བ་ན་ངེས་ཤེས་ཀྱི་འཛིན་སྟངས་དམ་པོ་མེད་པར་ཧད་དེ་འཇོག་པ་ལ་སེམས་དྭངས་བའི་གསལ་ཆ་འོང་ཡང་། ངེས་ཤེས་ཀྱི་ངར་ཐོན་པའི་གསལ་ཆ་མི་ཐོན་པས་དྲན་པ་སྟོབས་ཆེན་རྒྱག་པར་མི་འགྱུར་ལ། དེའི་ཕྱིར་བྱིང་བ་ཕྲ་མོ་ཡང་མི་ཁེགས་པས་ཏིང་ངེ་འཛིན་སྐྱོན་ཅན་ཁོ་ནར་འགྱུར་རོ། ལྷ་སྐུ་ལ་སོགས་པའི་དམིགས་རྟེན་གཞན་གྱི་དམིགས་རྟེན་གཞན་མི་འཇོག་པར་སེམས་མི་རྟོག་པ་ཙམ་སྐྱོང་བས་ཀྱང་སེམས་ཡུལ་གང་ལ་ཡང་ཅིར་ཡང་མི་རྟོག་པར་བཞག་པར་བྱའོ། ཞེས་པའི་གདམས་ངག་དྲན་ནས། ལྷ་སྐུ་ལ་སོགས་པའི་དམིགས་རྟེན་གཞན་མི་འཇོག་པར། འོ་ད་དེ། སེམས་ལ་དམིགས་པའི་ཞི་གནས་སྒྲུབ་ཡ་དེ་ཡིན་པ་རེད། ལྷ་སྐུ་ལ་སོགས་པའི་དམིགས་རྟེན་གཞན་མི་འཇོག་པར་སེམས་མི་རྟོག་པ་ཙམ་སྐྱོང་བས་ཀྱང་། ཚིག་གསུམ་གནད་བརྡེག་ནང་ལ། ཧད་དེ་བ་ལ་ཟང་ཐལ་ལེ་བྱས་ནས་ད་ཐོག་མར་སེམས་ཧད་དེ་འཇོག་ཡག་གི་མི་རྟོག་པ་སྒོམ་ཡག་དེ་ཡིན་པ་རེད། དེ་བརྒྱུད་ནས་ཨ་ནི། རྫོགས་ཆེན་གྱི་ད་ག་ཟེར་རེད། རིག་པ་ངོ་འཕྲོད་པའི་སྟེང་ནས་ཨ་ནི་རིག་ངོ་ལ་ཡང་འཇོག་བསྡད་ཡག་དེ་གསུང་གི་ཡོད་པ་འདྲ་འདུག་བ། བྱས་ཙང་ང་ད་ངེས་ཤེས་མ་རེད། ལྷ་སྐུ་ལ་སོགས་པའི་དམིགས་རྟེན་གཞན་མི་འཇོག་པར་སེམས་མི་རྟོག་པ་ཙམ་སྐྱོང་བས་ཀྱང་། སེམས་ཡུལ་གང་ལ་ཡང་ཅི་ཡང་མི་རྟོག་པར་བཞག་པར་བྱའོ་ཞེས་པའི་གདམས་ངག་དྲན་ནས། དབེན་ས་སྙན་བརྒྱུད་ཀྱི་ཕྱག་ཆེན་སྒོམ་ཡག་དེ། འོ་སེམས་ལ་དམིགས་པའི་སྟོང་ཉིད་སྒོམ་ཡག་དེ་ཡིན་པ་རེད། ཐོག་མར་ཆོས་ཅན་སེམས་བཙལ་དགོས་པ་རེད། ཆོས་ཅན་སེམས་དེ་བློ་ལ་ཤར་བ་ཅིག་བྱས། ད་དེ་ཆོས་ཅན་སེམས་ངོས་བཟུང་བའི་ཁ་ཐུག་ལ་ཡ། ཨ་ནི། སྔ་འདས་ཀྱི་རྗེས་མི་གཅོད། ད་མ་འོངས་པའི་ཨ་ནི་རྣམ་རྟོག་ཡ་མི་བསུ། ཨ་ནི་ད་ལྟ་བའི་ཤེས་པ་སོ་མ་མ་བཅོས་པ་དེ་ག་ངང་ལ་ཡ་བློ་ལྷན་ནེ་འཇོག་ཐབས་ཤིག་བྱས་བྱས་འདུག་ཟེར་ནས་ཕར་ཡུན་རིང་པོ་ཕྲན་བུ་བསྲིངས་ན། ཨ་ནི། བློ་ཡིད་ངོ་ལ་ཡ་སེམས་གསལ་ཙམ་རིག་ཙམ་མྱོང་ཙམ། ཆུ་དྭངས་པ་ནང་བཞིན་ཅིག་ཕྱི་རོལ་གཟུགས་སོགས་དང་། ཕྱི་རོལ་གྱི་ཡུལ་དང་ནང་གི་མྱོང་བ་བདེ་སྡུག་ཚང་མ་ཕ་གི་རྐྱེན་དང་འཕྲད་ཡོང་དུས་པའི་ཤར་རུང་བ་དེའི་ནང་ནས་པའི་གསལ་བསྡད་མཁན། ཁོ་རང་གི་ངོ་བོར་དེ་ཅིག་འདི་རེད་ཟེར་ནས་ཅིག་མཛུབ་འཛུགས་ས་མེད་བསྡད་པ་འདྲ་བོ་དེ་འདྲའི་ཅིག་ད་ཡོང་ཡ་ཡོད་པ་རེད། ང་རང་ཚོ་གཟུགས་ཅན་དང་མྱོང་བ་བདེ་སྡུག་གི་ད་ག་ད་ཅིག་མྱོང་བ་ཞེ་པོ་ཅིག་ང་ཚོ་རྟག་པར་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཕྱི་རོལ་ལ་སེམས་ཡོང་ཡ་དེ་ཕར་བསལ། ནང་གི་མྱོང་བ་ཅིག་དྲན་བསྡད་ཡ་དེ་ཨ་ནི་མྱོང་བ་དང་ཅིག་སྔར་གྱི་ཅིག་དྲན་པ་དང་དེ་ཕར་བསལ་ནས་ཆེད་དུ་གཉེར་ནས་དེ་ཕར་བཀག་པའི་ཤུལ་དེ་ལ་སྟོང་སང་ཞིག་བློ་ལ་ཤར་ཡ་ཅིག་ཡོང་ས་རེད་པ། ད་འདིའི་སྟོང་སང་འདི་ཐོགས་རེག་འདི་ཡི་འདི་གི་ཕར་སྟོང་པའི་བཟོ་འདྲ་ཞིག་ད་འདིའི་སྒང་ལ་བློ་དཀར་པོ་ཕར་ཡུན་རིང་པོ་བསྲིངས་བྱས་ཏོག་ཙམ་གནས་ཐུབ་པ་བྱུང་ན། ཨ་ནི་གང་འཚམ་སོང་ནས་རིག་ཙམ་གྱི་མྱོང་བ་ཅིག་ཨ་ནི་ངོ་འཕྲོད་ཡག་ཅིག་ད་འདི་གཞི་ནས་ཨ་ནི་ཆོས་ཅན་སེམས་ངོས་བཟུང་ཡིན་པ་རེད། ད་དེ་ནས་དེའི་སྒང་ལ་ཨ་ནི་སེམས་ད་འོ་པའི་བྱུང་གནས་འགྲོ་གསུམ་མཚང་འཚོལ་བ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁོ་དེ་འདྲའི་གི་དེ་འདྲའི་འདྲ་བའི་ལ་སེམས་ཨ་ནི་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་ཡ་རོ་དེ་འདྲའི་གི་ཐོག་ནས་ད་ ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བའང་མིན་གསུང་ཡ་འདྲ་བོ། ཨ་ནི་ག་ཚོད་གཅིག་དུ་བྲལ་གྱི་གཏན་ཚིགས་འདྲ་བོ་དེ་འདྲའི་གི་ཐོག་ནས་ཨ་ནི་སེམས་ཀྱི་སྟེང་གི་ཆོས་ཉིད་གཏན་ལ་ཕབ་ཡ་དེ་འདྲ་གསུངས་ཡིན་པ་རེད། བྱས་ནས་ད་ལྷ་སྐུ་ལ་སོགས་པའི་དམིགས་རྟེན་ཕྱི་ཡི་དམིགས་རྟེན་གཞན་མི་འཇོག་པར། ད་ཕྱི་ཟེར་བ་རེད། ད་དེ་ལ་ལྟོས་ན་ད་ཅིག་ཕྱིའི་གཟུགས་སོགས་རུ་དེ་འདྲའི་གི་དབྱིབས་དང་ཁ་དོག་ཡོད་དེ་ངས་དེ་དག་དེ་འདྲའི་དམིགས་རྟེན་མི་འཇོག་པར། ནང་གི་འཛིན་པ་མྱོང་བ་གསལ་རིག་ཙམ་སྐྱོང་བས་ཀྱང་ཡུལ་མ་རེད། སེམས་ཡུལ་གང་ལ་ཡང་ཅི་ཡང་མི་རྟོག་པར་བཞག་པར་བྱའོ་ཞེས་པའི་གདམས་ངག་དྲན་ནས། དེ་ནས་སེམས་མི་འཕྲོ་བ་ལ་ཡེངས་པར་བྱ་དགོས་ལ། མ་ཡེངས་པ་དེ་ཡང་དམིགས་པ་མ་བརྗེད་པའི་དྲན་པ་དང་དོན་གཅིག་ཡིན་པས་དྲན་པའི་སྐྱོང་ཚུལ་ལས་མ་འདས་པས་དེ་ལྟར་བསྒོམ་པ་དེས་ཀྱང་ངེས་ཤེས་ཀྱི་ཤུགས་ཐོན་པའི་དྲན་པ་བསྟེན་དགོས་པ་ཡིན་ནོ། ད་རྫོགས་ཆེན་གྱི་གཞུང་ནས་དྲན་པ་ལ་ལྷན་ཅིག་སྐྱེས་པའི་དྲན་པ་གསུང་ཡག་འདྲ་བོ། ད་དེ་རྩོལ་བཅས་ཀྱི་དྲན་པ་དེ་དེ་འདྲ་གི་ཡང་དྲན་པ་ལ་མི་འདྲ་བ་རེད་བོ། མང་པོ་གསུངས་ཡོང་གི་འདུག་བ། མི་འདྲ་བའི་ཁྱད་པར་དེ་འདྲ་ཡོད་པ་རེད་ད། ཤུགས་ཐོན་པའི་དྲན་པ་བསྟེན་དགོས་པ་ཡིན་ནོ། ད་དེ་རང་ལུགས་ཀྱི་ད་ག་ད་བོད་ཀྱི་སྐྱོན་མེད་པའི་ལུགས་བཞག་པ་བྱས། ད་དེ་ནས་སྐྱོན་དང་བཅས་པའི་ལུགས་བསལ་བ་ལ། བསལ་བྱའི་ལོག་རྟོག་འདི་ལྟ་བུ་ཡོད་དེ། སྔར་བཤད་པ་ལྟར་ཤེས་པ་འཕངས་ལེགས་པར་བཏོད་དེ། བསྒྲིམས་ནས་མི་རྟོག་པར་བཞག་ན་བྱིང་བའི་སྐྱོན་ཅུང་ཟད་ཀྱང་མེད་མོད་ཀྱི་རྒོད་ཤས་ཆེ་བས་གནས་ཆ་རྒྱུན་ཐུབ་པ་མི་འོང་བ་མཐོང་ནས། རིག་པའི་གཟེངས་ཀྱང་སྨད། ལེགས་པར་བསྒྲིམས་པ་ཡང་གློད་པས་གནས་ཆ་མྱུར་པོར་སྐྱེ་བ་མཐོང་ནས་ཐབས་དེ་ནི་གདམས་ངག་ཆེན་པོ་ཡིན་ནོ་སྙམ་དུ་ངེས་པ་རྙེད་ནས་གློད་པ་རབ་ལ་སྒོམ་རབ་ཅེས་སྐད་གསང་མཐོན་པོས་སྒྲོག་པར་སྣང་ངོ་། འདི་ནི་བྱིང་བ་སྐྱེས་པ་དང་སྒོམ་སྐྱེས་པ་གཉིས་མ་ཕྱེད་པའི་གཏམ་ཡིན་ཏེ། འདི་ལྟར། ཏིང་ངེ་འཛིན་སྐྱོན་མེད་ནི་སྔར་བཤད་པ་ལྟར་ཁྱད་པར་གཉིས་དང་ལྡན་པར་དགོས་ཀྱི། མ་རེད། ཁྱད་པར་གཉིས་དང་ལྡན་པར་དགོས་ཀྱི། སེམས་མི་རྟོག་པའི་གནས་ཆ་བརྟན་པ་གཅིག་པུས་མི་ཆོག་གོ། གལ་ཏེ་དེ་འདྲ་དེ་ལ་སེམས་ཉོག་ཉོག་པོར་སོང་བའི་འཐིབས་པ་ཡོད་ན་བྱིང་བ་ཡིན་ཡང་དེ་མེད་པར་སེམས་དྭངས་པའི་གསལ་ཆ་ཡོད་པའི་ཏིང་ངེ་འཛིན་སྐྱོན་མེད་ཡིན་ནོ་སྙམ་ན་དེ་ནི་རྨུགས་པ་དང་བྱིང་བ་གཉིས་མ་ཕྱེད་པའི་གཏམ་དུ་སྣང་བས་འདི་རྣམས་རྒྱས་པར་འོག་ཏུ་བསྟན་པར་བྱའོ། དེས་ན་བསྒྲིམས་དྲགས་པའི་རིག་པ་ངར་ལྡན་དུ་བྱས་པ་ལ་གསལ་ཆ་ཡོད་ཀྱང་རྒོད་ཤས་ཆེ་བས་གནས་ཆ་སྐྱེ་དཀའ་ལ། དེ་ཧ་ཅང་གློད་ནས་བསྐྱངས་པ་ན་གནས་ཆ་ཡོད་ཀྱང་བྱིང་ཤས་ཆེ་བས་ངར་ཐོན་པས་གསལ་བ་མེད་དོ། བསྒྲིམས་དྲགས་པ་དང་ལྷོད་དྲགས་པ་གང་དུ་ཡང་མ་སོང་བའི་དམ་ལྷོད་རན་པའི་མཚམས་ཀྱང་ཤིན་ཏུ་དཀའ་བའི་ཕྱིར། བྱིང་རྒོད་དང་བྲལ་བའི་ཏིང་ངེ་འཛིན་སྐྱེ་དཀའ་བ་ལ་དགོངས་ནས་སློབ་དཔོན་ཙནྡྲ་གོ་མིས། བརྩོན་པ་བསྟེན་ན་རྒོད་པ་འབྱུང་འགྱུར་ཞིང་། བརྩོན་པའམ་བསྒྲིམས་དྲགས་ན་བསྒྲིམས་པ་བསྟེན་པས་རྒོད་པ་འབྱུང་འགྱུར་ཞིང་། དེས་པའང་ནང་ནས་ཞུམ་པའམ་བྱིང་བ་སྐྱེ་བར་འགྱུར། འདི་ཡི་རིག་པར་མཉམ་འཇུག་རྙེད་དཀའ་ན། བདག་གིས་སེམས་འཁྲུགས་པས་ནི་ཅི་ཞིག་བྱ། ཞེས་གསུངས་པ་འདི་བརྩོན་པ་བསྟེན་པ་ནི་མི་བསྒྲིམས་དྲགས་པ་སྟེ། དེ་བྱས་ན་ནི་རྒོད་པ་འབྱུང་བ་ལ་བསྒྲིམས་པ་དེ་སྤངས་ཤིང་གློད་དྲགས་ན་སེམས་ནང་དུ་སྡོད་པས་ཞུམ་པ་སྐྱེ་བ་རྣམས་བྱིང་རྒོད་དང་བྲལ་ནས་ཆ་མཉམ་པ་གནས་པའི་སེམས་རིག་པར་མཉམ་དུ་འཇུག་པ་རྙེད་དཀའ་ཞེས་པའི་དོན་ནོ། དེ་ལྟར་ཡང་དེའི་འགྲེལ་པ་སངས་རྒྱས་ཞི་བས་མཛད་པ་ལས་མི་བརྩོན་པ་ནི་འདིར་དགེ་བའི་བྱ་བ་རྣམས་ལ་མངོན་པར་སྤྲོ་བས་བསྒྲིམས་ཏེ་འཇུག་པ་ལ་བྱ་ཡི་ཞེས་དང་། རྒོད་པར་འགྱུར་བའི་ཉེས་པ་མཐོང་བ་ནི་མི་བརྩོན་པ་དེ་སྤངས་ཏེ་རྩོལ་བ་བཏང་བར་འགྱུར་ན་ཞེས། རྩོལ་བ་བཏང་བར་འགྱུར་ན་སེམས་ནང་དུ་འཐུམ་ཞིང་ཞེས་གསུངས་པས་སོ། ཡང་བཤགས་བསྟོད་ལས། འབད་པས་འཇུག་པ་རྣམས་རྒོད་པ་འབྱུང་འགྱུར་ཞིང་། དེ་ལུས་ན་ནི་ཞུམ་པ་སྐྱེ་བར་འགྱུར། འདི་ཡི་དབུ་མར་སྒྲུབ་པའང་རྙེད་དཀའ་ན། བདག་གིས་སེམས་འཁྲུགས་པས་ནི་ཅི་ཞིག་བགྱི་ཞེས་གསུངས་ཤིང་། དེའི་འགྲེལ་པར་ཡང་། ཤིན་ཏུ་འབད་པས་བསྒྲིམས་ཏེ་འཇུག་ཅིང་རྩོལ་བ་ན་ནི་སེམས་དེ་རྒོད་ཅིང་གཡེང་བར་འབྱུང་བར་འགྱུར་བས། བཅོམ་པའི་རྩོལ་བ་ལས་ཀྱང་སེམས་གནས་པ་མི་རྙེད་ལ། དེ་ལྟར། དེའི་འགྲེལ་པ་ཡང་། ཤིན་ཏུ་འབད་པས་བསྒྲིམས་ཏེ་འཇུག་ཅིང་རྩོལ་བ་ན་ནི་སེམས་དེ་རྒོད་ཅིང་གཡེང་བ་འབྱུང་བར་འགྱུར་བས། བཅོམ་པའི་རྩོལ་བ་ལས་ཀྱང་སེམས་གནས་པ་མི་རྙེད་ལ། དེ་ལྟར་དེ་ཉེས་པ་ཡིན་པས་དེ་བཟློག་པའི་ཕྱིར་འབད་པས་འཇུག་པའི་སེམས་དེ་གློད་ཅིང་རྩོལ་བ་བཏང་བར་གྱུར་ན་ནི། དམིགས་པའི་ཡུལ་བརྗེད་པ་ལ་སོགས་པའི་རྐྱེན་གྱིས་སེམས་ནང་དུ་ཞུམ་ཞིང་བྱིང་བ་སྐྱེ་ཞིང་འབྱུང་བར་འགྱུར་བས་ཞེས་བྱ་བ་གསུངས་སོ། དེས་ན་བྱིང་རྒོད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མར་གྲུབ་པའམ་རིག་པ་མཉམ་འཇུག་གི་མི་ཏིང་ངེ་འཛིན་རྙེད་དཀའོ་ཞེས་གསུངས་པས། གློད་པ་རབ་བྱས་པས་ཆོག་ན་དཀའ་རྒྱུ་ཅི་ཡང་མེད་པའི་ཕྱིར། དེ་ལས་བྱིང་བ་སྐྱེ་བར་གསུངས་པའི་ཚུལ་དེས་ཏིང་ངེ་འཛིན་སྒྲུབ་པ་མི་རིགས་པ་གསལ་ལོ། ཤིན་ཏུ་གློད་པའི་སེམས་དྭངས་པ་ཙམ་གྱིས་གསལ་ཆ་མི་ཆོག་པར་འཛིན་སྟངས་ཀྱི་སྒྲིམ་ཆ་དགོས་པ་ནི་འཕགས་པ་ཐོགས་མེད་ཀྱིས། དེ་ལ་འཇོག་པར་བྱེད་པ་དང་ཡང་དག་པར་འཇོག་པར་བྱེད་པ་ལ་ནི་བསྒྲིམས་ཏེ་འཇུག་པའི་ཡིད་ལ་བྱེད་པ་ཡོད་དོ་ཞེས་སེམས་གནས་པའི་ཐབས་དགུའི་སེམས་དང་པོ་གཉིས་ཀྱི་སྐབས་སུ་དེ་ལྟར་གསུངས་ཤིང་། སྒོམ་རིམ་དང་པོ་ལས་ཀྱང་བྱིང་བ་བསལ་བ་ལ་དམིགས་པ་དེ་ཉིད་དམ་དུ་བཟུང་ངོ་ཞེས་དང་། སྒོམ་རིམ་བར་པ་ལས་ཀྱང་དེ་ནས་བྱིང་བ་ཞི་བར་བྱས་ནས་ཅི་ནས་ཀྱང་དམིགས་པ་དེ་ཉིད་སེམས་ཀྱིས་ཤིན་ཏུ་གསལ་བར་མཐོང་བར་འགྱུར་བ་དེ་ལྟར་བྱའོ་ཞེས་གསུངས་སོ། སེམས་ཀྱིས་གསལ་བར་མཐོང་བ་ཞེས་གསུངས་པས་ཡུལ་གསལ་བ་ཙམ་ལ་མི་སེམས་ཀྱི་བློ་ཡི་འཛིན་སྟངས་ཤིན། དྲན་པ་བསྟེན་ལུགས་འདི་ཤིན་ཏུ་གལ་ཆེ་སྟེ། འདི་མ་ཤེས་པར་བསྐྱངས་པའི་རྟགས་སུ་སྒོམ་ཇི་ཙམ་མང་དུ་བྱས་པ་ཙམ་དུ་བརྗེད་ངས་ཆེ་རུ་འགྲོ་བ་དང་། ཆོས་རྣམ་པ་སོ་སོར་འབྱེད་པའི་ཤེས་རབ་རྟུལ་དུ་འགྲོ་བ་སོགས་ཀྱི་སྐྱོན་ཤིན་ཏུ་མང་པོ་འདུག་པ་ལ། ཏིང་ངེ་འཛིན་བརྟན་པོ་ཡོད་པར་རློམ། ཏིང་ངེ་འཛིན་བརྟན་པོ་ཡོད་པར་རློམ་པར་བྱེད་པ་སྣང་ངོ་། དེ་ལྟར་སྔར་བཤད་པ་ལྟར་དྲན་པས་སེམས་དམིགས་པ་ལ་བཏགས་པ་དེའི་ཚེ། དམིགས་པ་ལེགས་པར་འཛིན་ནམ་མི་འཛིན་གྱི་བྱ་ར་བྱེད་པའི་རྟོག་པ་སྐྱེ་རུ་རུང་ངོ་སྙམ་ན། འདི་ནི་བྱ་དགོས་པ་ཡིན་ཏེ། ཀུན་རིག་བར་པ་ལས། དེ་ལྟར་གང་ལ་འདོད་པའི་དམིགས་པ་དེ་ལ་སེམས་བཞག་ནས་དེ་ཉིད་ལ་ཕྱིར་ཞིང་རྒྱུན་དུ་སེམས་བཞག་པར་བྱའོ། དེ་ལ་ཉེ་བར་བཞག་ནས་སེམས་ལ་ལྟ་བ་འདི་ལྟར་དཔྱད་པར་བྱ་སྟེ། ཅི་དམིགས་པ་ལ་སེམས་ལེགས་པར་འཛིན་ནམ། འོན་ཏེ་བྱིང་ངམ། འོན་ཏེ་ཕྱི་རོལ་གྱི་ཡུལ་ལ་རྣམ་པར་འཆར་བས་རྣམ་པར་གཡེངས་སམ་སྙམ་དུ་བརྟག་པར་བྱའོ་ཞེས་གསུངས་པའི་ཕྱིར་རོ། འདི་ཡང་ཏིང་ངེ་འཛིན་བཏང་ནས་དེ་ལྟར་བལྟ་བ་མིན་གྱི། ཏིང་ངེ་འཛིན་ལ་གནས་བཞིན་པའི་ངང་ནས་རྩ་བའི་དམིགས་པ་ལ་སྔར་བཞག་པ་ལྟར་གནས་མི་གནས་དང་། མི་གནས་ན་བྱིང་རྒོད་གང་དུ་སོང་ལྟ་བ་ཙམ་བྱེད་པ་སྟེ། ཏིང་ངེ་འཛིན་ལ་བཞག་ནས་ཧ་ཅང་ཐུང་བའི། ད་བློ་ཏིང་ངེ་འཛིན་ལ་བཞག་ནས་ཧ་ཅང་ཐུང་བའི་དུས་ཀྱང་མ་ཡིན། ཧ་ཅང་རིང་བ་ཡང་མ་སོང་བའི། ད་མཚམས་ལ་བར་བར་དུ་བྱ་ར་བྱེད་པ་ཡིན་ནོ། ཧ་ཅང་རིང་བ་ཡང་མ་ཡིན་པར་བར་བར་དུ་བྱ་ར་བྱེད་པ་ཡིན་ནོ། བློ་སྔ་མའི་ཤུགས་དང་ངར་མ་ཟད་ཙམ་ནས་འདི་བྱས་པ་ན། བློ་དེ་ངར་སྐྱེས་ནས་ངར་ལྡན་ལ་གནས་པས་ཡུན་རིང་དུ་འགྲོ་བ་དང་བྱིང་བ་དང་རྒོད་པ་མྱུར་དུ་ལྡོག་པའི་དགོས་པ་ཡོད་དོ། དེ་བཞིན་དུ་བར་བར་དུ་དམིགས་པ་སྔ་མ་དྲན་ཙམ་དྲན་ཙམ་བྱས་ནས་སྐྱོང་བ་ལ་ཡང་དྲན་པ་སྟོབས་ཆེ་བ་དང་རྒྱུན་ལྡན་དུ་འཇུག་པའི་རྒྱུར་འགྱུར་དགོས་པས་དྲན་པའི་སྐྱོང་ཚུལ་ཡིན་ཏེ། ཉན་ས་ལས། དེ་ལ་སེམས་རྩེ་གཅིག་པ་ཉིད་གང་ཞེ་ན། མེད་པ། ཡང་དང་ཡང་དུ་རྗེས་སུ་དྲན་པ་དང་། ཆ་མཐུན་པ་ལ་དམིགས་པ་དང་། རྒྱུན་དང་ལྡན་པ་དང་། ཁ་ན་མ་ཐོ་མེད་པ། དགའ་བ་དང་ལྡན་པའི་སེམས་ཀྱི་རྒྱུན་གང་ཡིན་པ་དེ་མིན་དེ་ནི་ཏིང་ངེ་འཛིན་ཞེས་ཀྱང་བྱའོ། དགེ་བའི་སེམས་རྩེ་གཅིག་པ་ཉིད་ཞེས་ཀྱང་བྱ་བ་དེ་ལ་ཅི་ཞིག་ཡང་དང་ཡང་དུ་རྗེས་སུ་དྲན་པར་བྱེད་ཅེ་ན། སྨྲས་པ། ཆོས་གང་དག་བཟུང་ཞིང་མཉན་པ་དང་། བླ་མ་དག་ལས་གདམས་ཤིང་རྗེས་སུ་བསྟན་པ་ཐོབ་པ་གང་ཡིན་པ་དེའི་དབང་དུ་བྱས་ནས་མཉམ་པར་བཞག་པའི་ས་པའི་མཚན་མ་མངོན་དུ་བྱས་ཏེ་དམིགས་པ་དེ་ལ་རྒྱུན་དང་ལྡན་པའི་དྲན་པས་རྗེས་སུ་འཇུག་པར་བྱེད་ཅིང་ཉེ་བར་གཏོད་པར་བྱེད་པའོ་ཞེས་དང་། དབུས་མཐའི་འགྲེལ་བཤད་ལས་ཀྱང་དྲན་པ་ནི་དམིགས་པ་མ་བརྗེད་པའོ་ཞེས་བྱ་བ་ནི་སེམས་གནས་པར་བྱ་བའི་གདམས་ངག་ཡིད་ཀྱིས་བརྗོད་ཅེས་བྱ་བའི་ཐ་ཚིག་གོ་ཞེས་གསུངས་པས། དྲན་པ་བསྟེན་པ་ནི་དམིགས་པ་ལས་གཡེང་བའི་བརྗེད་ངས་འགོག་པའི་ཆེད་དུ་ཡིན་པས། དེ་འགོག་པའི་དམིགས་པ་མ་བརྗེད་པ་ནི་ཡིད་ཀྱིས་དམིགས་པ་བརྗོད་པ་སྟེ་ཡང་ཡང་དམིགས་པ་ཡིད་ལ་བྱེད་པའོ། དཔེར་ན་ཤེས་པའི་དོན་འགའ་ཞིག་བརྗེད་ཀྱིས་དོགས་པ་ན། ཡང་ཡང་ཡིད་ལ་དྲན་པ་བྱས་ན་བརྗེད་དཀའ་བ་དང་འདྲའོ། དེས་ན་དམིགས་པ་ལ་བར་བར་དུ་དྲན་པ་བྱེད་པ་ནི་དྲན་པ་སྟོབས་ལྡན་སྐྱེ་བ་ལ་དགོས་ལ། སེམས་དམིགས་པ་ལས་གཞན་དུ་མི་གཡེང་བར་ཚུར་རེ་བཟུང་ནས་བྱ་ར་བྱེད་པ་ནི་བྱིང་རྒོད་ལྡོག་པས། ཤེས་བཞིན་མཐུ་ལྡན་དུ་འགྲོ་བའི་ཐབས་ཡིན་པས། བྱིང་རྒོད་རྟོགས་པའི་ཟེར་རྟོགས་ཏེ་ཡང་འཇུག་ལྡོག་མི་འདུག་གི་ཧང་། བྱིང་རྒོད་ཤེས་པ་ལ་བྱིང་རྒོད་རྟོགས་པས་ཤེས་བཞིན་མཐུ་ལྡན་དུ་འགྲོ་བའི་ཐབས་ཡིན་ལ། དེ་འདྲ་བ་དེ་ལ་ཡང་རྟོགས་པ་ཡིན་སྙམ་པ་ནི་བཀག་ན་དྲན་པ་དང་ཤེས་བཞིན་སྟོབས་ལྡན་སྐྱེ་བར་ཤིན་ཏུ་དཀའ་བར་ཤེས་པར་བྱའོ། ད་དེ་ནས་གསུམ་པ་ཐུན་གྱི་ཚད་བསྟན་པ་ནི། འོ་ན་དྲན་པས་སེམས་དམིགས་པ་ལ་བཏགས་པ་དེ་ལ་འདི་ཙམ་བར་དུ་འཇོག་ཅེས་པའི་ཐུན་ཚད་ངེས་པ་ཡོད་དམ་མེད་ཅེ་ན། འདི་ལ་བོད་ཀྱི་བརྒྱུད་པ་སོ་སོའི་བླ་མ་གོང་མ་ཐམས་ཅད་ཐུན་ཆུང་ལ་གྲངས་མང་བ་བྱ་དགོས་གསུང་ངོ་། དེའི་རྒྱུ་མཚན་ཡང་ཁ་ཅིག་ན་རེ་ཐུན་ཆུང་ངེ་བའི་སྒོམ་དང་བཟང་སྐྱེད་བྱས་ན་རྟིང་མ་རེས་ཀྱང་སྒོམ་པ་ལ་གྲོལ་ལ། ཐུན་རིང་ན་སུན་པར་འགྱུར་བར་འདོད་ཅིང་། གཞན་དག་ནི་ཐུན་རིང་ན་བྱིང་རྒོད་ཀྱི་དབང་དུ་འགྲོ་བ་ལས་པའི་ཏིང་ངེ་འཛིན་གྱི་སྐྱོན་མི་དཀའ་བར་བཞེད་དོ། ཉན་ས་ལ་སོགས་པའི་གཞུང་ཆེ་བ་རྣམས་ནི་ཐུན་གྱི་ཚད་གསལ་བར་གསུང་བ་མི་སྣང་ཡང་མི་སྣང་། སྒོམ་རིམ་ཐ་མ་ལས་མི་སྣང་ཡང་། སྒོམ་རིམ་ཐ་མ་ལས་དེ་ལྟ་བུའི་རིམ་པ་འདིས་ཆུ་ཚོད་གཅིག་གམ་མི་ཚེ་ཐུན་གཅིག་དང་ཐུན་གཅིག་གམ་ཞི་ཚེ་འདས་པ་དེ་སྲིད་དུ་འདུག་པར་བྱའོ་ཞེས་གསུངས་ལ། འདི་ཞི་གནས་གྲུབ་ཟིན་ནས་ལྷག་མཐོང་སྒོམ་པའི་དུས་ཀྱི་ཐུན་ཚད་ཀྱི་སྐབས་སུ་གསུངས་སྣང་ཡང་། ཐོག་མར་ཞི་གནས་གྲུབ་པའི་སྐབས་སུ་ཡང་འདྲ་བར་མངོན་པས་དེ་ལྟར་བྱའོ། དེ་ཡང་སྔར་བཤད་པ་ལྟར་གྱི་དྲན་པ་དང་ཤེས་བཞིན་གྱི་སྐྱོང་ལུགས་དམིགས་པ་དྲན་པ་དང་བྱ་ར་བྱེད་པའི་ལྟ་རྟོག་བར་བར་དུ་བྱས་ན་ཐུན་ཆུང་རིང་ཡང་སྐྱོན་དུ་མི་འགྱུར་མོད། འོན་ཀྱང་ལས་དང་པོ་པ་ཕལ་ཆེར་ལ་ཐུན་རིང་ན་ཡང་ན་བརྗེད་ངས་སྐྱེས་ནས་ཡེངས་ནས་འགྲོ་ཞིང་། དེའི་སེམས་བྱིང་བའམ་རྒོད་པ་གང་བྱུང་ཡང་རིང་མོ་ཞིག་ནས་ངོ་བོ་ཤེས་པ་ཙམ་མ་གཏོགས་པར་མྱུར་པོར་ངོས་མི་ཟིན་ལ། ཡང་ན་དྲན་པ་མ་བྱས་ཀྱང་བྱིང་རྒོད་ཀྱི་དབང་དུ་འགྲོ་སླ་ཞིང་། བྱིང་རྒོད་བྱུང་བ་རྣམས་མྱུར་པོར་ངོས་མི་ཟིན་པར་སྣང་ངོ་། དེ་ཉིད་ཀྱིས་སྔ་མས་ནི་དྲན་པ་སྟོབས་ལྡན་སྐྱེ་བ་ལ་བར་དུ་གཅོད་པ། ཕྱི་མས་ནི་ཤེས་བཞིན་སྟོབས་ལྡན་སྐྱེ་བ་ལ་བར་དུ་གཅོད་པས་བྱིང་རྒོད་བྱེད་པ་ཤིན་ཏུ་དཀའ་བར་འགྱུར་རོ། ཁྱད་པར་དུ་དམིགས་པ་བརྗེད་ནས་ཡེངས་ཏེ་བྱིང་རྒོད་བྱུང་བ་ངོས་མི་ཟིན་པ་ནི་དམིགས་པ་མ་བརྗེད་པའི་ངང་ནས་བྱིང་རྒོད་མྱུར་པོར་ངོས་མི་ཟིན་པ་ལས་ཆེས་ཤིན་ཏུ་ངེས་པ་ཡིན་པས། ཡེངས་ནས་འགྲོ་བའི་དྲན་པ་ཉམས་པ་འགོག་པའི་གཉེན་པོ་སྔར་བཤད་པ་ལྟར་གྱི་དྲན་པ་སྐྱོང་ཚུལ་གལ་ཆེ་བ་ཡིན་ནོ། ཡེངས་ནས་འགྲོ་བའི་བརྗེད་ངས། ཡེངས་ནས་འགྲོ་བའི་བརྗེད་ངས་ཆེ་བ་དང་བྱིང་རྒོད་མྱུར་པོར་ངོས་མི་ཟིན་པའི་ཤེས་བཞིན་མཐུ་ཆུང་ན་ཐུན་ཆུང་ངུ་དགོས་ལ། བརྗེད་ངས་སྐྱེ་དཀའ་ཞིང་བྱིང་རྒོད་མྱུར་དུ་རྟོགས་ནུས་པར་སྣང་ན་ཐུན་ཅུང་རིང་ཡང་སྐྱོན་མེད་པ་ལ་དགོངས་ནས་ཆུ་ཚོད་1་ལ་སོགས་པའི་ཡུན་ཚད་མ་ངེས་པར་གསུངས་ཤིང་། མདོར་ན་རང་གི་བློ་ཡི་ནུས་པ་དང་བསྟུན་དགོས་པས་ཇི་སྲིད་ནུས་པ་དེ་སྲིད་དུ་ཞེས་གསུངས་པ་ཡིན་ནོ། གཞན་ཡང་ལུས་དང་སེམས་ལ་གློ་བུར་བའི་གནོད་པ་མ་བྱུང་ན་མཉམ་པར་འཇོག་ལ་བྱུང་ན་ཨུ་ཚུགས་བྱས་ཏེ་མི་བསྒོམ་པར་དེ་མ་ཐག་བཞག་ནས་ཁམས་ཀྱི་བར་ཆད་བསལ་ཏེ་བསྒོམ་པ་ནི་མཁས་པ་རྣམས་ཀྱི་དགོངས་པ་ཡིན་པས་དེ་ལྟར་བྱས་པ་ཡང་ཐུན་ཇི་ཙམ་གྱི་བར་དུ་བསྒོམ་པའི་ཡན་ལག་ཏུ་ཤེས་པར་བྱའོ། བརྩོན་འགྲུས་ཀྱི་ནི་ཁ་ས་ཕར་ཕྱིན་བཤད་པའི་ཁ་ཐུག་གི་དོར་བའི་སྟོབས་ཟེར་ན་ད་དེ་ཡིན་པ་རེད། དེ་དང་ད་གཅིག་པ་རེད་ཤག་ད་དེ་ནས་གསུམ་པ་དམིགས་པ་ལ་གཏད་པའི་འོག་ཏུ་ཇི་ལྟར་བྱ་བ་ལ་གཉིས། ད་ག་ད་དམིགས་རྟེན་ངོས་བཟུང་། ད་དེ་ལ་ཡང་དམིགས་པ་བཞག་ཡོང་དུས་ཙང་ནས་དྲན་ཤེས་གཉིས་ཀྱིས་དྲན་པས་དམིགས་རྟེན་ཐུ་རེ་བཟུང་། ཤེས་བཞིན་གྱིས་བྱིང་རྒོད་ཡོང་དང་མ་ཡོང་བརྟག་དཔྱད་བྱས། ད་འདུག་བྱས་ནས་ཨ་ནི་ག་སོགས་རེ་ཕ་གིའི་དམིགས་པ་ལ་ཡང་སེམས་འཇོག་པའི་ཏིང་ངེ་འཛིན་སྒྲུབ་དགོས་པ་ཡིན་པ་རེད། དེ་ལྟར་གསུམ་པ་དམིགས་པ་ལ་གཏད་པའི་འོག་ཏུ་ཇི་ལྟར་བྱ་བ་ལ་གཉིས། བྱིང་རྒོད་བྱུང་བའི་དུས་སུ་ཇི་ལྟར་བྱ་བ་དང་། བྱིང་རྒོད་དང་བྲལ་བའི་དུས་སུ་ཇི་ལྟར་བྱའོ། དང་པོ་ལ་གཉིས། བྱིང་རྒོད་ངོས་མི་ཟིན་པའི་གཉེན་པོ་བསྟེན་པ་དང་། ངོས་ཟིན་ཀྱང་དེ་སྤོང་བའི་ཆེད་དུ་མི་བརྩོན་པའི་གཉེན་པོ་བསྟེན་པའོ། དང་པོ་ལ་གཉིས། བྱིང་རྒོད་ཀྱི་མཚན་ཉིད་གཏན་ལ་དབབ་པ་དང་། གོམས་པའི་དུས་སུ་དེ་རྟོགས་པའི་ཤེས་བཞིན་སྐྱེས་པའི་ཐབས་གསུམ་པོ། དང་པོ་ལ། ད་བྱིང་རྒོད་ཟེར་ཡག་གི་ད་ཏིང་ངེ་འཛིན་ལ་བར་དུ་གཅོད་མཁན་གྱི་ད་དེ་གཉིས་པོ་དེ་ངོས་འཛིན་པ་ཡིན་པ་རེད། དེ་ག་རེ་རེད་ཟེར་ན། དགོས་པ་ནི་ཀུན་ལས་བཏུས་ལས། དགོས་པ་གང་ཞེ་ན། སྡུག་པའི་མཚན་མ་སྡུག་པའི་མཚན་མའི་རྗེས་སུ་འཇུག་པ། དམིགས་པ་སྡུག་པའི་མཚན་མ་ཅིག་ཡིད་དུ་འོང་བ། དགོས་པ་འདོད་ཆགས་ཀྱི་ཆར་གཏོགས་ཡིན་ཙང་། དམིགས་པ་སྡུག་པའི་མཚན་མའི་རྗེས་སུ་འཇུག་པ། ངོ་བོ་འདོད་ཆགས་ཀྱི་ཆར་གཏོགས་པའི་སེམས། ཁོ་རའི་འཛིན་སྟངས་རྣམ་པར་མ་ཞི་བ་སྟེ། བྱེད་ལས་ཞི་གནས་ཀྱི་བར་དུ་གཅོད་པའི་ལས་ཅན་ནོ་ཞེས་གསུངས་པ་ལྟར་ཏེ། འདི་ལ་གསུམ་ལས། ད་དམིགས་པ་ནི་ཡུལ་ཡིད་དུ་འོང་ཞིང་སྡུག་པའོ། རྣམ་པ་ནི་སེམས་རྣམ་པར་མ་ཞི་ཞིང་ཕྱིར་ལ་འཕྲོ་བ་སྟེ་འདོད་ཆགས་ཀྱི་ཆ་ཤས་ཅིག་ཡིན་པས་ཡུལ་ལ་སྲེད་པའི་རྣམ་པས་འཇུག་གོ། བྱེད་ལས་ནི་སེམས་དམིགས་པ་ལ་གནས་པའི་བར་དུ་བར་ཆད་བྱེད་པའོ། སེམས་ནང་དུ་དམིགས་པ་ལ་བརྟགས་པ་ན་གཟུགས་སྒྲ་སོགས་ལ་ཆགས་པའི་དགོས་པས་དབང་མེད་དུ་ཡུལ་དེ་དག་ལ་སེམས་འདྲེན་ཞིང་གཡེང་བར་བྱེད་དེ། བཤགས་བསྟོད་ལས། ཇི་ལྟ་ཇི་ལྟར་ཞི་གནས་ལ་དམིགས་ཤིང་། དེ་ལྟ་དེ་ལྟར་ཡང་ཡང་བལྟས་པ་ན། རྣམ་པ་དེ་དག་དེ་ལས་མེད། ཉོན་མོངས་ཞགས་པ་ནི་མེད། ཡུལ་ལ་ཆགས་པའི་ཐག་པས་དབང་མེད་དྲངས། ཞེས་གསུངས་པ་ལྟར་རོ། འོ་ན་ཉོན་མོངས་གཞན་གྱི་སྒོ་ནས་སེམས་དམིགས་པ་ལས་གཞན་དུ་གཡེང་བར་བྱེད་པའི་འཕྲོ་བ་དང་། དཔེར་ན་ཁོང་ཁྲོ་ཟས་ནས་ཡང་སེམས་དམིགས་རྟེན་ལས་གཞན་དུ་འཕྲོ་ཡག་འདྲ་བོ། དེ་མིན་གྱི་ལུང་མ་བསྟན་གྱི་འཕྲོ་བ་ཡོང་གི་རེད་པ། ད་དེ་ཚོའི་གྲས་དེ། དེ་བཞིན་དུ་དགེ་བའི་དམིགས་པ་གཞན་ལ་འཕྲོ་བ་དེ་དགོས་པ་ཡིན་ནམ་ཞེ་ན། དགོས་པ་ནི་འདོད་ཆགས་ཀྱི་ཆ་ཤས་ཅིག་ཡིན་པས་ཉོན་མོངས་གཞན་གྱི་སྒོ་ནས། ཉོན་མོངས་གཞན་དང་ཨ་ནི་ཅིག་ལུང་མ་བསྟན་དེ་འདྲའི་གི་སྒོ་ནས་སེམས་གཡེང་བ་ནི་དགོས་པ་མིན་གྱི། ཉེ་ཉོན་20འི་ནང་ཚན་གྱི་སེམས་བྱུང་རྣམ་གཡེང་ཡིན་ནོ། དགེ་བའི་དམིགས་པ་ལ་འཕྲོ་བ་ནི་དགེ་བའི་སེམས་དང་སེམས་བྱུང་ཅི་རིགས་སུ་འགྲོ་བས་འཕྲོ་བ་ཐམས་ཅད་དགོས་པ་མིན་ནོ། བྱིང་བ་ནི་འགྱུར་མང་པོ་ལས་ཞུམ་པ་ཞེས་པར་ཡང་འགྱུར་ཏེ། ཡིད་ཤི་བའི་ཞུམ་པ་དང་ནི་མི་གཅིག་གོ། ད་ངས་ནུས་ཀྱི་མ་རེད་ཟེར་ཏེ་ཞུམ་པ་དེ་མེད་པ་བྱས། ཁོ་ར་ཁ་ཐུག་ད་ཞུམ་པ་ཟེར་ཡག་གི་དོན་དག་དེ། སེམས་ཕངས་ལྷོད་ནས་ཅིག་ཉོབ་ཏིང་ཙེ་རུ་ཅིག་ཅིག་ཞི་བའི་ལྷོད་ཤིག་ཙེ་རུ་ཅིག་ཡོད་བསྡད་པ་དེ་འདྲ་ཞིག་ཡིན་པ་རེད། ཡིད་ཤི་བའི་ཞུམ་པ་དང་ནི་མི་གཅིག་གོ། དེ་ཡི་མཚན་ཉིད་ལ་གངས་རིའི་ཁྲོད་ཀྱི་བསམ་གཏན་པ་ཕལ་མོ་ཆེ་རྣམས་ནི་ཡུལ་གཞན་ལ་འཕྲོ་བ་མེད་པར་གནས་ཤིང་། གསལ་དྭངས་ནི་མེད་པའི་སེམས་རྨུགས་པ་གཅིག་ལ་བྱིང་བར་འདོད་པར་སྣང་ངོ་། འདི་ནི་མི་རིགས་ཏེ། རྨུགས་པ་ནི་བྱིང་བའི་རྒྱུར་གསུངས་པས། རྨུགས་པ་ནི་བྱིང་བའི་རྒྱུར་གསུངས་པས་དེ་གཉིས་སོ་སོ་ཡིན་པའི་ཕྱིར་ཏེ། སྒོམ་རིམ་བར་པ་ལས། དེ་ལ་གལ་ཏེ་རྨུགས་པ་དང་གཉིད་ཀྱིས་ནོན་ནས་སེམས་བྱིང་ངམ་བྱིང་དུ་དོགས་པར་མཐོང་ན་ཞེས་གསུངས་པའི་ཕྱིར་དང་། དགོངས་འགྲེལ་ལས་ཀྱང་གལ་ཏེ་རྨུགས་པ་དང་གཉིད་ཀྱིས་བྱིང་བའམ་སྙོམས་པར་འཇུག་པའི་ཉེ་བའི་ཉོན་མོངས་པ་གང་ཡང་རུང་བས་ཉོན་མོངས་པར་གྱུར་ན་ནི་དེའི་ནང་དུ་སེམས་རྣམ་པར་གཡེང་བ་ཡིན་ནོ་ཞེས་རྨུགས་པ་དང་གཉིད་ཀྱི་མཐུས། སེམས་བྱིང་ན་ནང་གི་རྣམ་གཡེང་དུ་གསུངས་པའི་ཕྱིར་རོ། ཀུན་ལས་བཏུས་ལས་ཀྱང་བྱིང་བ་ཉེ་ཉོན་གྱི་རྣམ་གཡེང་གི་སྐབས་སུ་བཤད་མོད་ཀྱང་དེར་བཤད་པའི་རྣམ་གཡེང་ལ་དགེ་བ་ཡང་འབྱུང་བས་ཉོན་མོངས་ཅན་དུ་མ་ངེས་སོ། དེས་ན་རྨུགས་པ་ནི། ཀུན་ལས་བཏུས་ལས་རྨུགས་པ་གང་ཞེ་ན་གཏི་མུག་གི་ཆར་གཏོགས་པའི་སེམས་པའི་ལས་སུ་མི་རུང་བ་ཉིད་དེ། ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཐམས་ཅད་ཀྱི་གྲོགས་བྱེད་པའི་ལས་ཅན་ནོ་ཞེས་གསུངས་པས། གཏི་མུག་གི་ཆ་ཤས། ལུས་དང་སེམས་ལྕི་ཞིང་ལས་སུ་མི་རུང་བ་ཡིན་ཏེ། མཛོད་འགྲེལ་ལས། རྨུགས་པ་གང་ཞེ་ན་ལུས་ལྕི་བ་ཉིད་དང་སེམས་ལྕི་བ་ཉིད་དེ་བས་ལུས་ལས་སུ་མི་རུང་བ་ཉིད་དང་སེམས་ལས་སུ་མི་རུང་བ་ཉིད་གང་ཡིན་པའོ་ཞེས་གསུངས་སོ། བྱིང་བ་ནི་སེམས་ཀྱི་དམིགས་པ་འཛིན་པའི་འཛིན་སྟངས་ལྷོད་ནས་དམིགས་པ་ཤིན་ཏུ་གསལ་བའམ་དམ་པར་མི་འཛིན་པ་ཡིན་པས་ དྭངས་ཆ་ཡོད་ཀྱང་དམིགས་པའི་འཛིན་སྟངས་ཤིན་ཏུ་གསལ་བ་མེད་ན། བྱིང་བ་འགྲོ་དུས་སྒོམ་རིམ་བར་པ་ལས་གང་གི་ཚེ་དམུས་ལོང་ལྟ་བུའམ་མི་མུན་པར་ཞུགས་པ་ལྟ་བུའམ་མིག་བཙུམས་པ་ལྟ་བུ་སེམས་ཀྱི་དམིགས་པ་གསལ་བར་མི་གཏོང་བ་དེའི་ཚེ་མི་བྱིང་བར་འགྱུར་བར་རིག་པར་བྱའོ་ཞེས་གསུངས་པའི་ཕྱིར་རོ། གཞུང་ཆེ་བ་རྣམས་ནི་བྱིང་བའི་མཚན་ཉིད་གསལ་བར་གསུངས་པ་མ་མཐོང་ངོ་། བྱིང་བ་ལ་ནི་དགེ་བ་དང་ལུང་མ་བསྟན་གཉིས་ཡོད་ལ། རྨུགས་པ་ནི་མི་དགེ་བ་དང་སྒྲིབ་ལ་ལུང་མ་བསྟན་གང་རུང་ལ། གཏི་མུག་གི་ཆ་ཤས་ཁོ་ན་ཡིན་ནོ། གཞུང་ཆེ་བ་རྣམས་ནས་ཀྱང་བྱིང་བ་གསལ་བ་ལ་བ་སངས་རྒྱས་ཀྱི་སྐུ་གཟུགས་ལ་སོགས་པ། དགའ་བའི་ཡུལ་ཡིད་ལ་བ་བྱ་བ་དང་སྣང་བ་ཀུན་ནས་སེམས་གསལ་ངེས་འདོད་དགོས་པར་གསུངས་པས་སེམས་ལ་མུན་པ་ཕུབ་པ་ལྟ་བུའི་ཡུལ་མི་གསལ་བ་དང་། བློ་ཡི་བྱིང་། བློ་ཡི་འཛིན་སྟངས་འཕང་དམའ་རུ་སོང་བ་རྣམས། ད་དེ། སེམས་གཟེངས་བསྟོད་དགོས་པར་གསུངས་པས། སེམས་ལ་མུན་པ་ཕུབ་པ་ལྟ་བུའི་ཡུལ་མི་གསལ་བ་ཟེར་ཡ་དེ། བྱིང་བ་དང་རགས་ཕྱིན་མིན་འགྲོ། ལུང་མ་བསྟན་གྱི་བྱིང་བ། ད་དེ་མིན། ཡུལ་མི་གསལ་བ་མ་ཡིན་པ། དེ་ལྟར་ན་ཡང་ཡུལ་དམིགས་རྟེན་འདི་གསལ་བཞིན་པའི་ངང་ནས། དཔེར་ན་བདེ་གཤེགས་པའི་སྐུ་གཟུགས་ལྟ་བུ་གསལ་བཞིན་པའི་ངང་ནས་བློ་ཡི་འཛིན་སྟངས་འཕང་དམའ་རུ་སོང་བ་དེ། ཅུང་ཟད་འཕང་དམའ་རུ་སོང་བསྡད་པ་ད་དེ། བདེ་གཤེགས་པ་ལ་དམིགས་པའི་དགེ་བའི་བློ་ཤོར་བས་ད། དེ་ནི། ཕྲན་བུ་ཅིག་འཕང་དམའ་རུ་སོང་བའི་ཁ་ཐུག་ལ་བྱིང་བ་ཕྲ་མོ། དགེ་བར་གྱུར་པའི་བྱིང་བ་དེ་ཡིན་པ་རེད། འཕང་དམའ་རུ་སོང་བ་རྣམས་བཀག་ནས། དམིགས་པ་གསལ་བ་དང་འཛིན་སྟངས་ཀྱི་གྲིམ་ཆ་གཉིས་ཆར་དགོས་ཀྱི་ཡུལ་གསལ་བ་ཙམ་དང་ཡུལ་ཅན་གྱི་དྭངས་ཆ་ཙམ་གྱིས་མི་ཆོག་གོ། དགོས་པ་རིག་པར་སླ་ལ། བྱིང་བ་ཁུངས་ཐུབ་པའི་གཞུང་ཆེ་བ་རྣམས་ནས་གསལ་བར་ངོས་མ་བཟུང་བས་ཤེས་དཀའ་བར་སྣང་ཞིང་ཤིན་ཏུ་གལ་ཡང་ཆེ་བར་སྣང་སྟེ། འདི་ལ་ནི་ཏིང་ངེ་འཛིན་སྐྱོན་མེད་དུ་འཁྲུལ་ས་ཆེ་བར་སྣང་བའི་ཕྱིར་རོ། དེའི་ཕྱིར་བློ་ཞིབ་མོས་རང་གི་ཉམས་མྱོང་གི་སྟེང་ནས་སྒོམ་རིམ་དུ་གསུངས་པ་ལྟར་ལེགས་པར་བརྟགས་ལ་ངོས་ཟིན་པར་བྱའོ། ད་དེ་ནས་གཉིས་པ་བྱིང་རྒོད་རྟོགས་པས་ཤེས་བཞིན་སྐྱེ་བའི་ཐབས་ནི། བྱིང་རྒོད་ཀྱི་གོ་བ་ཡོད་པ་ཙམ་གྱིས་མི་ཆོག་གི། བསྒོམས་པའི་ཚེ་ན་བྱིང་རྒོད་བྱུང་མ་བྱུང་ཇི་ལྟ་བ་བཞིན་ཤེས་པས་ཤེས་བཞིན་སྐྱེ་ཐུབ་པ་ཅིག་དགོས་སོ། དེ་ཡང་ཤེས་བཞིན་སྟོབས་ལྡན་རིམ་གྱིས་སྐྱེས་པས་བྱིང་རྒོད་བྱུང་བས་དེ་མ་ཐག་ཏུ་དེ་ངོས་ཟིན་པས་ཤེས་བཞིན་སྐྱེ་ཐུབ་པ་ལྟ་ཅི་སྨོས་ཏེ། དངོས་སུ་མ་སྐྱེས་པར་སྐྱེ་བའི་གྲབས་བྱེད་པ་ཙམ་ནས་རིག་པའི་ཤེས་བཞིན་སྐྱེ་དགོས་ཏེ། སྒོམ་རིམ་ཕྱི་མ་གཉིས་ལས། སེམས་བྱིང་ངམ་བྱིང་དུ་དོགས་པ་མཐོང་ན་ཞེས་པ་དང་། སེམས་རྒོད་པའམ་རྒོད་དུ་དོགས་པར་མཐོང་བ་ཞེས་གསུངས་པའི་ཕྱིར་རོ། དེ་ལྟ་བུའི་ཤེས་བཞིན་གཅིག་མ་སྐྱེས་ཀྱི་བར་དུ་འདི་ནས་འདིའི་བར་ལ་བྱིང་རྒོད་མེད་པས་སྒོམ་སྐྱོན་མེད་བྱུང་ངོ་ཞེས་ཐག་བཅད་ཀྱང་སྟེང་དུ་མི་འགྲོ་སྟེ། བྱིང་རྒོད་བྱུང་ཡང་ངེས་པར་མི་ནུས་པའི་ཕྱིར་ཏེ། ཤེས་བཞིན་སྟོབས་ལྡན་མེད་པ། ཤེས་བཞིན་སྟོབས་ལྡན་མ་སྐྱེས་པའི་ཕྱིར་རོ། དེ་ལྟར་ཡང་དབུས་མཐའ་ལས་བྱིང་དང་རྒོད་དང་རྟོག་པ་དང་ཞེས་བྱིང་རྒོད་རྟོགས་པ་ལ་ཤེས་བཞིན་དགོས་པར་གསུངས་པའི་ཕྱིར་རོ། དེ་ལྟར་ན་བྱིང་རྒོད་བྱུང་ན་མི་རིག་པ་མི་སྲིད་པས་ཤེས་བཞིན་མ་སྐྱེས་ན། དུས་རིང་པོར་སྒོམ་ལོ་བྱས་ཀྱང་བྱིང་རྒོད་བྱུང་བཞིན་དུ་མི་ཚོར་བར་བྱིང་རྒོད་ཕྲ་མོས་དུས་འདའ་བ་ཡིན་ནོ། འོ་ན་ཤེས་བཞིན་དེ་ཇི་ལྟར་སྐྱེ་སྙམ་ན། འདི་ལ་སྔར་བསྟན་པའི་དྲན་པའི་སྐྱོང་ལུགས་དེ་རྒྱུ་གལ་ཆེ་ཤོས་ཤིག་ཡིན་ཏེ། འདི་ལྟར་དྲན་པ་རྒྱུན་ལྡན་པ་དེ་སྐྱེ་ནུས་ན་དམིགས་པ་བརྗེད་ནས་ཡེངས་ཏེ་འགྲོ་བ་དགག་པར་ནུས་པའི་ཕྱིར། དགག་པར་ནུས་པས་བྱིང་རྒོད་སྐྱེས་པ་ཡུན་རིང་པོར་མི་ཚོར་བ་ལྡོག་པས་བྱིང་རྒོད་རྟོགས་སླ་བའི་ཕྱིར་ཏེ། དྲན་པ་ཉམས་པའི་དུས་ཀྱི་བྱིང་རྒོད་རིག་པ་དང་། མ་ཉམས་པའི་དུས་ཀྱི་བྱིང་རྒོད་རིག་པའི་དུས་གཉིས། དུས་རིང་ཐུང་གཉིས་མྱོང་བ་ལ་བསྐོར་ནས་བལྟས་ན་ཆེས་གསལ་ལོ། དེ་ལ་དགོངས་ནས་སྤྱོད་འཇུག་ལས་ཀྱང་། གང་ཚེ་དྲན་པ་ཡིས་བཀུག་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། ཅེས། དྲན་པའི་རྒྱུ་ཐུན་མོང་ག་ས་ཤེས་བཞིན་གྱི་རྒྱུ་ཐུན་མོང་བ་དེ་བྱས་ཞེས་པ་དང་། དབུས་མཐའི་འགྲེལ་པ་ལས་ཀྱང་ཤེས་བཞིན་ནི་དྲན་པ་མ་བརྗེད་པར་གྱུར་ན་བྱིང་བ་དང་རྒོད་པ་རྟོགས་པའོ་ཞེས་བྱ་བ་ནི་དྲན་པ་ཉེ་བར་གནས་པ་ཤེས་བཞིན་དང་ལྡན་པར་འགྱུར་རོ། དེའི་ཕྱིར་དྲན་པ་མ་བརྗེད་པར་གྱུར་ན་ཞེས་བྱ་བ་སྨོས་ཏེ་ཞེས་གསུངས་སོ། ད་ཤེས་བཞིན་གྱི་རྒྱུ་ཐུན་མོང་མ་ཡིན་པ་ནི་རྒྱུ་གཅིག་ནི་ཐུན་མོང་མ་ཡིན་པའི་རྒྱུ་གཅིག་ནི་ཤེས་བཞིན་གྱི་རྒྱུ་ལ་ཐུན་མོང་མ་ཡིན་པ་ཡིན་ཏེ། དེ་ནི་སེམས་ལྷ་སྐུ་སོགས་གཟུང་བའི་རྣམ་པ་ལ་དམིགས་པའམ། ཡང་ན་ནང་འཛིན་པ་མྱོང་བ་གསལ་རིག་ཙམ། མྱོང་བ་རིག་ཙམ་གསལ་ཙམ་སོགས་འཛིན་པའི་རྣམ་པ་ལ་དམིགས་ནས་སྔར་བཤད་པ་བཞིན་དྲན་པ་བརྟན་པའི་ངང་ནས་དེ་ལས་གཞན་དུ་འཕྲོ་མི་འཕྲོ་ལ་བྱ་ར་ཐུ་རེ་བྱས་ནས་སེམས་འཛིན་པ་ཡིན་ཏེ། འདི་ནི་ཤེས་བཞིན་སྐྱོང་བའི་གནད་དུ་གསུངས་ཏེ། དེ་ལྟར་ཡང་སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱ་བ། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ། དེ་དེ་ཁོ་ན་མདོར་ན་ནི་ཤེས་བཞིན་སྲུང་བའི་མཚན་ཉིད་དོ་ཞེས་གསུངས་པ་ལྟར་རོ། དེས་ན་འདིས་ནི་བྱིང་རྒོད་སྐྱེ་བའི་གྲབས་བྱེད་པ་ནི་རིག་པའི་ཤེས་བཞིན་སྐྱེ་བ། དྲན་པ་བསྟེན་ཚུལ་གྱིས་ནི་ཡེངས་ནས་འགྲོ་བའི་བརྗེད་ངས་འགོག་པ་ཡིན་པས་ལེགས་པར་དམིགས་ཕྱེད་པ་ཅིག་དགོས་སོ། དེ་ལྟ་མ་ཡིན་པར། དེ་ལྟ་མ་ཡིན་པར། བློ་དེ་རྣམས་ཐམས་ཅད་གཅིག་ཏུ་འདྲེས་ནས་མིག་ཕྱེ་བའི་གོ་བ་མེད་པར། དེང་སང་སྐྱོང་བ་བཞིན་དུ་བསྐྱངས་ན། རྒྱུ་ཐབས་སྡོམ་གྱིས་བསྒྲུབས་པའི་འབྲས་བུ་ཏིང་ངེ་འཛིན་ཀྱང་དེ་འདྲ་ཞིག་ཏུ་འབྱུང་དུ་དོགས་སོ། དེས་ན་གཞུང་ལུགས་ཆེན་མོ་རེ་དང་བསྟུན་ཏེ་ཤིན་ཏུ་ཞིབ་པའི་རྣམ་དཔྱོད་ཀྱིས་དཔྱད་ནས་ཉམས་ལེན་གྱིས་གཏན་ལ་ཕབ་པ་ཅིག་ཤིན་ཏུ་གལ་ཆེ་ཡི། སྙིང་རུས་ཙམ་ལ་རེ་བར་མི་བྱ་སྟེ། ཕར་ཕྱིན་སྡུད་པ་ལས། བརྩོན་འགྲུས་གཅིག་པུ་བྱ་བ་ངལ་བའི་མཐའ། ཤེས་རབ་དྲ་བ་རྒྱས་པས་བསྐྱངས་ན་དོན་ཆེན་འགྲུབ་པ། ཅེས་གསུངས་པའི་ཕྱིར་རོ། གཉིས་པ། བྱིང་རྒོད་ངོས་ཟིན་ཀྱང་དེ་སྤོང་བའི་ཕྱིར་དུ་མི་རྩོལ་བའི་གཉེན་པོ་བསྟེན་པ་ནི། སྔར་བཤད་པ་ལྟར་དྲན་པ་དང་ཤེས་བཞིན་གྱི་སྐྱོང་ལུགས་ལེགས་པར་བྱས་ནས་དྲན་ཤེས་ཤིན་ཏུ་སྟོབས་པ་དང་ལྡན་པ་སྐྱེས་ཏེ། བྱིང་རྒོད་ཤིན་ཏུ་ཕྲ་བ་ཡང་ཤེས་བཞིན་གྱིས་རིག་པར་ནུས་པས། བྱིང་རྒོད་བྱུང་བ་ངོས་མི་ཟིན་པའི་སྐྱོན་མེད་ཀྱང་། དེ་ཉིད་བྱུང་མ་ཐག་ནས་འགོག་པའི་རྩོལ་བ་མི་བསྟེན་པར་དང་དུ་ལེན་པས་མི་རྩོལ་བའམ། དང་དུ་ལེན་པས་མི་རྩོལ་བའམ་འདུ་མི་བྱེད་པ་ནི་ཏིང་ངེ་འཛིན་གྱི་སྐྱོན་ཤིན་ཏུ་ཆེ་བ་ཡིན་ཏེ། དེ་ལྟར་བྱས་ན་བློ་ལང་དུ་སོང་ནས་བྱིང་རྒོད་དང་བྲལ་བའི་ཏིང་ངེ་འཛིན་སྐྱེ་བ་ཤིན་ཏུ་དཀའ་བའི་ཕྱིར་རོ། དེས་ན་བྱིང་རྒོད་བྱུང་བ་སྤོང་བ་ལ། འདུ་མི་བྱེད་པའི་གཉེན་པོར་འདུ་བྱེད་པའམ་རྩོལ་བ་ཞེས་བཏགས་པའི་སེམས་པ་བསྒོམ་པར་བྱའོ། འདི་ལ་གཉིས། སེམས་པ་ངོས་བཟུང་ཞིང་བྱིང་རྒོད་འགོག་པའི་ཚུལ་ལོ། སེམས་པ་ངོས་བཟུང་ཞིང་བྱིང་རྒོད་འགོག་པའི་ཚུལ་དང་། གང་ལ་བརྟེན་ནས་བྱིང་རྒོད་སྐྱེ་བའི་རྒྱུ་ངོས་བཟུང་བའོ། དང་པོ་ནི། འདི་གསལ་བྱེད་མཁན་པོ་དེ་འཁྱག་མདོག་ཁ་པོ་ཞིག་འདུག་བ། དེ་འཁྱག་མདོག་ཁ་པོ་ཞིག་འདུག་བ། དེ་ཕན་ཚུན་ལྷག་པ་ཅིག་ཡོང་ཅིག་འཁྱག་འདུག་བས། དེ་སུ་དེ་ན། སྐྱོན་མི་འདུག་གས། སྐྱོན་མི་འདུག་བ། ད་འདི་འཁྱག་ན་སྡུག་རུས་ཚ་དྲགས་ཤིག་འཁྱག་ཡོད། འདི་གཟན་དེ་ཡག་པོ་ཞིག་གོན་ན་མ་གཏོགས། གཟན་དེ་ཡག་པོ་ཞིག་གོན་ད། དེ་ཕན་ཚུན་ལྷག་པ་སོང་ན་ཁ་པོ་ཞིག་འདུག་ག། བླ་རྒན་འདི་ལྟོས་ཨ། གྱོང་མདོག་ཁ་པོ་འཁྱག་མདོག་ཁ་པོ་ཞིག་འདུག་འདི་ལྟོས་ཨ། དང་པོ་ནི། ཀུན་ལས་བཏུས་ལས། ཀུན་ལས་བཏུས་ལས། སེམས་པ་གང་ཞེ་ན། སེམས་མངོན་པར་འདུ་བྱེད་པ་ཡིད་ཀྱི་ལས་ཏེ། དགེ་བ་དང་མི་དགེ་བ་དང་ལུང་དུ་མ་བསྟན་པ་རྣམས་ལ་སེམས་འཇུག་པར་བྱེད་པའི་ལས་ཅན་ནོ། ཞེས་གསུངས་པ་ལྟར་ཤེས་པར་བྱའོ། དེ་ཡང་དཔེར་ན། རྡོ་ཁབ་ལེན་གྱི་དབང་གིས་ལྕགས་རང་དབང་མེད་པར་གཡོ་བ་ལྟར། སེམས་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་ལ་གཡོ་ཞིང་བསྐུལ་བར་བྱེད་པའི་སེམས་བྱུང་ནི་སེམས་པ་ཡིན་པས། འདིར་ནི་བྱིང་རྒོད་གང་རུང་བྱུང་བ་ན་དེ་སྤོང་བ་ལ་སེམས་མངོན་པར་འདུ་བྱེད་པའི་སེམས་བཟུང་ངོ་། འོ་ན། དེ་ལྟར་བྱིང་རྒོད་སྤོང་བ་ལ་སེམས་མངོན་པར་བསྐུལ་ནས་བྱིང་རྒོད་འགོག་ཚུལ་ཅི་འདྲ་བ་ཅིག་བྱེད་ཅེ་ན། འདི་ལ་སེམས་བྱིང་བ་ནི་ཧ་ཅང་ནང་དུ་བསྡུས་དྲགས་ནས་དམིགས་པའི་འཛིན་སྟངས་ཤོར་བ་ཡིན་པས། དེ་ལ་ཨང་རེད་ད། ག་རེ་ཟ། བྱིང་རྒོད་འགོག་ཚུལ་ཅི་འདྲ་བ་ཞིག་བྱེད་ཅེ་ན། འདི་ལ་སེམས་བྱིང་བ་ནི། ད་བྱིང་བ་རགས་པ་བྱས་ན། ད་ཧ་ཅང་སེམས་བྱིང་ནས། ད་བྱིང་བ་རགས་པ་བྱུང་ན་ཧ་ཅང་ནང་དུ་བསྡུས་དྲགས་ནས་དམིགས་པའི་འཛིན་སྟངས་ཤོར་བ་ཡིན་པས། དེ་ལ་ནི་སེམས་ཕྱིར་འཕྲོ་བའི་རྒྱུར་གྱུར་པ་དགའ་བའི་དངོས་པོ་ཡིད་ལ་བྱ་སྟེ། དེ་ཡང་སངས་རྒྱས་ཀྱི་སྐུ་ཤིན་ཏུ་མཛེས་པ་ལྟ་བུ་ཡིན་གྱི། ཉོན་མོངས་སྐྱེ་བས་དགའ་བ་མིན་ནོ། ད་སངས་རྒྱས་ཀྱི་སྐུ་གཟུགས་དམིགས་པ་འདྲ་བོ། བྱང་ཆུབ་སེམས་ཀྱི་ཕན་ཡོན་དམིགས་པ་འདྲ་བོ། དེ་འདྲ་བསམ་བཏང་ན། ལམ་སང་པའི་སེམས་ལ་ཡ་གཅིག་བོད་ཀྱི་སེམས་ཕར་ཅིག་ཞུམ་བསྡད་པ་འདྲ་བོ། སེམས་པའི་ཕངས་མ་བསྡད་པ་དེ། པའི་སེམས་ཡ་སོས་ཧྲིལ་འདྲ་བོ། སེམས་པའི་ཅིག་ནུས་ཤུགས་ཡོད་པ་འདྲ་བོ། པའི་གཏིང་ནས་ཡ་གཅིག་ག་སོགས་རེད། བོད་ཀྱི་ནུས་པ་ཡ་གཅིག་འཕེལ་ཡོང་འདྲ་བོ་ཅིག་ཡོང་ས་རེད་བ། དེ་ལྟ་བུའི་སྒོ་ནས་བསམ་ན། ད་གིན་སེམས་ཕངས་མ་དྲགས་པ་དེ་སྣང་དང་ཅིག་སེམས་ཕྱིར་འཕྲོ་བ་རུ་དེ་འདྲའི་སྒོ་ནས་སེམས་ཕར་ཡང་གྲུང་རུ་ཕྱིན་པ་མ་ཡིན་པ། སེམས་ནང་དུ་བསྡུས་བསྡུས་པ་ཁོ་རའི་ངང་ལ་ཡང་སེམས་ཏོག་ཙམ་འཕང་མཐོ་རུ་འགྲོ་ཡ་ཅིག་ཡོང་བ་ཡིན་པ་རེད། ཡང་ན་ད་བྱིང་བ་རགས་པ་ཞེ་པོ་དེ་བྱུང་ན། ཉི་འོད་ལ་སོགས་པའི་སྣང་བའི་མཚན་མ་ཡིད་ལ་བྱས་ལ། བྱིང་བ་སངས་པ་ན། དེ་མ་ཐག་ནས་དམིགས་པའི་འཛིན་སྟངས་དམ་པར་བྱས་ལ་བསྐྱངས་ཏེ། བྱིང་བ་ཞེ་པོ་ཅིག་གི་ད་རགས་པ་དེ་འདྲ་བྱུང་བ་ཡིན་ན་ནི་ཨེ་ནི་ངས་ཁམས་སེང་སེང་དགོས་ཡ་དེ་འདྲ་ཡོད་པ་རེད། ད་བྱིང་བ་མ་ཡོང་ཡ་ལ་སྒོམ་རྒྱག་སའི་ས་ཉམས་མཐོ་པོ་དེ་འདྲ་བྱུང་ན་ཁྱད་པར་ཡོད་པ་རེད། ཁམས་ཡངས་པོ། ད་རྫོགས་ཆེན་དེ་འདྲ་སྒོམ་པའི་ཁ་ཐུག་ལས་ཅིག་ཁམས་ཡངས་པོ་དེ་འདྲ་ལ་ཡ་གནད་འགག་གསུང་གི་འདུག་བ། ས་གནས་ཀྱི་ཁྱད་པར་ཆེན་པོ་ཡོད་ས་རེད། འཛིན་སྟངས་དམ་པར་བྱས་ལ་བསྐྱངས་ཏེ། སྒོམ་རིམ་དང་པོ་ལས། ཇི་སྟེ་གང་གི་ཚེ་རྨུགས་པ་དང་གཉིད་ཀྱིས་ནོན་ཏེ། དམིགས་པ་འཛིན་པ་ལ་མི་གསལ་ཞིང་སེམས་བྱིང་བར་གྱུར་པ་དེའི་ཚེ། སྣང་བའི་འདུ་ཤེས་བསྒོམ་པའམ་མཆོག་ཏུ་དགའ་བའི་དངོས་པོ་སངས་རྒྱས་ལ་སོགས་པའི་ཡོན་ཏན་ཡིད་ལ་བྱས་པས་བྱིང་བ་བསལ་ལ་དམིགས་པ་དེ་ཉིད་དམ་དུ་བཟུང་ངོ་ཞེས་གསུངས་པ་ལྟར་རོ། འདི་ལ་སྐྱོ་བའི་དམིགས་པ་བསྒོམ་པར་མི་བྱ་སྟེ། སྐྱོ་ཤས་ནི་སེམས་ནང་དུ་སྡུད་པའི་རྒྱུ་ཡིན་པའི་ཕྱིར་རོ། སོ་སོར་རྟོག་པའི་ཤེས་རབ་ཀྱིས་གང་ལ་དཔྱོད་པར་འདོད་པའི་ཡུལ་ལ་དཔྱད་ནས་སྤྲོས་ན་ཡང་བྱིང་བ་ལྡོག་སྟེ། སེམས་ལ་ལས་ཀ་རུ་བསྐུལ་བྱས་སེམས་ཡང་གྲུང་པོར་བྱེད་ཡ་ཅིག་ཆགས་ཡོང་བ་ཡིན་དུས་བྱིང་བ་ལྡོག་འགྲོ་བ་ཡིན་པ་རེད། བྱིང་བ་ལྡོག་སྟེ། ཕར་ཕྱིན་སྡུད་པ་ལས། ལྷག་མཐོང་བརྩོན་པའི་སྟོབས་ཀྱི་མཐུས། ལྷག་མཐོང་ངམ། དཔྱད་སྒོམ་བྱས་པ་ཡིན་ན། དཔྱད་སྒོམ་བྱས་པའི་སྟོབས་ཀྱི་མཐུས། ཞུམ་པར་གྱུར་ན་གཟེངས་ཀྱང་བསྟོད། ཅེས་གསུངས་སོ། དེ་ལྟར་བྱིང་བའམ་ཞུམ་པ་ནི། དམིགས་པའི་འཛིན་སྟངས་འཕང་དམའ་རུ་སོང་བས་བྱིང་བ་དང་། ཧ་ཅང་ནང་དུ་བསྡུས་པས་ན་ཞུམ་པ་ཞེས་བྱ་བ་ཡིན་པས། འཛིན་སྟངས་གཏོད་པ་དང་དམིགས་པ་རྒྱ་བསྐྱེད་ནས་སྤྲོས་པས་ལྡོག་པ་ཡིན་ཏེ། དབུ་མ་སྙིང་པོ་ལས། ཞུམ་པ་དམིགས་པ་རྒྱ་ཆེན་དག། བསྒོམས་པས་ཡངས་པ་ཉིད་དུ་བྱ། ཞེས་དང་། ཞུམ་པ་ཡང་ནི་བརྩོན་འགྲུས་ཀྱི། ཕན་ཡོན་མཐོང་བས་གཟེངས་བསྟོད་བྱ། ཞེས་དང་། བསླབ་བཏུས་ལས་ཀྱང་། དེ་ལ་ཡིད་ཞུམ་ན་དགའ་བ་བསྒོམས་ནས་གཟེངས་བསྟོད་པར་བྱའོ། ཞེས་མཁས་གྲུབ་ཆེན་པོ་རྣམས་ཀྱིས་མཐུན་པར་གསུངས་པའི་བྱིང་བ་འགོག་པའི་གཉེན་པོ་གལ་ཆེ་ཤོས་ནི། དཀོན་མཆོག་གསུམ་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་དལ་བ་ཐོབ་པ་དོན་ཆེ་བ་སོགས་ཀྱི་ཡོན་ཏན་བསམ་པ་ན། གཉིད་ཡུར་བའི་དོང་དུ་ཆུ་གྲང་མོ་བཏབ་ན་རིག་པ་སིང་ཡེར་གྱིས་འགྲོ་བ་ལྟར་འགྲོ་ཐུབ་པ་ཅིག་དགོས་ཏེ། འདི་ནི་ཕན་ཡོན་གྱི་ཕྱོགས་རྣམས་ལ་སོ་སོར་རྟོག་པའི་དཔྱད་སྒོམ་གྱི་མྱོང་བ་ཐོན་པ་ལ་རག་ལས་སོ། གང་ལ་བརྟེན་ནས་བྱིང་བ་སྐྱེ་བར་འགྱུར་བའི་རྒྱུ་རྨུགས་པ་དང་གཉིད་དང་དེ་འདྲེན་པའི་ཆོས་སེམས་མུན་པའི་རྣམ་པ་ཅན་དུ་སོང་བ་ལ་སྣང་བ་གོམས་པའི་གཉེན་པོ་བསྟེན་ན་ཡང་། དེ་དག་ལ་བརྟེན་པའི་བྱིང་བ་མི་སྐྱེ་ཞིང་སྐྱེས་པ་ལྡོག་པར་འགྱུར་རོ། འདི་ལ་སྤྱོད་ལམ་ནི་ཆགས་པ་དང་སྣང་བའི་མཚན་མ་ལེགས་པར་ཡིད་ལ་བཟུང་ནས་ཡང་དང་ཡང་དུ་གོམས་པར་བྱེད་པ་དང་། སངས་རྒྱས་དང་ཆོས་དང་དགེ་འདུན་དང་ཚུལ་ཁྲིམས་དང་གཏོང་བ་དང་ལྷ་རྗེས་སུ་དྲན་པ་དྲུག་གང་རུང་ངམ་དེ་ལས་གཞན་པའི་དང་བར་འགྱུར་བའི་དམིགས་པ་རྣམས་ཀྱིས་སེམས་ཡང་དག་པར་གཟེངས་བསྟོད་པ་དང་། རྨུགས་གཉིད་ཀྱིས་ཉེས་དམིགས་སྟོན་པའི་ཆོས་རྣམས་ཁ་འདོན་དུ་འདོན་པ་དང་། ཕྱོགས་རྣམས་དང་ཟླ་སྐར་ལ་ལྟ་བ་དང་། གདོང་ཆུས་འཁྲུ་བ་སོགས་བྱ་བ་ཉན་ས་ལས་བཤད་དོ། དེ་ཡང་བྱིང་བ་ཤིན་ཏུ་སྲབ་པ་དང་ལན་རེ་ཙམ་ལས་མི་འོང་ན་སེམས་ཀྱི་འཛིན་སྟངས་གྲིམ་པར་བྱས་ཏེ་བསྒོམ་པར་བྱ་ལ། བྱིང་བ་མཐུག་པ་དང་ཡང་ཡང་འོང་བ་སྣང་ན་ཏིང་ངེ་འཛིན་བསྒོམ་པའི་འཕྲོ་བཤོལ་ལ། གཉེན་པོ་དེ་རྣམས་ཅི་རིགས་པ་བསྟེན་ནས་བྱིང་བ་སངས་པ་དང་བསྒོམ་པར་བྱའོ། སེམས་གང་ལ་བཟུང་བའི་ཁ་ནང་ལྟ་དང་ཕྱིར་ལྟའི་དམིགས་པ་མི་གསལ་བ། སེམས་གང་ལ་བཟུང་བའི་ད་སེམས་དམིགས་རྟེན་ལ་བཞག་པ་ཁ་ནང་ལྟ། ཡང་ཅིག་ལྷ་སྐུ་ལ་སོགས་པ་དེ་འདྲ་ལ་དམིགས་པ་ཁ་ཕྱིར་ལྟ་མི་འགྲོ་བ། ཕྱིར་ལྟའི་དམིགས་པ་མི་གསལ་བར་སེམས་ལ་མོས་པ་བབ་པ་འདོད་པའི་རྣམ་པ་སྲབ་མཐུག་གང་རུང་སྣང་ན་དེ་མ་གསལ་བར་བསྒོམས་ན་བྱིང་བ་བཅད་དཀའ་བས་དེའི་གཉེན་པོ་འོད་ཀྱི་སྣང་བ་ཡང་ཡང་བསྒོམ་པར་བྱ་སྟེ། ཉན་ས་ལས། སྣང་བ་དང་ལྡན་པ་དང་འོད་དང་ལྡན་པ་དང་འོད་གསལ་བ་དང་མུན་པ་མེད་པའི་སེམས་དབེན་གྱི་ཞི་གནས་དང་ལྷག་མཐོང་ཡང་དག་པར་སྒོམས་ཤིག། ཁྱོད་དེ་ལྟར་ཞི་གནས་དང་ལྷག་མཐོང་གི་ལམ་ལ་སྣང་བའི་འདུ་ཤེས་བསྒོམས་ན། བསྒོམས་པ་ན་གལ་ཏེ་དང་པོ་ཉིད་ནས་དམིགས་པ་ལ་མོས་པ་རྣམ་པ་མི་གསལ་ཞིང་སྣང་བ་ཆུང་བར་འགྱུར་ན་ཡང་། བསྒོམས་པ་གོམས་པར་བྱས་པའི་རྒྱུ་དེ་དང་རྐྱེན་དེས་དམིགས་པ་དེ་ལ་མོས་པ་རྣམ་པར་གསལ་བ་དང་སྣང་བ་ཆེན་པོ་ཉིད་དུ་འགྱུར་རོ། གལ་ཏེ་དང་པོ་ཉིད་ནས་རྣམ་པར་གསལ་བ་དང་སྣང་བ་ཆེན་པོར་གྱུར་པ་ཡིན་ན་ནི་དེའི་ཕྱིར་ཞིང་རྒྱ་ཆེར་ཤིན་ཏུ་རྣམ་པར་གསལ་བ་དང་ཤིན་ཏུ་སྣང་བ་ཆེན་པོ་ཉིད་དུ་ཡང་འགྱུར་རོ། ཞེས་ཐོག་མ་ནས་དམིགས་པ་གསལ་ན་ཡང་བསྒོམ་པར་བྱ་བ་གསུངས་ན་མི་གསལ་ན་ལྟ་ཅི་སྨོས་པའི་ཕྱིར་རོ། སྣང་བའི་མཚན་མ་ཇི་འདྲ་བ་ཞིག་གསུང་བ་ཡང་དེ་ཉིད་ལས། མར་མེའི་འོད་ལས་སམ། མེའི་ཕུང་པོའི་འོད་ལས་སམ། ཉི་མའི་དཀྱིལ་འཁོར་ལས་སྣང་བའི་མཚན་མ་ཟུང་ཞིག་ཅེས་པ་ལྟར་རོ། སྣང་བའི་མཚན་མ་བསྒོམ་པ་འདི་ནི་ཏིང་ངེ་འཛིན་གྱི་དུས་ཁོ་ན་མ་ཟད་གཞན་དུ་ཡང་བྱའོ། དགོས་པ་ནི་ཆགས་པའི་སྒོ་ནས་གཟུགས་སྒྲ་སོགས་ཀྱི་ཡུལ་ལ་སེམས་རྒྱུག་པ་ཡིན་པས། དེ་ལ་ནི་ཡིད་ནང་དུ་སྡུད་པའི་རྒྱུ་ཡིད་འབྱུང་བའི་དངོས་པོ་ཡིད་ལ་བྱ་ལ། དེས་དགོས་པ་ཞི་མ་ཐག་སྔར་གྱི་དམིགས་པ་ལ་སེམས་མཉམ་པར་བཞག་སྟེ། སྒོམ་རིམ་དང་པོ་ལས་གང་གི་ཚེ་སྔོན་རྒོད་པ་དང་གཙེས་པ་ལ་སོགས་པ་དྲན་ཞིང་བར་བར་དུ་སེམས་རྒོད་པ་མཐོང་བ་དེའི་ཚེ་མི་རྟག་པ་ལ་སོགས་པ་ཡིད་འབྱུང་བར་འགྱུར་བའི་དངོས་པོ་ཡིད་ལ་བྱས་པས་རྒོད་པ་ཞི་བར་བྱའོ། དེ་ནས་ཡང་དམིགས་པ་དེ་ཉིད་ལ་སེམས་མངོན་པར་འདུ་བྱེད་པ་མེད་པར་འཇུག་པ་ལ་འབད་པར་བྱའོ་ཞེས་དང་། དབུ་མ་སྙིང་པོ་ལས། རྒོད་པ་མི་རྟག་ལ་སོགས་པ་ཡིད་ལ་བྱས་པས་ཞི་བར་བྱ་ཞེས་དང་། གཡེང་བའི་མཚན་མ་ལ་ཉེས་དམིགས་ལྟ་བས་འདུལ་བར་བྱ་ཞེས་དང་། བསླབ་བཏུས་ལས་ཀྱང་རྒོད་པར་གྱུར་ན་མི་རྟག་པ་ཡིད་ལ་བྱ་བས་རབ་ཏུ་ཞི་བར་བྱའོ་ཞེས་གསུངས་པས། རྒོད་པ་ཤུགས་དྲག་པའམ་རྒྱུན་རིང་བ་བྱུང་ན་རེ་ཞིག་སྒོམ་པ་གློད་ལ་སྐྱོ་ཤས་སྒོམ་པ་གནད་དུ་འགྲོ་བ་ཡིན་གྱི། སེམས་འཕྲོ་རེས་ཀྱིས་བཀུག་ཅིང་འཇོག་པ་མིན་ནོ། རྒོད་པ་དེ་ཙམ་དུ་ཤས་མི་ཆེ་བ་ལ་ནི་སེམས་འཕྲོས་པ་དེ་བཀུག་ནས་དམིགས་པ་ལ་བརྟག་པར་བྱ་སྟེ། ཕར་ཕྱིན་བསྡུས་པ་ལས། རྒོད་པར་གང་ཚེ་གྱུར་པ་ཡི། ཞི་གནས་ཚུལ་གྱིས་མི་ལྡོག་པར་བྱ་ཞེས་དང་། མདོ་ལས་སེམས་རབ་ཏུ་འཇོག་གོ་ཞེས་གསུངས་པ་རྒོད་པའི་གཉེན་པོར་ས་སྡེ་ལས་གསུངས་པས་སོ། ཅི་ཙམ་ནས་སེམས་རྒོད་ན་དམིགས་པ་ལ་རབ་ཏུ་འཇོག་པ་དང་། སེམས་བྱིང་ན་དགའ་བའི་ཡུལ་ལ་རབ་ཏུ་འཛིན་པ་གཉིས་གསུངས་ཏེ། ཉན་ས་ལས། དེ་ལྟར་སེམས་ནང་དུ་བསྡུས་པ་ན་དེ་ཞུམ་པར་གྱུར་པའམ་ཞུམ་པ་དོག་པར་མཐོང་བ་དེའི་ཚེ་ན། རབ་ཏུ་འཛིན་པའི་མཚན་མ་དང་བར་འགྱུར་བ་གང་ཡང་རུང་བའི་རབ་ཏུ་འཛིན་པ་ཞེས་རབ་ཏུ་དགའ་བར་བྱེད་པ་སྟེ། དེ་ནི་སེམས་རབ་ཏུ་འཛིན་པར་བྱེད་པ་ཡིན་ནོ། ཇི་ལྟར་སྣང་བ་རབ་ཏུ་འཇོག་པར་བྱེད་པ་ཡིན་ཞེ་ན། རབ་ཏུ་འཛིན་པའི་དུས་ན་སེམས་རྒོད་པའམ་རྒོད་པ་དོག་པར་མཐོང་བ་དེའི་ཚེ་ན་ཡང་། སེམས་ནང་དུ་མངོན་པར་སྡུད་པར་བྱེད་ཅིང་ཞི་གནས་ལ་རབ་ཏུ་འཇོག་པར་བྱེད་པ་ཡིན་ནོ་ཞེས་གསུངས་སོ། སེམས་རྒོད་པ་ལ་ནི་ཞིང་དགའ་བའི་ཡུལ་ཡིད་ལ་མི་བྱ་སྟེ། དེ་ནི་ཕྱི་རོལ་དུ་གཡེང་བའི་རྒྱུ་ཡིན་པའི་ཕྱིར་རོ། ད་བྱིང་རྒོད་སྐྱེ་བའི་ངོས་བཟུང་བ་ནི། བྱིང་རྒོད་སྐྱེ་བའི་ངོས་བཟུང་བ་ནི་ས་ཡི་དངོས་གཞི་ལས། བྱིང་བའི་མཚན་མ་ གང་ཞེ་ན་དབང་པོའི་སྒོ་མ་བཟུང་བ་དང་ཁ་ཟས་ཀྱི་ཚོད་མ་ཟིན་པ་དང་། ནམ་གྱི་ཆ་སྟོད་དང་ནམ་གྱི་ཆ་སྨད་ལ་མི་ཉལ་བའི་སྦྱོར་བ་ལ་མི་བརྩོན་པ་དང་ཤེས་བཞིན་མ་ཡིན་པར་གནས་པ་དང་གཏི་མུག་སྤྱོད་པ་དང་། གཏི་མུག་སྤྱོད་པ་དང་གཉིད་ཆེ་བ་དང་ཐབས་མི་ཤེས་པ་དང་ལེ་ལོ་དང་ལྡན་པའི་འདུན་པ་དང་། ལེ་ལོ་དང་ལྡན་པའི་འདུན་པ་དང་། ལེ་ལོ་དང་ལྡན་པའི་ག་ཡིན་ད། ལེ་ལོ་དང་ལྡན་པའི་འདུན་པ་དང་བརྩོན་འགྲུས་དང་། སེམས་དང་སྤྱོད་པ་དང་ཞི་གནས་ལ་གོམས་པ་དང་། ཞི་གནས་ཡོངས་སུ་བྱང་བ་མ་བྱས་པའི་ཞི་གནས་ཀྱི་ཕྱོགས་གཅིག་ཡིད་ལ་བྱེད་པ་དང་། སེམས་མུན་པ་ལྟ་བུར་འདུག་པ་དང་དམིགས་པ་ལ་གཏོད་པར་མི་དགའོ་ཞེས་གསུངས་ཏེ། བྱིང་བའི་མཚན་མ་ནི་འདིར་བྱིང་བའི་རྒྱུ་ལ་གོ་བར་བྱའོ། དེ་ལ་ལེ་ལོ་དང་ལྡན་པ་ད་ཚིག་འགྲེལ་སྐྱོན་ཡོང་གི། ཡི་གེ་ལེ་ལོ་དང་ལྡན་པའི་འདུན་པ་དང་། ལེ་ལོ་དང་ལྡན་པའི་བརྩོན་འགྲུས་ཞེས་གསུངས་བསྡད་ཡ་དེ། ལེ་ལོ་དང་ལྡན་པ་ཞེས་པ་ནི་བརྩོན་འགྲུས་དང་སེམས་དང་སྤྱོད་པ་གསུམ་ལ་ཡང་སྦྱོར་རོ། ཨ་ནི་ག་གསུངས་པ་རེད། ལེ་ལོ་དང་ལྡན་པའི་འདུན་པ། ལེ་ལོ་དང་ལྡན་པའི་བརྩོན་འགྲུས། ལེ་ལོ་དང་ལྡན་པའི་སེམས་ལ་སྤྱོད་པ་ག་ཟེར་ན། ཡང་དེ་ཉིད་ལས་རྒོད་པའི་མཚན་མ་གང་ཞེ་ན། རྒོད་པའི་མཚན་མ་གང་ཞེ་ན། སྔ་མ་བཞིན་དུ་དབང་པོའི་སྒོ་མ་བསྲུངས་པ་ལ་སོགས་པ་བཞི་དང་འདོད་ཆགས་ལ་སྤྱོད་པ་དང་ཉེ་བར་མ་ཞི་བའི་ཚུལ་ཅན་དང་སེམས་སྐྱོ་བ་མེད་པ་དང་ཐབས་མི་ཤེས་པ་དང་སྔ་མ་བཞིན་དུ་ཧ་ཅང་རབ་ཏུ་འཛིན་པ་དང་ལྡན་པའི་འདུན་པ་ལ་སོགས་པ་དང་། ཨ་ནི་ད་འདི་ལྟར་དུ་བ། དོན་དག་འདི། སྔ་མ་བཞིན་དུ་ཧ་ཅང་རབ་ཏུ་འཛིན་པ་དང་ལྡན་པའི་འདུན་པ། འདུན་པ། འདུན་པ་ད་བློ་དེ་ལ་ཁ་སོ་དོན་དེ་ལ་འདུན་པའམ། རེད་དེ་ཧ་ཅང་རབ་ཏུ་འཛིན་པའི་ཧ་ཅང་རབ་ཏུ་འཛིན་པ་དང་ལྡན་པའི་འདུན་པ། ཨ་ནི་ལེ་ལོ་དང་ལྡན་པའི་འདུན་པ་ཟེར་ག་སོང་བ་རེད། སྔ་མ་བཞིན་དུ་ཧ་ཅང་རབ་ཏུ་འཛིན་པ་དང་ལྡན་པའི་འདུན་པ་ལ་སོགས་པ་དང་། བརྩོན་པ་ལ་མ་གོམས་པ་དང་། རབ་ཏུ་འཛིན་པ་ལ་བྱང་བར་མ་བྱས་པས་དེའི་ཕྱོགས་གཅིག་གོམས་པ་དང་། ཉེ་དུ་ལ་རྟོག་པ་ལ། ཉེ་དུ་ལ་རྟོག་པ་ལ་སོགས་པ་རྒོད་པ་དང་མཐུན་པའི་ཆོས་གང་ཡང་རུང་བའི་སེམས་རྣམ་པར་གཡེང་བའོ་ཞེས་གསུངས་ཏེ། རྒོད་པའི་མཚན་མ་ནི་རྒོད་པའི་རྒྱུའོ། ཧ་ཅང་རབ་ཏུ་འཛིན་པ་ནི་དགའ་བའི་ཡུལ་ལ་སེམས་བཟུང་དྲགས་པ་སྟེ། དེ་དང་ལྡན་པའི་འདུན་པ་སོགས་སྔར་བཤད་པ་བཞིའོ། ཨ་ཡེ་དེ་མ་དྲང་། སེམས་བཟུང་དྲགས་པ་སྟེ་དེ་དང་ལྡན་པའི་འདུན་པ་སོགས་སྔར་བཤད་པ་བཞི། ལེ་ལོ་དང་ལྡན་པའི་འདུན་པ། ལེ་ལོ་དང་ལྡན་པའི་བརྩོན་འགྲུས། དེ་དང་ལྡན་པའི་སེམས། དེ་དང་ལྡན་པའི་སྤྱོད་པ། དེ་བཞི་སྟེ། འདུན་པ་སོགས་སྔར་བཤད་པ་བཞིའོ། དེ་ལྟར་ན། སྔར་ཐུན་མཚམས་ཀྱི་ཉམས་ལེན་གྱི་སྐབས་སུ་བསྟན་པའི་དབང་པོའི་སྒོ་སྡོམ་པ་སོགས་བཞི་ནི་བྱིང་རྒོད་གཉིས་ཀ་འགོག་པ་ལ་གལ་ཤིན་ཏུ་ཆེ་ཞིང་། གཞན་ཡང་རྒྱུ་དེ་རྣམས་ཤེས་པར་བྱས་ནས་དེ་དག་འགོག་པ་ལ་བརྩོན་པར་བྱས་ན་བྱིང་རྒོད་གཅོད་པ་ལ་ཤིན་ཏུ་ཕན་ཆེ་བར་གསལ་ལོ། དེས་ན་བྱིང་རྒོད་ཕྲ་མོ་ཡང་ཤེས་བཞིན་གྱིས་རིག་པར་བྱ་ལ། དེ་ཉིད་ཇི་འདྲ་ཞིག་ཡིན་ཡང་དང་དུ་མི་བླང་བར་རྣམ་པ་ཐམས་ཅད་དུ་དགག་དགོས་ཏེ། དེ་མ་བྱས་ན་མངོན་པར་འདུ་མི་བྱེད་པ་ཞེས་པའི་ཏིང་ངེ་འཛིན་གྱི་སྐྱོན་ཡིན་པ་དབུས་མཐའ་ལས་གསུངས་པའི་ཕྱིར་རོ། དེས་ན་རྒོད་པ་དང་རྣམ་པར་གཡེང་བ་སོགས་ཕྲ་མོ་རྣམས་ཐོག་མའི་དུས་སུ་བཅད་ཀྱང་མི་ཆོད་པས་བཅད་པར་མི་བྱའོ་སྙམ་ནས་ཡལ་བར་འདོར་བ་དང་། དེ་རྣམས་ཤུགས་དྲག་པ་དང་ཧ་ཅང་རྒྱུན་རིང་བས་ལུ་གུ་རྒྱུད་མེད་ན་ཤུགས་ཞན་པ་དང་རྒྱུན་ཐུང་ངེ་བས་ནི་ལས་མི་གསོག་པས་བཅད་མི་དགོས་སོ་སྙམ་ནས་དེ་དག་སྤོང་བའི་ཆེད་དུ་མངོན་པར་ལྷོད་ཡངས་བཏང་ཅིང་ཨོས་མེད་འགྲོ་བསམ་ནས་ལྷོད་ཡངས་བཏང་བ་ལྷོད་ཡངས་བཏང་ན། དེ་དག་སྤོང་བའི་ཆེད་དུ་མངོན་པར་འདུ་མི་བྱེད་པ་དེ་དག་གིས་ནི་ཏིང་ངེ་འཛིན་རྣམ་དག་སྒྲུབ་པའི་ཚུལ་མི་ཤེས་བཞིན་དུ་ཤེས་པར་བྱས་ནས་ཏིང་ངེ་འཛིན་ཐོབ་ལ་ཉེ་བ་ལ་བསླུ་བ་ཡིན་ཏེ། རྗེ་བཙུན་བྱམས་པ་ལ་སོགས་པའི་ཏིང་ངེ་འཛིན་སྒྲུབ་པའི་ཚུལ་གཏན་ལ་ཕབ་པའི་ལུགས་ལས། ཕྱི་རོལ་དུ་གྱུར་པའོ། ཕྱི་རོལ་དུ་གྱུར་པའི་ཕྱིར་རོ། དེ་ལྟར་བྱིང་རྒོད་འགོག་པ་ལ་ཡང་ཕལ་ཆེ་བ་ལ་ཐོག་མར་རྒོད་པ་དང་རྣམ་པར་གཡེང་བས་བར་དུ་གཅོད་པས་དེ་གཅོད་པ་ལ་འབད་དགོས་ལ། དེ་ལྟར་འབད་པས་རྒོད་པ་དང་གཡེང་བ་རགས་པ་ཞིག་ལོག་པ་ན་གནས་ཆ་ཅུང་ཟད་རྙེད་པར་འགྱུར་ཞིང་དེའི་ཚེ་ན། དེའི་ཚེ་ནི་བྱིང་བའི་ཟོན་བྱ་བ་ལ་འབད་དོ། རིག་པ་ལ་ཤུགས་བཏོན་ནས་བྱིང་ཟོན་བྱས་པ་ན་སླར་ཡང་རྒོད་པ་སྔར་ལས་ཕྲ་བ་ཞིག་གིས་གནས་པ་ལ་བར་དུ་གཅོད་པར་འགྱུར་བས་དེ་གཅོད་པ་ལ་འབད་ཅིང་དེ་ལོག་པ་ན་གནས་ཆ་ཆེ་རུ་འགྲོ་ལ། གང་ཟག་དེ་དུལ་བར་བྱེད་པ་དང་ཞི་བར་བྱེད་པ་དེ་ཚོ་ག་དུས་གསུང་ག་ཡིན་ན། ད་སེམས་གནས་དགུའི་དུ་བ་དེ་ཡོང་གི་འདུག་བ། རིག་པ་ལ་ཤུགས་བཏོན་ནས་བྱིང་ཟོན་བྱས་ཡོང་དུས་སླར་ཡང་རྒོད་པ་སྔར་ལས་ཕྲ་བ་ཞིག་གིས་གནས་པ་ལ་བར་དུ་གཅོད་པར་འགྱུར་བས་དེ་གཅོད་པ་ལ་འབད་ཅིང་དེ་ལོག་པ་ན་གནས་ཆ་ཆེ་རུ་འགྲོ་ལ། དེའི་ཚེ་ཡང་བྱིང་བ་ཕྲ་བ་སྐྱེ་བར་འགྱུར་བས་བྱིང་བ་གཅོད་པ་ལ་འབད་དོ། མདོར་ན། འཕྲོ་རྒོད་ལས་སེམས་བླན་ཏེ་ནང་དུ་དམིགས་པ་ལ་བདག་ལ་གནས་ཆ་བཙལ། གནས་ཆ་ནམ་བྱུང་རིགས་ཀྱི་ བྱིང་སུན་ཆེན་པོ་བྱས་ཏེ་གསལ་བའི་ངར་འདོན། དེ་ཉིད་རེས་མོས་སུ་བྱས་ནས་ཏིང་ངེ་འཛིན་སྐྱོན་མེད་བསྒྲུབ་པར་བྱ་ཡི། འཛིན་སྟངས་ཀྱི་ངར་དང་ལྡན་པའི་གསལ་ཆ་མེད་པའི་དྭངས་པ་ཙམ་གྱི་གནས་ཆ་ལ་རེ་བར་མི་བྱའོ།